ཐོག་མ་དེ་ཚང་མར་སྔ་དྲོ་བདེ་ལེགས་ཞུ་ཡས་དང་། ཨ་ནི་དེ་རིང་དེ་སླར་ཡང་ང་ཚོ་འཛོམས་ཡས་དེ་བོད་ཀྱི་དཔེ་མཛོད་ཁང་ནས་ཉེ་ཆར་པར་སྐྲུན་བྱས་པ་ནང་ལོགས་ནས་ད་དེབ་གསར་པའི་གྲངས་དང་ཡང་དེབ་ཁ་ཤས་བསྐྱར་དུ་པར་སྐྲུན་བྱས་པ་བྱས་བྱས་ནས་དེབ་11་ཙམ་ཅིག་དེ་རིང་དབུ་འབྱེད་བྱེད་ཆེད་དུ། ང་ཚོ་དེ་འཛོམས་གནང་བ་རེད། བྱས་ཙང་དེ་དངོས་སུ་ཕེབས་མཁན་དང་དྲ་ཐོག་ནས་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ཐོག་མ་དེ་ངས་སྐྱབས་མགོན་རིན་པོ་ཆེ་ལ་མཇལ་དར་ཅིག་ཕུལ་ཆོག་པ་ཞིག། ད་དེབ་11་འདི་དབུ་འབྱེད་བྱས་པ་བྱས་ད། ཊི་བེཊ་འདི་ཁྱེད་རང་ལ་ཕུལ། འདི་ཁྱེད་རང་ལ་ཕུལ། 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 ད་ད་དུང་དེབ་གཉིས་ཙམ་ཅིག་འདུག་ཁྱེད་རང་ཕྱག་འཆང་དང་། དེབ་ཡ་ཁྱེད་རང་གི་དེབ་གཉིས་ཟིན་ན་ཡ། ཁྱེད་རང་གི་དེབ་གཉིས་ཟིན། ཁྱེད་རང་གི་དེབ་གཉིས་ཟིན། ང་ཚོ་མར་སྤྱན་འབུལ་ཅིག་ཞུས་ཚར་བའི་རྗེས་ལ། དེབ་དེ་ཅིག་འདུག་མར་སྤྱན་འབུལ་ཅིག་ཞུས་དང་། འོ་ལགས་སོ། དེབ་11་ང་ཚོ་གསར་པ་བཏོན་ཡས་འདི་ད་འདུག་སེ་ཡིན། ད་འདི་ནས་ངས་ཨ་ལས་དང་པོ་ངེད་ཀྱི་ཁྱབ་ཁོངས་ཁ་ཤས་ཀྱི་སྙིང་བསྡུས་སྙིང་བསྡུས་ཅིག་ངས་ཞུ་ཡས་ཅིག་བྱས། དེའི་རྗེས་ལ་ངེད་ཀྱི་ལས་རོགས་རྣམ་པ་ཚོས་དེབ་དེ་ཀྱི་སྙིང་བསྡུས་སྙིང་བསྡུས་ཅིག་ཞུ་ཡས་ཅིག་བྱས། ཧིན་དིའི་དེབ་དེ་ཚོས་འདི་རང་དང་། ད་དེ་རིང་ང་ཚོ་གི་དེབ་དབུ་འབྱེད་བྱས་ནང་ལོགས་ལ་ཧིན་དི་སྐད་ཀྱི་ཐོག་ལ་དེབ་གསུམ། དེབ་གཉིས་གསར་པ་ཡོད། དེབ་དང་པོ་དེ་ལ་མེ་ར་པར་བཏ་མེ་རི་གྷ་ཊི། ངེད་ཀྱི་ཨ་ནི་རི་དང་ངེད་ཀྱི་ཡུལ་ལྗོངས་ཟེར་བཟོ་འདྲ་ཅིག་བྱས། འདི་དེབ་འདི་བཏོན་མཁན་འདི་པྲོ་ཕེ་སར་ཤར་མ་ཞུ་མཁན་འདི་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་ལྷན་ཚོགས་ནང་ལ་དཔེ་རྒྱུན་རིང་པོ་བཞུགས་ནས། ཨ་ནི་བོད་དོན་ལ་ལྷག་བསམ་སེམས་ཤུགས་ཆེན་པོ་བྱས། ཨ་ནི་ཁོ་རང་གི་སློབ་གྲྭ་དེ་འདྲའི་ཡང་ཟུར་དུ་བཙུགས་བྱས་འགྲོ་སོང་བཏང་མང་པོ་བྱས་ཡོད་རེད། རྒྱ་གར་འདི་མ་གི་ཤོད་རང་ལ་ཡོད་རེད། དེ་ག་ནང་བཞིན་ཁོ་རང་གི་ཡང་སྤྱིར་བཏང་ཁོ་རང་སཾ་སྐྲྀ་ཏ་དང་མང་པོ་ཅིག་ཡག་པོ་ཞེ་པོ་ཅིག་ཤེས་མཁན་གྱི་རྩོམ་པ་པོ་ཅིག་སྤྱོད་འཇུག་ཆེན་མོ་དེ་སཾ་སྐྲྀ་ཏ་སྐད་སྒང་ལ་ཚུར་བསྒྱུར་ཡོད་རེད། ཨིན་ཇི་སྐད་སྒང་ལ་ཚུར་བསྒྱུར་ཡོད་རེད། དེ་ནས་དེ་མིན་པའི་གི་དེབ་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་བཏོན་བཞག་པ། ཕལ་ཆེར་སྔོན་མ་ང་ཚོས་ཁོ་རང་གི་དེབ་དེ་གྱད་ཚང་མ་དེ་འགྲེམས་སྟོན་ཅིག་བྱས་ཡིན། ངས་དྲན་གསོ་བྱས་ན། དེ་བྱས་ནས་ཁོ་རང་བཀའ་དྲིན་ཆེན་པོ་ཞེ་དྲག་རེད། བྱས་ཙང་དགུང་ལོ་100་ཐམ་པ་ཏག་ཏག་ཕེབས་དུས་ཨ་ནི་དགོངས་པ་རྫོགས་རེད། ད་ལོ་ཁ་ཤས་གོང་ནས། ཨ་ནི་ཁོ་རང་དགོངས་པ་རྫོགས་པའི་རྗེས་ལ་ཁོ་རང་གི་སྐུ་མཆེད་དང་ད་དེ་ཚོ་གི་སྔོན་མ་ནས་ཁོ་རང་གི་ཟིན་བྲིས་བརྒྱབ་བཞག་པ་ཅིག་ལྷག་བསྡད་བཞག་ཟེར། དེ་ཟམ་གདོང་རིན་པོ་ཆེ་བརྒྱུད་ནས་ང་ཚོ་རྒྱབ་ཐུབ་ན་ཡག་པོ་འདུག་ཟེར་བྱས་ནས། ད་ཟིན་བྲིས་དེ་ཀློག་ཁག་པོ་ཞེ་པོ་ཅིག་འདུག་དེ་བྱེད་དུས་ང་ཚོ་ཧིན་དི་སྡེ་ཚན་གྱི་ཌོག་ཊར་བྱམས་པ་ཟླ་བ་དང་ཨ་ནི་ག་རེ་ཟེར། འཆི་མེད་ཚེ་རིང་གཉིས་ཀྱིས་དཀའ་ལས་ཞེ་པོ་ཅིག་བརྒྱབ་ནས། དགའ་རོང་སྐོར་ཐུགས་ཁག་ཆུད་ནི་མི་འདུག་དེ་གི་མགྱོགས་པོ་མགྱོགས་པོ་བྲིས་བཞག་བྱས་རྐྱང་རྐྱང་རེད་ཤག་དེ་དཀའ་ལས་ཞེ་པོ་བརྒྱབ་བྱས། རིན་པོ་ཆེ་གིས་དེ་བརྒྱུད་སྐུལ་གནང་བ་ནང་བཞིན་ང་ཚོ་བཏོན་ཐུབ་པ་དེ་ཡག་པོ་ཞེ་པོ་བྱུང་སོང་། དེ་སྤྱིར་བཏང་བོད་དང་འབྲེལ་བའི་སྐད་ཆ་གང་ཡང་མི་འདུག་ཁོ་རང་གི་གྲོང་གསེབ་ཀྱི་སྐོར་དང་ཁོ་རང་གི་སློབ་གྲྭའི་སྐོར་དང་ཁོ་རང་ཀོ་ལེཇ་འགྲོ་བའི་སྐབས་དང་དེ་ནས་ལ་ཧོར་དང་པ་ཀི་སི་ཐན་དེ་བ་ཕྱིན་པའི་སྐོར་དང་སྤྱིར་བཏང་སྙིང་རྗེ་བོ་ཡོད་ས་རེད། འོ་དེ་འདྲའི་སྐོར་ཅིག་རེད། དེ་དེ་རིང་ང་ཚོ་ཧིན་དི་སྒང་ལ་བཏོན་ཐུབ་པ་ཡག་པོ་བྱུང་སོང་བསམ་པ་ར་ཞིག་བྱས། དེ་ནས་དེབ་གཉིས་པ་ཧིན་དི་སྒང་ལ་བཏོན་པ་དེ། Darshan Shastra Mein Shakti། Power of Philosophy ཟེར་དེ། སྔོན་མ་ང་ཚོ་དེ་དེབ་དེ་ཨིན་ཇི་སྒང་ལ་ང་ཚོ་བཏོན་རེད། ཨིན་ཇི་སྒང་ལ་བཏོན་དུས་དེ་རྩོམ་པ་པོ་ཟེར་དགོས་རེད། ད་ཕྱོགས་བསྡུ་བྱེད་མཁན་སོང་དེ་ཨ་ན་ཨེ་ལོ་མེ་ཟེར་ཅིག་ཨོ་སི་ཀྲེ་ལི་ཡ་བཞུགས་མཁན་ཅིག་འདི་བ་ལ་ཕེབས། རིན་པོ་ཆེའི་ཕྱག་དེབ་ད་ལྟ་དེ་ང་ཚོ་དེ་ཡོད་པ། Tibetan Journey to Democracy། བོད་དམངས་གཙོའི་ཕྱོགས་སུ་བསྐྱོད་པ་ཟེར་དེ་ཕྱོགས་བསྡུ་བྱེད་མཁན་མོ་རང་རེད། ཟམ་གདོང་རིན་པོ་ཆེ་གི་སློབ་མ་བྱས། ཨ་ནི་བོད་དོན་ལ་ཡང་ཞེ་དྲག་ཡག་པོ་ཡོད་བསྡད་མཁན། གང་ལ་གང་འཚམ་གྱི་ན་གཞོན་བཟོ་འདྲ་ཅིག་རེད། ང་ཚོ་འདི་བ་ཡོང་དུས་དཔེ་མཛོད་ཀྱི་ཁོར་ཡུག་ལ་རོགས་པ་བྱས་དང་འདི་འདྲ་མང་པོ་ཅིག་བྱས་བྱས་ནས། བྱས་ཙང་འདི་དེབ་འདི་སྐྱབས་མགོན་རིན་པོ་ཆེ་བྱས། མ་ཧཱ་ཏ་མ་གྷན་དྷི་བྱས། ནེལ་སན་མན་ཌེ་ལ། ད་དངོས་གནས་འཚེ་མེད་ཞི་བའི་ལམ་ལ་ཕེབས་མཁན་གྱི་སྐྱེས་བུ་དམ་པ་གསུམ་གྱིས་ད་བཀའ་སློབ་གནང་བཞག་པ་དང་ལྟ་གྲུབ་དང་། གཙོ་བོ་ད་འཚེ་མེད་ཞི་བའི་སྐོར་དང་། དེ་འདྲའི་སྐོར་ལ་ཡོད་བསྡད་མཁན་དེབ་ཅིག་རེད། ད་ངས་རྒྱས་པོ་དམིགས་བསལ་ཞུ་མ་དགོས་བྱས་རེད་བ། དེ་སྟོན་ཐུབ་པ་དེ་ཡང་དགའ་བོ་ཞེ་པོ་བྱུང་སོང་། དེ་རྩོམ་མཁན་དེ་ད་ལྟ་ངས་ཞུས་པ་ནང་བཞིན་ཨོ་སི་ཀྲི་ལི་ཡ་གི་ཨ་ན་ཨེ་ལོ་མེ་ཟེར་མཁན་དེ་རེད་དེ། བསྒྱུར་མཁན་དེ་ཌོག་ཊར་ཝེད་པར་ཀ་ཤི་གུབ་ཏ་ཟེར་མཁན་ཅིག་ཕལ་ཆེར་ལག་ན་བོ་ཡིན་པ་ཡོད་དེ་བ་ཅིག་བཞུགས་བསྡད་མཁན་ཅིག་སྔོན་མ་ཁོ་རང་ད་པོ་རོ་ཕེ་སར་འདྲ་བོ་ཅིག་བྱས། དེ་ནས་རྒན་ཡོལ་ཕྱིན་བྱས་ནས། ང་ཚོ་དེབ་གཞན་པ་གཅིག་ག་ཁ་སང་སྔོན་མ་ཁོ་རང་བསྒྱུར་ནས། ད་རིན་དང་གླ་ཆ་ག་གེ་སྤྲད་མ་དགོས་བྱས་བྱས་ཁོ་རང་དང་བླངས་བྱས་ནས་བསྒྱུར་བཞག་པ་འདི་དེབ་མཐུག་པོ་དེ་ཁོ་རང་དེ་འདྲས་བསྒྱུར་བཞག་པ་རེད། བྱེད་དུས་ད་ང་ཚོ་ཚང་མས་ཀྱི་ཕྱོགས་གཅིག་ནས་འཚེ་མེད་ཞི་བ་དང་བྱམས་སྙིང་རྗེ་མང་པོ་ཞིག་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དུས་ཚོད་སྐོར་དེ་སློབ་སྦྱོང་སྦྱང་ཡ་དཔེ་གལ་ཆེན་པོ་རེད་འདུག་བ། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་འཚེ་མེད་ཞི་བ་དང་ཞིག་གི་བྱམས་སྙིང་རྗེ་མང་པོ་ཞེ་པོ་ཅིག་གསུངས་བསྡད་ཀྱི་ཡོད་རེད། ད་དེང་སང་ང་ཚོ་ད་ལོ་ལོ་འདི་ཡང་ཨ་ནི་གོ་དོན་ལོ་འདི་ཡང་བྱམས་བརྩེ་གི་ལོ་ཟེར་བྱས་རྩ་ཆེན་པོ་ཞེ་པོ་བརྩིས་བསྡད་ཀྱི་ཡོད་རེད་དེ། ད་ལྟའི་བརྩིས་པ་ཡག་པོ་རེད་དེ། ད་མང་ཆེ་གཅིག་གིས་བྱམས་བརྩེ་ཟེར་དེ་གནད་འགག་ཆེན་པོ་ག་ཚད་ཡོད་མེད། འཚེ་མེད་ཞི་བ་ཟེར་དེ་གནད་འགག་ཆེན་པོ་ག་ཚད་ཡོད་མེད་དེ་ཚོ་ལྟ་གྲུབ་འདྲ་བོ་དང་བྱམས་སྐྱོང་དེ་ཚོ་སློབ་སྦྱོང་སྦྱངས་ནས་ཅིག་དེའི་ཐོག་ནས་ངེས་ཤེས་སྐྱེ་མཁན་དེ་དངོས་གནས་ཁག་པོ་འདུག་ད། ཡིན་གཅིག་མིན་གཅིག་ང་ཚོ་དོ་སྣང་བྱེད་དགོས་རེད་ཤག་ཁོ་དེ་འདྲའི་ངེས་ཤེས་མ་སྐྱེས་དུས་ཨ་ནི་ཁོ་སྙིང་རྗེ་དང་འཚེ་བ་མེད་པ་ཟེར་དུས་ཁོ་མི་འཇོན་ཐང་མེད་མཁན། ནུས་པ་མེད་མཁན། བློ་ཁོག་མེད་མཁན་གྱི་བྱེད་བཟོ་འདྲ་ཞིག་སྡུག་ས་ནས་བསམ་བློ་བཏང་ན་ད་བོད་པ་ཚོ་ད་གས་ནུས་པ་གས་མེད་པ་ད་དེ་འདྲའི་རང་བཤད་བསྡད་རེད་ཟེར་དུས་ཆགས་ཡས་ཀྱི་ཉེན་ཁ་ཞེ་དྲག་ཡོད་རེད། མདང་དགོང་འདི་ཚོགས་འདུ་གཅིག་ལ་བཅར་བའི་སྐབས་ལ་ང་རང་བསམ་ཚུལ་འདི་ཞུ་ཡས་བྱུང་། རྩ་བའི་བྱམས་སྙིང་རྗེ་འདི་ཚོ་གལ་ཆེན་པོ་ཡིན་པ་རྒྱབ་སྐྱོར་བྱས་པ་གང་ཞིག་ལ། དེ་ལག་ལེན་གྱི་ཐོག་ནས། ལག་ལེན་གྱི་ཐོག་ནས་ཅིག་བྱམས་སྙིང་རྗེ་ཟེར་དུས་ཅིག་མི་ལ་ཕན་ཐོགས་ར་བྱེད་ཡ་ར་པོ་བྱེད། ཨ་ནི་མི་གིས་ཅིག་ག་རེ་བཤད་ན་མགོ་ཁུར་བསྡད། ལན་རྒྱབ་མ་ཐུབ་བྱེད། ད་སྤྱིར་བཏང་མི་ད་ཏིག་མ་སྐད་ཆ་མང་པོ་བཤད་དགོས་མི་འདུག་སྟེ། དེ་འདྲས་བསྡད་བསྡད་ན། འཛམ་བུ་གླིང་འདི་ནང་ལ་ང་ཚོ་འཚོ་གནས་ཐུབ་ཡས་ཁོ་རང་ཡོད་མ་རེད། ང་ཚོ་བོད་པ་གི་ལུང་པ་ཤོར་སྟངས་འདི་ལ་བསམ་བློ་བཏང་བ་ཡིན་ན། ད་སྤུས་དག་ལོ་ག་ཚོད་ཡོད་མེད་གང་ཤེས་མ་གཏོགས་ཀྱི་ནང་ཆོས་དང་བྱམས་སྙིང་རྗེ་བཤད་བསྡད་ཡོད་རེད། ངོ་མ་ནས་དྲང་པོ་བཤད་ན། ད་དེ་ལུང་པ་ཤོར་རེ་ག་རེ་བཤད་རེད་ཟེར་ན། ཡང་ན་ནི་ཆོས་དང་བྱམས་སྙིང་རྗེ་བཤད་བསྡད་དེ་བཤད་རང་མ་གཏོགས་ཀྱི་ལག་ལེན་ཐོག་ནས་སྤྱི་ཚོགས་ཡར་རྒྱས་བཏང་ཡས་དང་ད་ཐར་པ་ཐམས་ཅད་མཁྱེན་པ་ཟེར་དེ་སྒེར་གྱི་གནས་ཚུལ་འདྲ་བོ་ཞིག་མཐོང་འདུག་ངས་དྲང་པོ་བཤད་ན། ལམ་སང་ལམ་སང་མཐོང་ཡས་མེད་མཁན་ཅིག་རེད་བ། བྱས་ཙང་བྱམས་སྙིང་རྗེ་དེ་ཡོད་ན་ཡོད་པའི་རྟགས་དེ་མངོན་སུམ་དུ་ཅིག་ནམ་རྒྱུན་གྱི་སྤྱི་ཚོགས་ཁོ་རང་ནང་ལ་འགན་འཁུར་ནས་ལས་ཀ་བྱས་ནས་ཤེས་ཡོན་གྱི་ཐད་ནས་རེད། འཕྲོད་བསྟེན་གྱི་ཐད་ལ་རེད། དེ་འདྲའི་སྒང་ལ་དེ་བྱས་ནས་བོད་མི་རིགས་ཟེར་དུས་ད་གང་ཅི་སོ་སོ་ས་ཆ་སོ་སོ་སྲུང་སྐྱོབ་བྱེད་ཐུབ་མཁན་དེ་འདྲ་ཅིག་དགོས་ཀྱི་ཡོད་རེད་བ། ད་དེ་མ་ཐུབ་ན་ང་ཚོ་ལུང་པ་ཤོར། ད་ལུང་པ་ཤོར་ཟེར་དུས་ད་ངའི་ཁ་ནས་ལུང་པ་ཤོར་ཟེར་ལས་སླ་བོ་འདྲ་ཅིག་འདུག་སྟེ་བསམ་བློ་ཞེ་པོ་ཅིག་བཏང་ཡོང་དུས་ད་སྡུག་ས་ནས་བཤད་ན་རྒྱ་མི་ལ་ཁོང་ཁྲོ་ཞེ་པོ་ཅིག་ཟ་ཡོང་ངེས་ཅིག་ཡག་ས་ནས་བཤད་ན་ཞེ་པོ་ཅིག་ཕངས་པོ་ཆགས་ཡོད་ཅིག་བོད་ལུང་པ་ཟེར་དུས་ག་འདྲས་ཅིག་རེད་ད། རྒྱ་ཆེ་ལུགས་ག་འདྲས་ཟེར་གྱི་རེད། ས་ཆ་སྐྱིད་ལུགས་ག་འདྲས་ཟེར་གྱི་ཡོད་རེད། གཏེར་ཁ་འདྲ་མི་འདྲ་ག་ཚོད་ཟེར་གྱི་ཡོད་རེད། དེ་ཚོ་བསམ་བློ་ཅིག་བཏང་ཡོང་དུས་ད་དངོས་གནས་གཅིག་པས། ཨ་ཙི། ང་ཚོ་གཏམ་དཔེ་བྱེད་པ། མི་བདག་བདག་ཏུ་བཟུང་། བདག་པོ་སྒོ་ཁྱིར་ཕུད་ཟེར་དེ་བྱས་ནས་ཐོབ་ཐང་གཅིག་ཀྱང་མེད་མཁན་མི་གཅིག་འདྲེ་ལག་བརྐྱངས་ནས་ང་ཚོ་ལུང་པ་ཟེར་དུས། ད་ཆ་ཚང་ཤོར་ཚར་རེད་དེ། ང་ཚོ་དེ་ཚོ་ནོར་འཁྲུལ་ཆེན་པོ་ཅིག་ག་ནས་ནོར་བཞག་དེ། ད་བྱམས་སྙིང་རྗེ་ཡག་པོ་མ་རེད་ངས་ཟེར་གྱི་ཡོད་མ་རེད། ནང་ཆོས་སྦྱང་ཡས་དེ་ཚོ་ཡག་པོ་མ་རེད་ཟེར་གྱི་ཡོད་མ་རེད། ཕྱག་མཆོད་འབུལ་བྱེད་ཡས་དེ་ཚོ་ཡག་པོ་མ་རེད་ཟེར་གྱི་ཡོད་མ་རེད། སྐོར་ར་སྐོར་ཡས་དེ་ཚོ་ཡག་པོ་མ་རེད་ཟེར་གྱི་ཡོད་མ་རེད། དེ་འདྲའི་རྐྱང་རྐྱང་གཅིག་གིས་ཕན་ཐོགས་མི་འདུག་བ། དྲང་པོ་བཤད་ན་སྐྱབས་མགོན་རིན་པོ་ཆེ་གིས་གསུང་གི་འདུག་བ། ཅིག་སྨོན་ལམ་རེ་བརྒྱབ་ནས་འགྲུབ་ཡས་ཡོད་ན་ལས་སླ་བོ་རེད་བ། སྨོན་ལམ་བརྒྱབ་ནས་འགྲུབ་ཡས་མི་འདུག་བ། ང་ཚོ་ལུང་པ་ཤོར་སོང་བ་སྐུ་མདུན་རང་གིས་བཀའ་གནང་གི་འདུག་བ། བྱས་ཙང་དེ་འདྲའི་ང་ཚོ་བློ་སྐྱེད་ལེན་ནས་ཕྱོགས་གཅིག་ནས་མི་ད་འཚེ་མེད་ཞི་བ་དེ་ཚོ་ཡིན་དང་ཡིན་དཔེ་གལ་ཆེན་པོ་རེད་དེ། ཕྱོགས་གཉིས་ནས་ཡང་མི་ག་རེ་ཟེར་བ་རེད། ཨིན་ཇི་ནང་ལ་ཡིན་ན་offensive and defensive ཟེར་ཅིག་རེད། དགྲ་ལ་ག་རེ་ཟེར་དེ་ཅིག་ཡོད་པ་ད་ངས་དྲན་གྱི་ཡོད་མེད་གང་ཤེས། དགྲ་ལ་ཕར་རྒོལ་མི་བྱེད་ཆོས་ལྡན་རྒྱལ་པོའི་ཁྲིམས་སྲོལ། ཚུར་རྒོལ་ཡིན་པོར་མི་གཏོང་སྲིད་ཀྱི་རྒྱལ་པོའི་ཁྲིམས་སྲོལ་ཡིན་ན་ཟེར་ཅིག་ཡོད་རེད། རེད་བ། ཕར་གི་འདི་བྱས་ཏེ་ང་ཚོ་མི་བྱེད་དེ་ཆོས་ཀྱི་འགྲོ་སྟངས་རེད། རེད་བ། ཚུར་ལ་ཅིག་བྱས་ཡོང་ན་སྲུང་སྐྱོབ་བྱེད་ཐུབ་པའི་ཅིག་ནུས་པ་ཅིག་དགོས་རེད་བ། ད་དེ་ཚོ་སྔོན་མའི་གི་ག་རེ་ཟེར་དགོས་རེད། ང་ཚོ་བྱུང་རབས་ལ་བསམ་བློ་བཏང་ནས་བློ་སྐྱེད་ལེན་དགོས་ཅིག་རེད་འདུག་བ། དེ་འདྲ་ཡིན་དུས་དེབ་དེ་འདུག་སྟོན་ཐུབ་པ་ཡག་པོ་བྱུང་བསམ་གྱི་འདུག་ཨ་ནི་དེ་དང་བསྡོམས་ནས་ཕྲན་བུ་ཅིག་ཞུས་པ་ཡིན་ན། སྔོན་མ་ངས་ལོ་རྒྱུས་བཤད་རྒྱུ་ཅིག་བཤད་ས་རེད། ད་ང་གཅིག་པུ་གི་བྱེད་རབས་དེ་འདྲ་གས་ཤེས་ཀྱི་མེད་དེ། ང་ཚོ་ཚང་མས་དོ་སྣང་བྱེད་དགོས་ཅིག་ལ། ང་སྔོན་མ་སྐུ་སྒེར་ཡིག་ཚང་བསྡད་པའི་སྐབས་ལ། ངས་དེབ་འདི་གས་མང་པོ་ཅིག་ངས་སྟངས་འཛིན་འདྲ་བོ་བྱེད་ཁ་བྱེད་ཀྱི་ཡོད་རེད། དེབ་ཁང་ཅིག་ཡོད་རེད་ཡ་གའི་སྐུ་སྒེར་ཡིག་ཚང་ལ། དེ་ཚོ་ཅིག་སྐུ་མདུན་ཕྱག་རྡོར་ཡར་མར་གནང་ཡས་དང་དེ་འདྲ་མང་པོ་ཅིག་ངས་དེ་ཇུས་གཏོགས་རོགས་བྱེད་ཁ་བྱེད་ཀྱི་ཡོད་རེད། དུས་དུས་ཧིན་དིའི་དེབ་ཧ་ལམ་མཐོང་ཡས་མི་འདུག་ཐུབ་བསྟན་མཆོག་གྲུབ་ཀྱིས་བསྒྱུར་བཞག་པ་ཅིག་པྲོ་ཕེ་སར་ར་མ་ཤང་ཀར་ཏྲི་པ་ཊི་གིས་རྩོམ་སྒྲིག་བྱས་བཞག་ཆོག་ཅིག་ད་ཞུ་དག་བཏང་བཞག་ཆོག་ཅིག་བྱས་ནས་ད་ལྟ་ང་ཚོ་འདི་ཡོད་བ། སྐྱབས་མགོན་རིན་པོ་ཆེ་གིས་ད་གྲུབ་མཐའ་སྐོར་ལ་བྲིས་བཞག་པ་ཅིག་ཡོད་བ། འོ་འདི་ཧིན་དི་སྒང་ལ་འདུག་དེ་མ་གཏོགས་མི་འདུག་ད་དེ་འདི་དུས་སྐབས་ལ་ང་ལ་ཡི་གེ་མང་པོ་སླེབས་ཀྱི་འདུག་མང་ཆེ་ད་ལྟ་འདི་རེད། RSS་དེ་ཚོ་ཧིན་དུ་ཤུགས་ཆེན་པོ་ཡོད་མཁན་དེ་ཚོ་གི་ཡི་གེ་སླེབས་བྱས་ནས། ཁྱེད་རང་ཚོ་བོད་པ་ཚོ་གི་དཔེ་དེ་ང་ཚོ་ལ་ཧིན་དི་ལ་ཧིན་དི་སྐད་ལ་མཐོང་ཆུང་བཏང་གི་འདུག་ཨིན་ཇི་སྐད་ལ་ཁྱེད་རང་ཚོ་སྟོབས་སྣང་དེ་འདྲས་མང་པོ་འདུག་ཧིན་དི་སྒང་ལ་གཅིག་ཀ་མི་འདུག་ཨ་ཟེར་བྱས་ནས་ཡི་གེ་མང་པོ་སླེབས་མྱོང་། ཐོག་མ་དེ་ལ་ངས་ཡིག་ལན་རེ་ཅིག་བརྒྱབ་བྱས་ནས། ཅིག་ད་དེ་ང་ཚོ་རྐང་བཙུགས་ནས་དེ་འདྲ་བྱས་པ་གས་མ་རེད། ད་ལྟ་ཨིན་ཇི་སྒང་ལ་བཏོན་བཞག་པ་མང་ཆེ་ཅིག་ཕྱི་རྒྱལ་མི་གི་ཚོ་ཁོ་རང་ཚོ་དོ་སྣང་བྱས་ནས་རེད་བ། བཏོན་བཞག་རྒྱུ་དེ་འདྲ་རེད། རེད་བ། ཨེ་ནི་མ་ཤེས་ནས་དེང་སང་དུས་ཚོད་ཁོ་རང་དེ་འདྲ་ཞིག་རེད་འདུག་བ། རྒྱ་གར་ནང་ལ་ཡིན་ན་ཅིག་མཐོ་རིམ་སློབ་གྲྭ་དང་རྒྱ་གར་སློབ་གྲྭ་དྲག་ག་དྲག་ག་ཚོ་ཚང་མ་ཨིང་ལིཤ་མི་ཌི་ཡམ་རེད་མ་གཏོགས་ཧིན་དི་མི་ཌི་ཡམ་རེད་མི་འདུག་རྒྱ་གར་ནང་ལ་དེ་འདྲ་རེད་འདུག་བ་ཟེར་གསལ་བཤད་འདྲ་བོ་བྱེད་ཁ་བྱས་ཡིན། དེ་གསལ་བཤད་ཕན་ཡ་མི་འདུག་གང་ལྟར་ང་ཚོས་ཅིག་ཚང་མི་འདུག་བ། དེ་འདྲ་བྱེད་དུས་ངས་འདི་ཧིན་དིའི་དེབ་བཏོན་ཐུབ་པའི་ནུས་པ་ཅིག་བྱས་ནས་ཨ་ལེ་སྔོན་ལ་ཡོད་པ་དེ་ཅིག་བསྐྱར་དུ་པར་སྐྲུན་བྱས་བསམ་བློ་ཞིག་བཏང་བྱས་ནས་ད་ཕྱི་འབྲེལ་ལས་ཁུངས་ལ་འབྲེལ་བ་བྱས། དེ་འདྲ་བྱས། ད་དེ་སྒྲུང་མང་པོ་ཡོད་རེད། གང་ལྟར་འདི་གྲུབ་འབྲས་ཅིག་ཐོན་མ་སོང་། མ་ཐོན་པ་ཡིན་ཙང་། ད་དེ་སྒྲུང་འདི་བཤད་འདི་སྐྱོ་རང་མི་འདུག་ད་ཕོག་ཡས་སྐད་ཆ་བཤད་གི་མེད་ད། སྤྱིར་བཏང་སྒྲུང་ཅིག་བཤད་ན་མ་གཏོགས། ད་དེ་མ་བྱུང་བ་ཡིན་ཙང་དེ་ནས་ངས་དེབ་འདི་འཁྱེར་ནས། ཟམ་གདོང་རིན་པོ་ཆེ་དུས་དུས་སྤྱི་འཐུས་ཚོགས་གཙོ་རེད། རིན་པོ་ཆེ་རྩ་ལ་ཕྱིན་ཏེ་ད་རིན་པོ་ཆེ་ངས་ཧིན་དི་འདི་སྐྱབས་མགོན་རིན་པོ་ཆེ་རང་གི་ཕྱག་དེབ་སྐྱབས་མགོན་རིན་པོ་ཆེ་ཕྱག་ནས་མར་གནང་ཡས་ཧིན་དི་འདི་ཏོག་ཙམ་མང་པོ་གལ་ཆེན་པོ་རེད་ཤག་བོད་པའི་སྤྱི་ཚོགས་ལ་གལ་ཆེན་པོ་རེད་ཤག་ད་རིན་པོ་ཆེ་ལ་ཞུ་དགོས་ཀྱི་མ་རེད། མཁྱེན་མཁྱེན་པ་རེད་བ། རེད་ཤག་དེ་འདྲ་ཡིན་དུས་འདི་འདུག་འདུག་སུ་ད་འབད་རྩོལ་འདྲ་འདུག་འདུག་ཕྱིན་ཏེ་གྲུབ་འབྲས་བྱུང་མ་སོང་། ད་འདི་ཝཱ་ར་ཎ་སི་ནས་ཅིག་བཏོན་ཡས་འདྲ་བ་བྱེད་ཀྱི་ན། ལབ་དུས་རིན་པོ་ཆེ་ང་བཞད་མོ་ཅིག་བཞད་བྱས་ནས་ང་གསལ་པོ་དྲན་གྱི་འདུག་བཞད་མོ་ཅིག་བཞད་བྱས་ནས། འོ་རེད། ད་དེ་ཁྱེད་རང་དང་ང་གཉིས་གཉིས་དཀའ་ལས་བརྒྱབ་ན་གལ་ཡོང་གི་རེད་པས། གངས་ཅན་སྐྱིད་གཤོངས་ཀྱི་སྒོ་བྱང་དེ་ལ་ཅིག་བལྟས་ད་གསུང་གི་འདུག་ཧིན་དི་ཡོད་མ་རེད་དུས་དུས་ཕ་གི། དེ་གསུངས། དེ་གསུངས་ནས་ད་ཁྱེད་རང་དེ་བཞག་དང་ངས་ཅིག་བྱེད་དགོས་གསུངས་སོང་བས། བཞག་ནས་ཨ་ནི་རིན་པོ་ཆེ་གིས་མར་བསྣམས་ཕྱིན་ནས། སྤྱན་རས་གཟིགས་ཀྱི་དེབ་ཕྲེང་ཟེར་ཅིག་པདྨ་པཱ་ཎི་སི་རི་ཟེར་ཅིག་དེབ་ཕྲེང་བཏོན་ནས་དེབ། ཕལ་ཆེར་300 400ཅིག་བཏོན་རེད་མ་གི་ནས། བང་བསྒྲིགས་ནས་བཏོན་རེད། Kindness, Clarity, Insight ཟེར་རོ་དང་དེ་ཚོ་བཏོན་རེད། ད་དེའི་ཕྱིས་སུ་ཡང་ཝཱ་ར་ཎ་སི་མ་གི་དེབ་བཏོན་དུས་ཡང་ཁོ་རང་ཚོ་སློབ་གྲྭ་རང་གི་སྒྲིག་ལམ་ཅིག་འགྲོ་ནས་ཅིག་རྒྱབ་ཤ་དེ་ཚོ་ཁྲ་ཁྲ་ཟིང་ཟིང་ཞེ་དྲག་མེད་དེ་གས་ཡང་ཁོ་རང་ཚོ་དེབ་དེ་མཁས་པོ་ཡིན་དེ་གས་ཡང་འགྲོ་སྟངས་ཅིག་འདུག་དེ་བྱེད་དུས་ཡང་དེ་དེབ་དེ་དེང་སང་དུས་ཚོད་ལ་ཁོ་ཏོག་ཙམ་ཅིག་སྙིང་རྗེ་བོ་དེ་འདྲ་དགོས་ཀྱི་ཡོད་ཙང་ཨ་ནི་དེ་དུས། རྒྱ་གར་གྱི་ཨ་ཅཱརྱ་ར་ཇི་ར་མ་ན་ཟེར་ད་གཤེགས་ཚར་རེད་སྙིང་རྗེ། ཧིན་དི་ཡག་པོ་བྱེད་ཨ་ནི་ནང་ཆོས་ལ་དོ་སྣང་ཆེན་པོ་བྱེད་ཡག་པོ་ཞེ་པོ་ཅིག་ཡོད་རེད། མོ་རང་ལ་སྐྱབས་འཇུག་ཞུས། དེ་ནས་ད་ལྟ་ར་ཇི་མ་ལྷོ་ཏྲ་མ་གི་Foundation for Universal Responsibility འདི་ལ་འབྲེལ་བ་བྱེད་འདུག་བྱས་བྱས་ནས་ཨ་ནི་Pure Hindustani ཟེར་ལབ་བྱས་ནས། དེ་གོ་བདེ་བོ་བྱེད། གོ་བདེ་བོ་ཅིག་ཝཱ་ར་ཎ་སི་འདི་ཡང་སཾ་སྐྲྀཏ་དང་འདྲ་མཁྲེགས་པོ་འདུག་བ། དེ་བྱེད་དུས་གོ་བདེ་བོ་དེ་འདྲ་བཟོས་བྱས་ནས་དེབ་ཁ་ཤས་ཅིག་བསྒྱུར་ཡོད་རེད། བསྒྱུར་ནས་ད་དེབ་དེ་ཅིག་ང་དེ་སླེབས་ནས་ང་ཚོ་བསྐྱར་དུ་པར་སྐྲུན་བྱས་ནས་དེབ་མང་པོ་ད་འདི་ཧིན་དི་སྒང་ལ་ད་ང་ཚོ་གང་གང་འཚམ་ཅིག་ཡོད་རེད། དེ་བྱེད་དུས་ངས་སྐད་ཆ་སྙིང་པོ་ག་རེ་བཤད་དགོས་ཟེར་ན་འདུག་བྱས་བྱས་དེ་གནད་འགག་ར་ཅིག་མཐོང་བྱས་ནས་ལས་ཀ་འདུག་སེ་བྱས་ཨ་ནི་དཔེ་མཛོད་སླེབས་ཚར་དུས་ཧིན་དི་སེག་ཤན་ཟེར་ཅིག་ངས་ཟུར་དུ་བཟོས་ནས། སྒྲུང་དེ་བཤད་ན་སྐྱོན་མི་འདུག་ཧིན་དི་སེག་ཤན་ཅིག་ཟུར་དུ་བཟོས་ནས། དེ་དུས་ང་ག་བ་ཡིན་ན་གཅིག་ལ་ཕྱོགས་ཕྱོགས་ཅིག་འགྲོ་བསྡད་ཡོད། མ་གི་ལམ་ཁ་ནས་མར་འགྲོ་བསྡད་དུས། ཨ་ནི་ང་ལ་ཁ་པར་ཅིག་སླེབས་སོང་། འདི་ཧིན་དི་ཌོག་ཊར་ཐོན་ཚར་མཁན་ཅིག་བྱམས་པ་ཟླ་བ་རེད། ཌོག་ཊར་ཐོན་ཚར་མཁན་ཅིག་འདི་བ་ཅིག་ལས་ཀ་ཡོད་མེད་བྱེད་ག་ཡོང་གི་འདུག་ག་རེ་བྱེད་ག་ཟེར་གི་འདུག་ཨ་ད་འདི་དཔེ་དེ་མིག་བཙུམ་ནས་ཉར་ཤོག་ཟེར་ལབ་ཡིན། ཌོག་ཊར་ཐོན་ཡོད་ན་གང་ལ་གང་འཚམ་ཡག་པོ་ཡོད་རེད། མིག་བཙུམ་ནས་ཉར་ཤོག་དེ། ཧིན་དི་གི་དཀའ་ངལ་མང་པོ་ཅིག་མྱངས་བསྡད་པ་ང་རྒྱུས་ཡོད་ཟེར་དེ་ཕན་ཐོགས་ཆེན་པོ་ཡོང་གི་རེད་ཟེར། ཌོག་ཊར་ཟླ་བ་དུས་དུས་དེ་འདྲས་བྱས་ནས་ང་ཚོ་བཅུག་གནང་བ་རེད། ཕན་ཐོགས་ཞེ་པོ་བྱུང་སོང་། མཇུག་ལ་གཞུང་རང་གི་གསུམ་བཅུ་དུས་ཆེན་གྱི་ཧིན་དི་བཟོ་ཡས་དང་ཡར་མར་མང་པོ་ཞེ་པོ་ཅིག་ལ་ཕན་ཐོགས་དཔེ་ཡག་པོ་བྱུང་སོང་། དེ་བྱས་ནས་ཨ་ནི་རིམ་པས་ང་ཚོ་གི་ཧིན་དི་གི་སྡེ་ཚན་བཟོ་རུ་ཅིག་བཟོས་ནས་ད་ད་ལྟ་མི་གཉིས་ཡོད་བསྡད་ཡོད་རེད། དེ་བྱས་ནས་ང་ཚོ་ལོ་ད་ཁ་ཤས་ཀྱི་ནང་ལ་ཧིན་དི་གི་དུས་དེབ་ཅིག་ག་བཏོན། བོ་ཌི་ཝ་ནི་ཟེར་དེ་བཏོན། དེ་མིན་པའི་ཧིན་དི་སྒང་ལ་བསྒྱུར་བཞག་པ་ཅིག་ད་དེབ་བཅུ་གྲངས་ཅིག་ཡོད་རེད། དེ་ཕན་ཐོགས་ཞེ་པོ་བྱུང་སོང་། སྔོན་མ་རྒྱལ་བ་ཀརྨ་པ་འདི་བ་བཞུགས་དུས་ད་གང་ལ་གང་འཚམ་ཉོ་ནས་ཕེབས་ཀྱི་རེད། སྤི་ཏི་དང་ཁུ་ནུ་དང་དེ་བ་འགྲོ་དུས་ང་ཚོ་དེ་དེབ་ནས་ཉོ་འགྲོ་གི་རེད། བྱས་ཙང་འདི་ང་ཚོ་སྐྱོན་ཆ་ཅིག་རེད། ད་ཕྱོགས་གཅིག་ནས་ད་ཁག་མེད་པ་ཡིན་དགོས་རེད་དེ། ཕྱོགས་གཅིག་ནས་ཁོ་དུས་ཚོད་རིགས་དེ་དངུལ་ཞེ་དྲག་རག་གི་མེད་ན་ཁོ་ཅིག་ཁྱབ་སྤེལ་བྱས་ནས་རེད་བ། ཁོ་གོང་ཆུང་ཆུང་སྒང་ལ་བཙོང་ཡས་རེད། མཚམས་རེ་མཚམས་རེ་ཡང་ཅིག་རིན་མེད་སྤྲད་དགོས་ཡས་དང་དེ་འདྲའི་ཏོག་ཙམ་ཅིག་བློ་ཁོག་ཆེ་ཙམ་བྱས་ཏེ་གལ་ཆེན་པོ་ཡིན་ཙང་། ད་དེ་རིང་ཡང་དེ་ཧིན་དི་དེབ་གཉིས་འདུག་སེ་ཐོན་ཐུབ་པ་དེ་དགའ་བོ་ཞེ་པོ་བྱུང་ཟེར་གྱི་ད་ལོ་རྒྱུས་དང་སྦྲགས་ནས་ཞུ་ཡས་ཅིག་བྱས། ད་དེ་ནས་དེབ་གསར་པ་གཅིག་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་བཀའ་འབུམ་ཟེར་ཏེ། རྒྱལ་སྲས་ཆེན་པོ་ཞི་བ་ལྷའི་བཀའ་འབུམ་འདི་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་འདི་ད་ང་ཚོ་ཡོངས་གྲགས་རེད། ཚང་མས་ཀྱི་ལྷག་པར་དུ་སྤྱོད་འཇུག་དེ་ཞེ་པོ་ཅིག་ཀློག་ནས་ལྟ་དགོས། ད་ སྐུ་མདུན་རང་གི་གསུང་དང་དེ་མིན་པའི་གི་ད་འགྲེལ་པ་མང་པོ་ཞེ་པོ་ཅིག་པར་བརྒྱབ་ཡོད་རེད། ཀློག་ཡས་ཡོད་རེད། མང་པོ་ཤེས་ཀྱི་ཡོད་རེད། རེད་བ། དེ་བྱེད་དུས་ཨ་ནི་ཁོང་ནི་ད་དངོས་གནས་བྱམས་སྙིང་རྗེ་གི་རང་གཟུགས་ད་སྐྱེས་བུ་དམ་པ་ཞེ་པོ་ཅིག་རེད་འདུག་བ། ད་ཁྱེད་རང་ཚོ་མང་ཆེ་ལ་རྒྱུས་ཡོད་ཀྱི་རེད། ངས་སྤྱོད་འཇུག་གི་འདུག་སེ་དེང་སང་ངས་ཀློག་གི་ཡོད། རྩ་བ་འདུག་སེ་ཀློག་ནས་རྩ་བ་ནང་ནས་ད་དམིགས་བསལ་གྱི་ང་ལ་ཕན་ཐོགས་པ་ཆེ་ཆེ་ག་རེ་འདུག་སེ་རྟགས་ཅིག་བརྒྱབ་ཅིག་ཀློག་ཡོང་དུས། གཅིག་ལས་གཅིག་དེ་ཡང་ཉར་དགོས་འདུག་བ། དེ་ཡང་ཉར་དགོས་འདུག་བ། དེ་ཡང་ཉར་དགོས་འདུག་བ་བསམ་པ། དངོས་གནས་ཧང་སང་ཡས་ཁོ་རང་རེད་འདུག་བ། དེ་འདྲ་ཅིག་གི་བཀའ་སློབ་ཅིག་རེད་འདུག་བ། གོ་བདེ་བོ་ཕན་པོ། ད་དེང་སང་དུས་ཚོད་དང་དུས་ཚོད་ག་རེ་ཡིན་ན་ཕན་ཐོགས་ཡིན། དེ་འདྲ་ཅིག་ཡིན་དང་ཨ་ནི་ཁོང་གི་བྱིན་རླབས་ཐོབ་ཡས་དང་ཨ་ནི་ད་ལྟ་བྱམས་བརྩེའི་ལོ་སྲུང་བརྩི་བྱས་ལ་དེ་སྐྱབས་མགོན་རིན་པོ་ཆེ་གི་ཉམས་ལེན་ཤུགས་ཆེ་ཤོས་ཅིག་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་འདུག་སེ་གནང་གི་ཡོད་ཙང་། དེ་འཚམ་པོ་ཅིག་འདུག་ཟེར་བྱས་ནས་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་བཀའ་འབུམ་ཆ་ཚང་ཅིག་དེ་བཏོན་ཡིན་བསམ་བློ་བཏང་ནས་ཨ་ནི་ངེས་དོན་རྒྱ་མཚོ་ལ་དེ་སྐུལ་མ་བཏང་ནས་ངེས་དོན་རྒྱ་མཚོ་ལགས་ཀྱིས་ཆ་ཚང་ཅིག་བཙལ་བྱས་ནས་ད་གལ་ཆེ་ཤོས་དེ་སྤྱོད་འཇུག་དང་བསླབ་བཏུས་གཉིས་དེ་བྱས། བསླབ་བཏུས་དེ་ཡང་ཤོག་གུ་རྩ་བ་དེ་ཤོག་གུ་གསུམ་ཡིན་ན་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ཞེ་པོ་ཅིག་ཡག་པོ་ཡོད་རེད། འགྲེལ་པ་དེ་ད་རྦད་དེ་རང་འགྲེལ་བཟོ་རུ་བྱས་བྱས་ནས་འགྲེལ་པ་དེ་རྙོག་དྲ་ཚ་བོ་ཡོད་རེད། རྙོག་དྲ་ཚ་བོ་ཟེར་གཞན་དག་གང་ཡང་མ་རེད་དེ། འགྲེལ་པ་ཟེར་དུས་ཚིག་གི་འདུག་སེ་འགྲེལ་པ་དེ་འདྲ་ཞིབ་ཞིབ་རང་ཐོབ་ཁག་པོ་ཡོད་རེད། དེ་ལུང་རྐྱང་རྐྱང་དྲངས་ནས་དེ་ཁ་ཐུག་གི་རྒྱབ་སྐྱོར་འདྲ་བོ་དེ་ལ་མདོ་གི་མདོ་ལུང་རྐྱང་རྐྱང་དྲངས་བཞག་ཆོག་ཆོག་ཡོད་རེད། ངས་སྔོན་མ་དེ་འདྲ་ཅིག་བསམ་བློ་འཁོར་མྱོང་། ད་ང་ཡོན་ཏན་ཟེར་ཡོད་མ་རེད། སྡེ་ཚུགས་ཟེར་ཡོད་མ་རེད་མ་གཏོགས་གི་དེ་བསླབ་བཏུས་རྩ་བ་དེ་ཁོ་རང་གི་འགྲེལ་པ་དེ་ཕ་གིར་དྲངས་བཞག་ཆོག་གི་བཀའ་འགྱུར་གྱི་ལུང་འདུག་སེ་འདྲ་ཏག་ཏག་ཏག་བྱས་ནས་དེ་ནས་ཚུར་གོ་བདེ་བ་དང་རན་པ་རན་པ་ཚུལ་བྱས་ནས་འགྲེལ་པ་བསྡུས་བསྡུས་ཅིག་བཟོ་ཐུབ་ན་བསམ་ནས་འབད་བརྩོན་ཏོག་ཙམ་བྱས་འགོ་སྟོད་བྱས་པ་དེ་འདྲ་མི་འདུག་དུས་ཚོད་ཟེར་མི་འདུག་ཡོང་གི་མི་འདུག་དེ་འདྲ་བྱས་ནས་གང་ལྟར་སྤྱོད་འཇུག་དང་ད་བསླབ་བཏུས་གཉིས་ཀྱི་གཙོ་བོ་བྱས། ཨ་ནི་དེའི་སྒང་ལ་འདི་ན་འདུག་ཁོང་གིས་དེ་བཞིན་གཤེགས་པའི་སྙིང་པོ་ཡི་གེ་བརྒྱ་པའི་བསྲུང་བ་དང་སྡིག་པ་བཤགས་པའི་ཆོ་ག་ཟེར་ཅིག་བྱས། འཕགས་པ་འདའ་ཀ་ཡེ་ཤེས་ཟེར་ཏེ་ག་རེ་ཟེར་དགོས་རེད། མདོ་གི་མདོ་ཅིག་ཡོད་རེད། དེ་འགྲེལ་པ་དང་མཉམ་དུ་ཡོད། འགྲེལ་པ་ཡང་མང་པོ་འདུག་དེ་ངོ་མ་ངས་བལྟ་མྱོང་། ཡག་པོ་ཞེ་པོ་ཅིག་ཡོད་རེད། བསྡུས་བསྡུས་ཅིག་ཨ་ནི་ལྷན་ཅིག་བྱེད་པའི་གླུ། རྣལ་འབྱོར་ཆེན་པོའི་རྒྱུད། དཔལ་གསང་བ་འདུས་པའི་གཏོར་མའི་ཆོ་ག་སེམས་དང་སེམས་ཉིད་འདུལ་བའི་ཐབས། བདེ་གཤེགས་འཁོར་ལོའི་སྒྲུབ་ཐབས། བདེ་མཆོག་འཁོར་ལོ་ཊཱི་ཀ་མོ་རྩིས་འཇམ་པའི་དབྱངས། གྲུབ་མཐའ་བདུན་པ། གྲུབ་ཐོབ་50རྟོགས་པ་བརྗོད་པའི་ཐིག་ལེ་འོད་ཀྱི་ཕྲེང་བ། གྲུབ་ཐོབ་40རྡོ་རྗེ་མགུར་བཞེངས་པ། ཉམས་ཀྱི་མན་ངག་ཟེར་གྱི་ད་འདི་ཆ་ཚང་འདྲ་བོ་ཅིག་རེད། ཁོང་གི་གསུང་འབུམ་གང་ཡོད་པ་དེ། བྱེད་དུས་འདི་དེ་རིང་པར་སྐྲུན་བྱེད་ཐུབ་པ་དེ་ངའི་སྐལ་བ་བཟང་པོ་ཞེ་པོ་བྱུང་སོང་བསམ་གྱི་འདུག་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་རེད། དེ་ག་ནང་བཞིན་གྱི་ཡོངས་གྲགས་ཀྱི་ད་དེ་འདྲའི་མཁས་པ་ཆེན་པོ་དང་ལྷག་པར་དུ་ཁོང་གི་གསུང་དེ་དེང་སང་དུས་ཚོད་ལ་དམིགས་བསལ་གྱི་མང་ཚོགས་ལ་ཕན་ཐོགས་ཡོད་ཀྱི་དེ་འདྲའི་ཕྱོགས་བསྡུས་བྱས་ནས་བཏོན་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད་བ། ད་དེ་ནས་བསྐྱར་དུ་པར་སྐྲུན་བྱས་པའི་ནང་ལོགས་ལ་དེ་རྒྱལ་བའི་མཛད་པ་ཆེ་ལོང་ཙམ་བརྗོད་པ་ཟེར་ཏེ་སྐྱབས་མགོན་རིན་པོ་ཆེ་གི་རྣམ་ཐར་ད་ཐུན་མོང་མ་ཡིན་པའི་རྣམ་ཐར་བཟོ་འདྲ་ཅིག་རེད། དེ་རྣམ་པའི་ཚང་བློ་བཟང་སྦྱིན་པ་སྐུ་སྒེར་དྲུང་ཆེ་གིས་བཟོས་བཞག་པ་དེ། དེབ་དེ་ནང་དོན་སྙན་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ཙང་ད་དེབ་དེ་པར་ཕྲེང་གསུམ་པ་རེད། དེ་རིང་དུས་ཚོད་ཞེ་དྲག་རང་མ་བྱས་པའི་གོང་ནས་ད་2020ལ་པར་ཕྲེང་དང་པོ་བྱས། 22ལ་པར་ཕྲེང་གཉིས་པ་བྱས། ད་པར་ཕྲེང་ཕལ་ཆེར་བཞི་པ་ཡིན་ས་རེད། དེ་རིང་Third edition2025རེད་འདུག་བ། དེ་ད་མང་པོ་ཅིག་འདི་རྒྱུས་ཡོད་རེད། ད་དེ་ནས་ང་ཚོ་གཏམ་ཚོགས་ཟེར་ཏེ། བོད་པའི་གི་ད་དུས་དེབ་ཕལ་ཆེར་སྐད་གྲགས་ཆེ་ཤོས་ཅིག་རེད་ཟེར་ན་འགྲིག་གི་རེད། བོད་པའི་སྤྱི་ཚོགས་ནང་ནས་རྙིང་པ་ཞེ་པོ་ཅིག་རེད། དེ་བྱས་ནས་དེ་ད་བཏོན་ནས་ལོ་46ཟིན་འགྲོ་འདུག་བ། རེད་བ། དེ་བྱེད་དུས་ད་འདོན་ཐེངས་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་བར་ལམ་དེ་བ་ནས་རྒན་ངེས་དོན་རྒྱ་མཚོ་འགན་གནང་དེ་འདྲ་བྱེད་དུས་དེ་སྤུས་དག་རུ་ཞེ་པོ་ཕྱིན་ཡོད་རེད། ད་ང་ཚོ་དེ་ངས་ག་རེ་བྱས་ལབ་དགོས་རེད་ཟེར་ན། དེ་ཁོང་འགན་ལེན་མཁན་དེ་གིས་ཡག་པོ་ཅིག་ལེན་ན། མི་མཁས་པ་དང་མང་པོ་ཅིག་ལ་འབྲེལ་བ་བྱས་ནས་རྩོམ་དེ་ཚོ་ཚུར་ག་རེ་ཟེར་དགོས་རེད། ད་བསྡུ་ཡས་དང་དེ་འདྲ་ལ་ཕན་ཐོགས་ཆེན་པོ་ཡོང་གི་འདུག་བ། ཡོང་གི་འདུག་དེ་ཚོ་དཔེ་དེ་བརྗོད་གཞི་འདྲ་མི་འདྲ་ཅིག་སྤུས་དག་པོ་ཡོད་རེད། ཨ་ནི་ཁྱེད་རང་དུས་དེབ་ག་རེ་ག་རེ་ཀློག་པ་ཟེར་དུས་བོད་ཀྱི་གཏམ་ཚོགས་ཀློག་ཡིན་ཟེར་ན་དེ་འདྲ་ལ་བལྟས་ནས་ཡང་ལས་ཀ་རག་ཡས་ལ་ཕན་ཐོགས་བྱུང་སོང་ཟེར་མཁན་དེ་འདྲ་བྱུང་ཡོད་རེད། དེ་ངོས་འཛིན་ཡག་པོ་ཡོད་རེད། དེ་བྱེད་དུས་ཡང་ང་ཚོ་སྤྱི་ཚོགས་ཀྱི་ཤེས་ཡོན་ཆེད་དུ་རེད་བ། དེ་གལ་ཆེན་པོ་རེད། དེ་ནས་བོད་ཀྱི་དམངས་ཁྲོད་སྒྲུང་གཏམ་ཟེར་དེ་ང་ཚོ་ད་ལྟ་ཉི་མ་བདེ་སྐྱིད་ལགས་དང་ཀྲའི་ན་རོ་ཟིན་ཀུས་ཁོང་ཚོས་བཟོས་བཞག་ཆོག་ཅེས། ད་ང་ཚོ་བོད་པའི་སྐད་ཡིག་བསླབ་ཡས་ནང་ལོགས་ལ་དེབ་དེ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ད་འདི་ཡང་ཕན་ཐོགས་པོ་ར་ཅིག་བྱས་བྱས་ནས་ད་ཕལ་ཆེར་པར་ཐེངས་གསུམ་པ་ཡིན་ས་རེད། དེ་འདྲ་ཅིག་རེད། ད་འདི་ལ་མང་པོ་ཞུ་ཡས་ཟེར་མཁན་མི་འདུག་དེ་ག་རེ་ཟེར་དགོས་རེད། བོད་པའི་ཚིགས་བཅད་དེ་འགྲེལ་བཤད་ཨིན་ཇིའི་ཚིགས་བཅད། ཨ་ནི་སྒྲུང་བོད་པའི་ནང་སྒྲུང་དེ་བྱས། བོད་པའི་སྒྲུང་དེ་ཨིན་ཇིའི་ནང་ལ་ཡོད་པ་བྱས། བྱེད་དུས་ལས་དང་པོ་བ་གཞི་ནས་སྦྱང་དགོས་མཁན་ཞིག་ན་དེ་ཕན་ཐོགས་པོ་ཞེ་པོ་ཆགས་བསྡད་ཡོད་རེད། འོ་འདི་གཅིག་དེ་རིང་བྱས། ད་དེ་ནས་དེབ་གསར་པའི་ནང་ལ་གཅིག་ལ་བཀའ་ཟུར་པད་མ་ཆོས་འབྱོར་གྱི་ལོ་རྒྱུས་ མ་བཅོས་རང་བཞིན་བརྗོད་པ་ཟེར་ཏེ། བཀའ་ཟུར་པད་མ་ཆོས་འབྱོར་ད་མང་ཆེ་གིས་མཁྱེན་གྱི་རེད། དེ་རིང་སྐུ་ངོ་ང་ཚོ་དྲ་ཐོག་ལ་ཕེབས་ཐུབ་ན་བསམ་སོང་སྟེ་སྐུ་ངོ་དེ་སྐུ་གཟུགས་བདེ་པོ་མི་འདུག་དེ་བྱས་ནས་ཕེབས་ཐུབ་མ་སོང་། བྱེད་དུས་ད་ལྟ་སྐུ་མདུན་བཀའ་ཡིག་ནང་ལ་ཡོད་རེད། ཅེས་ཀྱི་ད་ལོ་མང་པོ་ཞེ་པོ་ཅིག་ནང་ལ་ལས་སྣེ་འདྲ་མི་འདྲ་མང་པོ་ཅིག་སྒང་ལ་སྐུ་ལས་བསྐྱོན་ཡོད་རེད། རེད་བ། ད་ལྟ་དགུང་ལོ་ཆེན་པོ་དེ་ག་ཚོད་སླེབས་དུས་ཡོད་པས་དེ་དཀའ་ལས་བརྒྱབ་ནས་སོ་སོ་དངོས་མཐོང་གི་ད་ལོ་རྒྱུས་ཀྱི་དེ་འདྲས་ཅིག་བྲིས་ཐུབ་པ་ཞེ་པོ་ཡག་པོ་རེད་ཟེར་ཏེ་བཀའ་ཡིག་གནང་འདུག་བ། འོ་དེ་འདྲས་རེད། དེ་འདྲས་བྱས་འདྲས་ཡིན་ཙང་བཀའ་ཟུར་པད་མ་ཆོས་འབྱོར་ལགས་ཀྱིས་ག་རེ་ཟེར་དགོས་རེད། བསྟན་སྲུང་དང་བླངས་དམག་སྒར་ནང་འཛུལ་ཡས་ནས་བྱས་རྗེས། དེ་ནས་དེང་རབས་ཀྱི་ཤེས་ཡོན་སློབ་སྦྱོང་སྦྱང་ཡས། དེ་ནས་བོད་མི་མང་གི་སྤྱི་འཐུས་སྐབས་11་དང་12་པ་གཉིས་ཀའི་གི་སྤྱི་འཐུས་གནང་ཡས། བཀའ་ཤག་སྐབས་11་པའི་སྐབས་ལ་བདེ་སྲུང་བཀའ་བློན་གནང་ཡས། སྐབས་14་པའི་སྐབས་ལ་ཆོས་རིག་བཀའ་བློན་གནང་ཡས། རེད་བ། དེ་ནས་ཡང་བོད་ལ་ཕར་ཕེབས་ཡས། ད་དེ་འདྲ་བྱས་གནས་ཚུལ་མང་པོ་ཞེ་པོ་ཡོད་རེད། ད་ངས་ཆ་ཚང་ཞུ་མི་དགོས་བྱས། མདོར་བསྡུས་ན་འདི་ན་ལེའུ་ཁ་ཤས་ཡོད་རེད། ལེའུ་དང་པོ་དེ་ཏྲེ་ཧོར་གྱི་བྱུང་རབས་སོགས་དང་བྱིས་པའི་མི་ཚེ་ཟེར་དེ་བྱས། ལེའུ་གཉིས་པ་དེ་གྲྭ་སར་ཞུགས་ནས་ཨ་ནི་རྒྱ་གར་ཡུལ་དུ་གནས་སྐོར་ཕྱིན་པའི་སྐོར་ཅིག་བྱས། ད་འདིའི་འོག་ལ་སྡེ་ཚན་མང་པོ་ཡོད་རེད། ལེའུ་གསུམ་པ་དེ་ཆུ་སྒང་བསྟན་སྲུང་དང་བླངས་དམག་ལ་ཞུགས་པའི་སྐོར་བྱས། ལེའུ་བཞི་པ་དེ་ཛ་སག་དམག་སྤྱི་ཨ་འབྲུག་མགོན་པོ་བཀྲ་ཤིས་སོགས་ཀྱིས་རྒྱ་དམག་དང་དགྲ་འཐབ་18་བྱས་པའི་སྐོར་བྱས། ལེའུ་ལྔ་པ་དེ་གོང་ས་མཆོག་འཕགས་ཡུལ་དུ་གདན་འདྲེན་ཞུས་པ་དང་རྩེད་ཐང་ལ་རྒྱ་དམག་དང་དམག་འཐབ་དྲག་པོ་ཡུན་རིང་བྱས་པའི་སྐོར་བྱས། ལེའུ་དྲུག་པ་དེ་རྒྱ་གར་དང་ཨ་རི་བའི་རོགས་སྐྱོར་བྱ་འདོད་ཀྱང་བོད་གཞུང་མང་འཐབ་ཕྱོགས་གཅིག་གྱུར་མ་བྱུང་བའི་སྐོར་ཅིག་བྱས། ལེའུ་བདུན་པ་དེ་བཙན་བྱོལ་དུ་ཡོང་ནས་རྒྱ་གར་གཞུང་གིས་ངོས་ལེན་ཅིག་བྱས་པའི་སྐོར་བྱས། གང་ཅི་ད་བཙན་བྱོལ་ཡོང་སྟངས་སྐོར་དེ་རེད། ལེའུ་བརྒྱད་པ་དེ་རྐྱེན་ངན་གྲོགས་ཤར་གྱིས་ཨ་ནི་སློབ་སྦྱོང་སྦྱང་ཡས་གོ་སྐབས་རག་སོང་། སློབ་སྦྱོང་བྱས་པ་ཡིན་ཟེར་ཅིག་ལེའུ་དགུ་པ་དེ་ཌལ་ཧོ་སི་ནས་ཆོས་དང་རིག་གནས་སྐད་ཡིག་དེ་ཚོ་སློབ་སྦྱོང་སྦྱང་བའི་སྐོར་དེ་བྱས། ལེའུ་10་པ་དེ་གཙུག་ལག་སློབ་ཆེན་གྱི་དགེ་རྒན། ད་ཅན་དི་གྷར་ལ་དེ་རྒྱུན་རིང་པོ་དགེ་རྒན་གནང་རེད། དགེ་རྒན་དུ་གྱུར་ལུགས་དང་ཆབ་དཔལ་རིག་གསུམ་ལ་ཞུགས་ལུགས་སྐོར་བྱས། ལེའུ་11་པ་དེ་རྒྱལ་ཁབ་གཞན་དུ་བོད་བསྟན་སྲིད་ཆེད་དུ་འཛམ་གླིང་གི་ནང་པའི་ཚོགས་ཆེན་ལ་བཅར་བའི་སྐོར་བྱས། ལེའུ་12་པ་དེ་ནུབ་ཕྱོགས་རྒྱལ་ཁབ་ཁག་ལ་སོང་བའི་ཚོར་སྣང་དང་བོད་དུ་གཉེན་སྒྲིག་ཕྱིན་པའི་སྐོར་བྱས། ལེའུ་13་པ་དེ་བོད་མི་མང་གི་སྤྱི་འཐུས་ད་ཐོབ་པ་དང་ལས་དོན་བྱེད་ཕྱོགས་ག་རེ་ག་རེ་གནང་བ་དེ་བྱས། ལེའུ་14་པ་དེ་བདེ་སྲུང་བཀའ་བློན་ཕེབས་གནང་བ་དང་ཨ་ནི་ཕྱག་ལས་ག་རེ་གནང་བའི་སྐོར་དེ་བྱས། དེ་ནས་ལེའུ་15་པ་དེ་ཆོས་རིག་བཀའ་བློན་དང་ཨ་ནི་ལས་དོན་ག་རེ་ག་རེ་གནང་བའི་སྐོར་དེ་བྱས། ལེའུ་16་པ་དེ་ཆོས་རིག་བཀའ་བློན་གྱི་དུས་ཡུན་ནང་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་ཚོགས་འདུ་དང་རིགས་གཅིག་རྐང་འཛིན་ལ་སོགས་པ་དང་ཕྱག་ལས་མང་པོ་གནང་བའི་སྐོར་དེ་འདྲ་བྱས་བྱས་ནས་སྐུ་ངོ་ད་ལྟ་འཚོ་བཞུགས་ཡོད་རེད། ཨ་ནི་ང་ཚོ་རུ་ཡིན་ན་ད་ལོ་མང་པོ་གོང་ནས་ཡག་པོ་རྒྱུས་མངའ་ཡོད། དེ་བྱེད་དུས་ཅིག་གི་ལྷག་བསམ་རྣམ་དག་ཁར་ཁ་ཐུག་གནང་བསྡད་མཁན་ཅིག་རེད། ཨ་ནི་ལྷག་པར་དུ་ངའི་དྲན་གསོ་ཆེ་ཤོས་ཅིག་ལ་སྔོན་མ་ཤུགས་ལྡན་གྱི་རྙོག་དྲ་དེ་འདྲ་ཡོད་པའི་སྐབས་ལ་དཔེ་མདུན་དུ་ཐོན་ནས་ཕྱག་ལས་དཔེ་ཡག་པོ་གནང་སོང་། ད་ལྟའི་ང་རང་རང་གི་མཐོང་ཕྱོགས་དེ་འདྲ་རེད། འོ་དེ་འདྲ་བྱེད་དུས་དེ་འདྲས་ཀྱི་ཨ་ནི་སྐུ་ངོ་གི་མི་ཚེའི་ལོ་རྒྱུས་དེ་དེ་རིང་དཔེ་མཛོད་ཁང་ནས་པར་རྒྱག་ཐུབ་པའི་དཔེ་དགའ་བོ་བྱུང་། ཨ་ནི་སྐུ་ངོ་སྐུ་གཟུགས་སྙུང་གཞི་དེ་ཚོ་མགྱོགས་པོ་དྭངས་ཡས་དང་། ཨ་ནི་མུ་མཐུད་ནས་ན་གཞོན་ཚོ་ལ་བཀའ་སློབ་ལམ་སྟོན་གནང་ཡས་ཀྱི་རེ་བ་ཞུ་རྒྱུ་དང་བཅས། ད་ངེད་ཀྱི་ཁྱབ་ཁོངས་ནས་ངོ་སྤྲོད་ཞུས་འདུག་ཟེར། ད་འདིའི་རྗེས་ལ་ངོ་སྤྲོད་ཞུ་ཡས་དེ་ཚེ་དབང་ལྷུན་གྲུབ་འདི་ཡིན་པས། ཁྱེད་རང་གངས་ལྗོངས་སྐྱེས་མའི་གནས་བབ་ཞིབ་འཇུག་ཟེར་དེ་ཚེ་དབང་ལྷུན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ང་ཚོ་ད་འཛམ་བུ་གླིང་རྒྱལ་ཁབ་མང་པོ་ནང་ལོགས་ལ་བུད་མེད་ཀྱི་ཐོབ་ཐང་དེ་རྒྱུ་མཚན་ག་རེ་ལ་བརྟེན་ནས་ཆགས་པ་ཡིན་ན་གང་ལྟར་ཏོག་ཙམ་ཅིག་ཕྲན་བུ་སྐྱོ་བ་ཅིག་འཛམ་བུ་གླིང་ག་བ་ཡིན་ཙང་ཆགས་བསྡད་ཡོད་རེད། ས་ཆ་ཁ་ཤས་ནང་ལོགས་ལ་དཔེར་ན་ཡུ་རོབ་ནང་ལ་ས་ཆ་ཁ་ཤས་ནང་ལོགས་ལ་དཔེ་དེ་སྐྱེ་དམན་ཟེར་དེ་ཨེ་ནི་མལ་དུད་འགྲོ་རང་བརྩིས་ནས་དེ་འདྲ་ལོ་རྒྱུས་ནང་འདུག་བ། དུད་འགྲོ་རང་བརྩིས་མ་གཏོགས་མི་མ་བརྩིས་ནས་དེ་འདྲ་ལོ་རྒྱུས་ནང་ལ་འདུག་དེ་ཚོ་ལ་དཔག་པའི་བོད་པའི་གི་སྤྱི་བཏང་གནས་སྟངས་ཡག་པོ་རེད། ད་ཡག་པོ་ངས་ཟེར་བསྡད་དགོས་མ་རེད། ད་ལྟ་ཀྲུའུ་ཅི་ཟེར་མཁས་པ་དེ་བོད་སྐོར་ལ་མང་པོ་བྲིས་ཡོད་རེད། ཁོ་རང་གི་ནང་ནས་རྒྱལ་ཁབ་མང་པོ་ཅིག་གི་བུད་མེད་གནས་སྟངས་བསྡུར་ན་བོད་ནང་གི་བུད་མེད་གནས་སྟངས་དེ་ཞེ་དྲག་ཡག་པོ་རེད་ཤག་དེ་ཡོད་རེད། བྱས་ན་ཡང་ཁོ་དེ་ལུས་སྟོབས་ཀྱི་ཆ་ནས་ཡིན་ན་རེད། ད་ག་རེ་ཆ་ནས་ཡིན་ན་གང་ལྟར་ཏོག་ཙམ་ཅིག་བུད་མེད་ཚོ་ལ་གོ་སྐབས་མ་རག་དེ་ད་གྱོང་རག་དེ་དེ་འདྲའི་གནས་ཚུལ་ད་ག་བ་ཡིན་ས་ཡོད་རེད། ཁ་སང་ག་བ་རེད་ཅིག་ལ་ངས་ཞུ་ཡས་བྱུང་། དཔེར་ན་ཡུ་རོབ་ཁོ་རང་ཚོ་དེང་སང་ཡར་ཐོན་ཞེ་པོ་ཡིན་ཟེར་གྱི་ཡོད་རེད་དེ། བུད་མེད་འོས་ཤོག་བླུག་ཡས་ཀྱི་ཐོབ་ཐང་དེ་ཐོབ་ནས་ལོ་70་མ་གཏོགས་ཕྱིན་ཡོད་མ་རེད། དེ་གོང་ལ་འོས་ཤོག་བླུག་ཡས་ཁོ་རང་ཐོབ་ཐང་ཡོད་མ་རེད། འོ་དེ་འདྲའི་གནས་སྟངས་ཅིག་རེད། དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་དཔེ་མཛོད་ཁང་ནས་སྤྱི་བཏང་སྐྱབས་མགོན་རིན་པོ་ཆེ་བཀའ་ཡང་སེ་གནང་ཡས་ད་ལྟ་སོ་སོ་བསམ་བློ་བཏང་བ་ཡིན་ན་ཁོ་བུད་མེད་ཟེར་ན་མ་ཟེར་ན་སོ་སོ་ཨ་མ་བཟོ་འདྲ་བོ་ད་ཅིག་རེད། རེད་བ། ཨ་མ་ཟེར་མཁན་དེ་རྩ་ཆེ་ལོས་ང་ཚོ་ཤེས་ཤེས་པ་རེད། དེ་འདྲའི་བསམ་བློ་བཏང་ནས་ལོ་མང་པོ་གོང་ནས་དེ་རིང་གསར་པ་གཉིད་སད་པ་དེ་འདྲ་གང་ཡང་མ་རེད། ད་ལོ་མང་པོ་གོང་ནས་དེ་བསམ་བློ་བཏང་ནས་བོད་ཀྱི་ག་རེ་ཟེར་རེད་དེ་འདྲ་Tibet Journal་ནང་ལོགས་ལ། རེད་བ། བོད་ཀྱི་དུས་དེབ་དེའི་ནང་ལོགས་ལ་མཁས་པ་ཚོས་ཀྱིས་བུད་མེད་སྐོར་ལ་བཏོན་བཞག་པ་དེ་གྱད་ཚུར་རུག་རུག་བྱས་བྱས་ནས་བུད་མེད་རང་སྐོར་ལ་ཨིན་ཇི་སྒང་ལ་ང་ཚོས་དེབ་ཅིག་བཏོན་ཡོད། ད་དེ་མིན་ཁ་ཤས་དེབ་ཕལ་ཆེར་གསུམ་བཞི་ཅིག་བཏོན་ཡོད། ངས་ཆ་ཚང་ད་དྲན་གྱི་མི་འདུག་ད་ད་ལྟ་ལྷག་པར་དུ་ཚེ་དབང་ལྷུན་གྲུབ་ལགས་ལ་དེ་བོད་ཀྱི་བུད་མེད་ཀྱི་ཞིབ་འཇུག་ཟེར་དེ་བཏོན་ཡས་ཀྱི་རྒྱུ་མཚན་འདྲ་ཅིག་བཤད་པ་ཡིན་ན། ལོ་ཁ་ཤས་ཀྱི་གོང་ནས་ང་ཚོ་ད་ལྟ་Tibet Fund་གིས་ང་ཚོ་རོགས་པ་བྱེད་ཡས་བཀའ་མོལ་ཅིག་བྱུང་སོང་། བཀའ་མོལ་ཞུ་དུས་དེ་ནང་ལ་དེ་ནས་འཕྲུལ་ཆས་ཀྱི་ཉོ་ཡས་ཀྱི་དང་། དེ་འདྲས་ཀྱི་རོགས་པ་བྱེད་ཁ་ཤས་ཅིག་འདུག་ག་རེ་ག་རེ་དགོས་ཀྱི་ཡོད་མེད། ཨ་ནི་ང་ཚོས་དེ་ཡར་ཞུས་པའི་སྐབས་ལ་འཕྲུལ་ཆས་དེ་གཅིག་ཡོད་རེད། ཨ་ནི་ང་རང་གི་བསམ་བློ་རང་བཏང་ནས་དཔེ་མཛོད་ལ་མུ་མཐུད་ནས་ད་ལྟ་ང་ཚོ་གི་གསུང་སྒྱུར་གནང་མཁན་དང་དེ་ཚོ་མ་ཡིན་པའི་གི་ཉམས་ཞིབ་བྱེད་བསྡད་མཁན་གྱི་མི་གཉིས། ཁོ་ད་ག་རང་ལ་བཏང་ནས་ཉམས་ཞིབ་བྱེད་བསྡད་མཁན་མི་གཉིས། ད་ཉུང་ཉུང་རེད། ད་དེ་ཚོ་ད་ཆེན་པོ་ལ་ཡོད། དེ་ག་ནང་བཞིན་གྱི་ཧའུ་སི་ཊ་རན་སི་ལེ་ཊར་ག་རེ་བསྒྱུར་དགོས་བྱུང་ན་འདི་ཁྱེད་རང་བསྒྱུར་ཤོག་ཟེར་ལབ་ས་ཅིག་གི་མི་གཉིས། དེ་འདྲ་ཅིག་གི་འཆར་གཞི་ཅིག་བཟོས་ནས་ཡར་བཏང་ཡིན་རེད་དེ། ད་ང་ཚོ་འདི་འཕྲུལ་ཆས་སྐོར་ལ་ཉོ་ཡས་འདི་ཆ་ཚང་རག་སོང་། དཔེ་ཡག་པོ་ཆགས་རེད། རོགས་པ་གནང་སོང་། ཡིན་ན་དེ་གཉིས་གཉིས་འདི་ཉམས་ཞིབ་དང་བསྒྱུར་དེ་གཉིས་ཁྱོན་ནས་རག་མ་སོང་། ད་ང་རང་གི་དེ་ཚོ་གནད་འགག་དང་ཛ་དྲག་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་འདི་ད་གཞན་དག་མ་བྱུང་ན་ཉམས་ཞིབ་གཅིག་ད་བྱེད་མཁན་མི་གཅིག་ད་ངས་མིག་བཙུམ་ནས་ལྷག་པར་དུ་བུད་མེད་སྐོར་ལ་ཉམས་ཞིབ་བྱས་ནས་དེབ་ཅིག་བཏོན་ཡས་འདི་གལ་ཆེན་པོ་རེད་ཤག་བསམ་གྱི། ཨ་ནི་ང་ཚོ་འགྲོ་སོང་བཏང་ཡས་ཡོད་མེད་ལ་མ་ལྟོས་པ་བྱས་ནས་མིག་བཙུམ་ནས་ཚེ་དབང་ལྷུན་གྲུབ་ལ་འདི་ང་ཚོ་གི་ད་འབྲེལ་བ་བྱས་བྱས་ཡར་ཆགས་ནས་བུད་མེད་སྐོར་ལ་འདི་བྲིས་ཤོག་ཟེར་ནས། ད་ལོ་མང་པོ་ཅིག་ལ་ཁོ་རང་གིས་ཉམས་ཞིབ་གནང་། དེ་བར་དུ་ལ་སྒེར་གྱི་ཡར་མར་འགྲོ་ཡས་དེ་འདྲའི་དཀའ་ངལ་བྱུང་ཡོད་རེད་དེ། གང་ལྟར་དཀའ་ལས་བརྒྱབ་བྱས་ནས་ད་ད་ལྟ་ཚང་མའི་མདུན་ལ་ལྟ་ཡས་ཡོད་དེ་གས་དེ་ཆགས་དུས་དེ་གང་ལ་གང་འཚམ་ཅིག་ད་དུང་འདི་ལ་ད་ཁོ་ཡག་ཐོག་ཡག་བརྩེགས་རེད། ཁ་བཀང་ཡས་ད་དེ་འདྲའི་ག་ལེ་ག་ལེ་ཡོང་གི་རེད་བ། ཡིན་ན་གང་ལ་གང་འཚམ་ཅིག་གི་ད་ཆ་ཚང་བ་འདི་འདུས་པ་ཡག་པོ་ཅིག་ཡོད་བསམ་གི་འདུག་བྱས་ཙང་འདི་དེ་རིང་སྟོན་ཐུབ་པ་འདི་ཡག་པོ་བྱུང་། བྱས་ཙང་རྩོམ་པ་པོ་རང་གི་ཞལ་ནས་དེབ་འདི་སྐོར་ལ་ཨ་ནི་གསན་རོགས་གནང་། ཁྱེད་རང་གསུངས་གནང་། འགྲིག་ས་རེད། ད་ཡིན་ས་རེད། ལ་པོ་ཁྱེད་ལ། ད་དེ་རིང་བོད་ཀྱི་དཔེ་མཛོད་ཁང་གི་དཔེ་དེབ་དབུ་འབྱེད་ཀྱི་མཛད་སྒོ་ལ་ཕེབས་པའི་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལགས་ནས་དབུས་པའི་དཔེ་མཛོད་ཀྱི་ལས་བྱེད་རྣམ་པ་དང་། ཨ་ནི་དྲ་ཐོག་ལ་གསན་གཟིགས་གནང་མཁན་གནང་བཞིན་པ་དང་། མ་འོངས་པར་གནང་བར་འགྱུར་བ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ངས་ངོ་སྤྲོད་ཞུས་ནས་མི་འདུག་དེ་ཚན་པ་འདྲ་བོ་གཉིས་ཀྱི་ནང་ལ་བསྡུས་པ་ཡིན་ན། དེབ་དེ་ད་པར་སྐྲུན་ཆ་ཚང་བྱས་པའི་ད་བརྒྱུད་རིམ་ནང་ལོགས་ལ་གཅིག་ཐུགས་རྗེ་ཆེ་ཞུ་དགོས་གཅིག་དང་། གཅིག་ནང་དོན་ངོ་སྤྲོད་མདོར་བསྡུས་ཞུ་ཡས་གཅིག་དེ་འདྲ་གཉིས་ཡིན། ད་ཐོག་མ་དེ་འདྲ་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། ཨ་ནི་ལོ་གཉིས་ད་གསུམ་མ་ཟིན་ཅིག་གོང་ལ་དགེ་བཤེས་ལགས་ཀྱིས་ད་ཉམས་ཞིབ་ཀྱི་ལས་ཀ་གོ་སྐབས་གནང་། དེ་ནས་བརྗོད་གཞི་འདི་དགེ་བཤེས་ལགས་ཀྱིས་བཀའ་གནང་བྱས། ད་འདི་སྒང་ལ་སོ་སོས་ད་ནུས་པ་ཡོད་མེད་ལ་མ་ལྟོས་པ་ཅིག་གོ་སྐབས་བླངས་བྱས། ཨ་ནི་གང་གསུངས་པ་དེ་ཁས་ལེན་ཞུས་བྱས། ཨ་ནི་ཅིག་བྲིས་འགོ་བརྩམས། དེ་ནས་ད་དེ་བརྩམས་པའི་བརྒྱུད་རིམ་ནང་ལོགས་ལ་ད་གང་ལྟར་ཅིག་ཐོག་མར་གོ་སྐབས་གནང་མཁན་དང་། བར་དུ་ཨ་ནི་ཡང་ལམ་སྟོན་དང་ཅིག་སྐུལ་མ་གནང་མཁན། མཐའ་མ་ཨ་ནི་པར་སྐྲུན་དང་ཨ་ནི་ཅིག་གླེང་བརྗོད་གནང་ཚང་མ་གནང་མཁན་དེ་ཨ་ནི་དགེ་བཤེས་ལགས་ཆགས་ཀྱི་ཡོད། བྱས་ཙང་ཐོག་མ་དགེ་བཤེས་ལགས་བཀའ་དྲིན་ཆེ་ཟེར་ཞུ་ཡ་གཅིག་བྱས། དེ་ནས་དཔེ་མཛོད་ཁང་གི་ད་དེབ་དེ་ལས་གཞི་ཟེར་བ་རེད། བརྗོད་གཞི་དེ་གལ་ཆེན་པོ་བརྩིས་གནང་བྱས། ཐག་རིང་དྲགས་ཉེ་དྲགས་ཟེར། སློབ་སྟོན་ལྷན་ཚོགས་ཤིག་བཙུགས་གནང་བ་རེད། ད་དེ་དགེ་བཤེས་ལགས་དབུས་པའི་དགེ་ནག་ལགས་བྱས། ཨ་ནི་ཚང་བུ་ཁྲིད་ལགས་བྱས། ཨ་ནི་རྒན་བྱམས་ལྡན་ལགས་བྱས། ཨོ་ཁོ་ན་ཚོ་མི་བཞི་ཅིག་ཡོད་རེད། ཨ་ནི་ཁོ་ན་ཚོས་ད་ཚོགས་གཙོ་བྱས་ད་ཐེངས་མ་གཅིག་མ་གཏོགས་བྱུང་བ་མ་རེད། དེ་ཡིན་ནའི་དེ་བརྒྱུད་རིམ་ནང་ལོགས་ནས་ཅིག་ལམ་སྟོན་ཕེབས་ཡ་དང་། ཨ་ནི་ཅིག་ལྷག་པར་དུ་ཅིག་དབྱིན་ཇི་གི་དེབ་དེ་རེད་ངོ་སྤྲོད་གནང་ཡ། ནང་དོན་ངོ་སྤྲོད་གནང་ཡ། ཨ་ནི་ལྷག་པར་དུ་རྒན་བྱམས་ལྡན་གྱིས་ད་དཔེ་དེབ་དེ་ཞུ་དག་དང་ཞིབ་ཚགས་པོ་ཞེ་པོ་ཅིག་གནང་ཡོད་རེད། ཨ་ནི་དེ་མ་ཟད་ད་དུང་ག་རེ་ཟེར་དགོས་རེད། དེ་ནང་ལོགས་ནས་ཡང་ཅིག་བརྗོད་པ་བདེ་མ་བདེ་དང་གང་ཅི་ཐད་ནས་གང་ལྟར་ཞུ་དག་ཡག་པོ་ཞེ་པོ་ཅིག་གནང་ཡོད་རེད། ཨ་ནི་དེ་དང་འབྲེལ་ནས་ད་སློབ་སྟོན་ལྷན་ཚོགས་ཚོགས་མི་རྣམ་པ་ཚང་མ་ལ་འཚམས་འདྲི་ཟེར་ནས་མི་འདུག་ཐུགས་རྗེ་ཆེ་ཞུ་ཡ་བྱས། ད་དེ་ནས་དེབ་དེ་བརྗོད་གཞི་དཔྱད་གཞི་ཡིག་ཆ་རེད། དེ་སྒང་ལ་བོད་ཀྱི་དཔེ་མཛོད་ཁང་གི་ད་ཕྱག་དཔེ་གསུང་རྟེན་ཁང་གི་རྒན་བསོད་སྟོབས་ལགས་དབུས་པའི་ཨ་ནི་ཕྱག་ལས་གནང་མཁན་ཚང་མ་དང་། ཨ་ནི་ཅིག་རྒྱ་ཡིག་གི་སྡེ་ཚན་ཡེ་ཤེས་བཀྲ་ཤིས་ལགས་དང་ཨ་ནི་སྒྲོལ་མ་ཚེ་རིང་ལགས་ཁོ་ན་གཉིས་ཀྱིས་ཨ་ནི་དཔེ་དེབ་ག་རེ་དགོས་པ་སྐབས་ཐོག་སྐབས་ཐོག་གཡར་པོ་གནང་ཡ་དང་འདི་འདྲའི་གནང་བྱུང་། ཨ་ནི་ འདི་ལ་ཐུགས་རྗེ་ཆེ་ཞུ་ཡ་བྱས། ཨ་ནི་ད་གཅིག་དེབ་འདི་བྲིས་པའི་བརྒྱུད་རིམ་ནང་ལོགས་ཡིན་ནའི་རེད། ནམ་རྒྱུན་སོ་སོ་རྩོམ་ཡིག་ས་ཞིབ་འཇུག་གིས་གཙོས་པའི་རྩོམ་ཡིག་དེ་འདྲ་བྲིས་དུས་ཙམ་པ། ནང་བསྟན་དཔེ་ཚོགས་ནས་དེབ་མང་པོ་ཞེ་པོ་ཅིག་ཕབ་ལེན་བྱེད་རག་གི་ཡོད་རེད། ལྟ་རྟོག་བྱེད་རག་གི་ཡོད་རེད། ད་ཡིན་ནའི་ནང་བསྟན་དཔེ་ཚོགས་ཀྱི་མི་དང་ཐད་ཀར་འབྲེལ་བ་མེད་དུས་ད་ཚང་མ་ཁུག་ཀྱོག་འདྲ་བོ་ཆགས་བསྡད་ཡོད་ཙང་། ད་རེས་གོ་སྐབས་འདི་བརྒྱུད་ནས་ནང་བསྟན་དཔེ་ཚོགས་ཀྱི་ད་ཐོག་མ་ཇེམ་སི་མི་ཐི་སྐུ་བཞེངས་མཁན་གྱིས་གཙོས་པའི་ད་གང་ལྟར་ཚང་མ་ལ་སྙིང་ཐག་པ་ནས་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞུ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་སོང་། དེ་ནས་མི་སྒེར་པ་གི་ད་རྒན་བཀྲ་ཤིས་ཚེ་རིང་ལགས་ནས་ཐོག་མ་ཕྱག་དེབ་མང་པོ་ཅིག་མཁོ་འདོན་གནང་སོང་། དེབ་ཕྲེང་11་12་ཅིག་དེ་འདྲས་ཅིག་གཡར་པ་གནང་སོང་། ནམ་རྒྱུན་ནས་རྒྱུན་དུ་ལམ་སྟོན་ཞིབ་འཇུག་བྱེད་སྟངས་རུང་བ་ཞིབ་ཚགས་ག་འདྲ་དགོས་ཀྱི་ཡོད་མེད་དེ་ཚོ་ལ་དམིགས་བསལ་གྱི་ཅིག་གནད་ལ་འཁེལ་བ་དང་གལ་ཆེན་པོ་དེ་འདྲ་བཀའ་སློབ་མང་པོ་གནང་གི་རེད། དེ་ཡིན་ཙང་རྒན་ལགས་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་འབྲེལ་བའི་ད་དཔེ་དེབ་གཡར་མཁན་མི་སྣ་སྒེར་པ་མང་པོ་ཅིག་ཡོད། ལྷག་པར་དུ་དེབ་ནང་ལོགས་སྤྱི་བཏང་ཐུགས་རྗེ་ཆེ་ནང་ལོགས་བྲིས་ཡོད་དེ། ཁ་སང་གཅིག་ཆད་བཞག་མི་གཉིས་ཅིག་ད་འདི་ད་རེས་འདི་ཞུ་རྒྱུ་དེ་གལ་ཆེན་པོ་ཆགས་སོང་། གཅིག་ང་རང་གི་གྲོགས་པོ་ཡིན་པ་བྱས། དེ་ད་ཤེས་རིག་ལས་ཁུངས་ཀྱི་རོགས་པ་ད་གང་ཟེར། བསྟན་འཛིན་དཔལ། བསྟན་འཛིན་དཔལ་ཞུ་དགོས། ཁོང་རང་ཁོང་ང་དེ་ཕྱག་དེབ་ཁ་ཤས་གཡར་གནང་སོང་། དེ་ཁ་སང་ངས་དེ་བཀོད་ཡ་དེ་ཆད་བཞག་དེ་དང་གཅིག་བྱས། ཨ་ནི་ཕྱག་དཔེ་གསུང་རྟེན་ཁང་གི་ཅོ་འདེམས་ཆོག་ཁོ་དེང་སང་མི་འདུག་ཙམ་པོ་ཁ་སང་འདི་ནང་ལོགས་ལ་མཚན་བྲིས་ཆད་བཞག་ཁོ་རང་གཉིས་ལ་ཡང་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་མ་ཡིན་པའི་ད་གང་ལྟར་དེ་དངོས་སུ་འཁོད་མིན་ལ་མ་ལྟོས་པའི་ད་འབྲེལ་ཡོད་དཔྱད་ཞིབ་གོ་བསྡུར་གནང་མཁན་དང་ནམ་རྒྱུན་ནས་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ། དེ་ད་ཐོག་མ་ཞུ་ཡ་དེ་བྱས། ད་དེབ་དེའི་ནང་དོན་ངོ་སྤྲོད་ཞུས་པ་ཡིན་ན་གཙོ་བོ་དེ་ལེའུ་བདུན་འདྲ་ཅིག་ཡོད། ལེའུ་བདུན་རང་རེད། ད་ལེའུ་དང་པོ་དེ་ང་ཚོའི་བོད་མི་གདོད་མའི་སྤྱི་ཚོགས་ཟེར་བ་རེད་བ། བོད་མིའི་སྤྱི་ཚོགས་ཆགས་པ་ནས་བཟུང་སྟེ་ཨ་ནི་བོད་སྨད་སིལ། ད་སྨད་སིལ་ཟེར་དུས་དེང་སང་མང་པོ་ཅིག་གིས་གོ་གི་མི་འདུག་སྨད་སིལ་ཟེར་ན་བོད་ཀྱི་བོད་སིལ་བུ་འཐོར་བ་ལ་སྟོད་སིལ་བར་སིལ་སྨད་སིལ་ཟེར་ལབ་ཀྱི་ཐ་སྙད་ཡོད་རེད། སྨད་སིལ་ཟེར་དུས་ཙམ་པ་བོད་སིལ་བུ་སྨད། སྨད་སིལ་ཟེར་དུས་ཙམ་པ་ནམ་རྒྱུན་གྱི་ང་ཚོའི་དར་མ་འུ་དུམ་བཙན་གྱི་ད་སྲས་གཉིས་ཀྱི་བར་ནས་འཐོར་བ་དེ་ནས་སིལ་བུ་ཆགས་པ་དེ་ལ་སྨད་སིལ་ཟེར་གྱི་རེད། འོ་དེའི་བར་གྱི་ཨ་ནི་བུད་མེད་ཀྱི་གནས་བབ་དེ་ག་འདྲས་བྱུང་འདུག་ཟེར་ལོ་རྒྱུས་ནང་ལོགས་ལ་གཙོ་བོ་དེ་རེད། དེའི་ནང་ལོགས་ནས་ད་གཅིག་ཐོག་མ་དང་པོ་ཁོ་རང་ལ་བུད་མེད་ཟེར་མཁན་དེ་ཐ་སྙད་ཁོ་རང་ལ་རྙོག་དྲ་ཞེ་པོ་ཡོད་རེད། ཐ་སྙད་ཁོ་རང་སྒང་ལ་གཅིག་ད་ག་རེ་ཟེར་དགོས་རེད། འགྲེལ་བརྗོད་འདྲ་མི་འདྲ་མང་པོ་ཞེ་པོ་ཡོད་རེད་པས། མི་གྲལ་ནས་ཕུད་པ་དང་ངོ་ཚ་མེད་པ་ཟེར་བཟོ་འདྲ་དེ་འདྲས། འོ་དེ་ཚོ་སྒང་ལ་ཨ་ནི་དཔྱད་གཞིའི་ཡིག་ཆ་མང་པོ་ཞིག་བལྟས། ཨ་ནི་དཔྱད་བསྡུར་ཞིབ་འཇུག་བྱས་ནས་ཨ་ནི་བུད་མེད་ཟེར་གྱི་ཐ་སྙད་དེ་ཡིན་གཅིག་མིན་གཅིག་གི་ཅིག་ངེས་པ་ཟེར་མཁན་མི་འདུག་ཟེར་བ། ཁོ་འདོད་རྒྱ་བཏང་ཆོག་པ་ཡིན་ནའི་ཡོང་ཆོག་གི་རེད། དེ་འདྲའི་སྐོར་ལ་སོ་སོའི་དབྱེ་ཞིབ་དང་ཡང་སོ་སོའི་བསམ་ཚུལ་དེ་འདྲའི་བྲིས་པ། དེ་ནས་འགོ་བཙུགས་བྱས། དེ་ནས་གཙོ་བོ་དེ་ད་ཆོས་ལུགས་དར་འཕེལ་བྱུང་བ་དང་བསྟུན་ནས་བུད་མེད་གནས་བབ་དེ་ཉམས་ཞན་བྱུང་བ་སོགས་ཅིག་ད་རྩ་བའི་དཔྱད་གཞིའི་ཡིག་ཆ་ཚང་མ་ནས་དེ་ཐོན་ཡོང་དགོས་རེད། དེ་དང་འབྲེལ་ནས་ད་ད་ཡོད་བུད་མེད་ཀྱི་གནས་བབ་བྲིས་མཁན་ཟེར་ན་མི་འདུག་ལོ་རྒྱུས་རྩོམ་འབྲི་བྱེད་མཁན་ཕལ་མོ་ཆེ་གིས་བུད་མེད་གནས་བབ་དེ་ཆོས་ལུགས་དང་འབྲེལ་ནས་མར་གསུང་གི་ཡོད་རེད་དེ། ཉམས་ཆག་ཕྱིན་ཚུལ་གསུང་གི་ཡོད་རེད་དེ། ཡིན་ནའང་དེ་རྒྱུ་རྐྱེན་ག་ལ་བརྟེན་ནས་འཁོད་པ་དེ། ཆོས་ལུགས་ནས་དར་རྗེས་འཕེལ་རིམ་འདིའི་ནང་ལོགས་ནས་བུད་མེད་གནས་བབ་ཉམས་ཞན་དུ་ཕྱིན་པའི་རྒྱུ་རྐྱེན་ག་ལ་ཐུག་འདུག་འདི་ལ་ཡང་དབྱེ་ཞིབ་ཞེ་དྲག་མེད་པའི་བཟོ་ཅིག་འདིའི་སྐོར་ལ་ཏོག་ཙམ་རྩལ་འདྲ་བོ་བཏོན་ཡ་ཟེར་ན་མི་འདུག་ཞིབ་ཚགས་སུ་བྲིས་ཡ་གི་འབད་བརྩོན་བྱས་ཡོད། ད་གཙོ་བོ་དེ་ཆོས་ལུགས་ནས་དེ་འདྲ་གསུང་ཡ་དེ། ཆོས་ལུགས་དར་རྗེས་ཨ་ནི་བུད་མེད་གནས་བབ་ཉམས་ཞན་བཅོ་ཡ་དེ་ཆོས་ལུགས་ཀྱི་འཇིག་རྟེན་ལྟ་ཚུལ་ཟེར་ཐ་སྙད་འདིའི་སྒང་ནས། ཨ་ནི་ཆོས་ལུགས་ནས་འཇིག་རྟེན་ལ་ལྟ་ཚུལ་ག་འདྲ་ལྟ་དགོས་ཟེར་ན། སྲིད་པའི་ཕུན་ཚོགས་མཐའ་དག་པ་དེ་མེ་འོབས་ལྟ་བུ་རེད་བ། སྡུག་བསྔལ་བའི་རང་བཞིན་དང་མི་གཙང་བའི་རང་བཞིན་དང་ད་རྟག་པ་མེད་པའི་རང་བཞིན་དང་ཞེ་པོ་ཅིག་མར་གསུང་གི་ཡོད་རེད། དེ་ཆོས་ལུགས་ཀྱི་འཇིག་རྟེན་ལྟ་ཚུལ་རེད་བ། དེའི་ཁྲོད་ནས་ཨ་ནི་ཆོས་ལུགས་ཀྱི་ད་འཁོར་བའི་ཉེས་དམིགས། འཁོར་བའི་འདོད་ཡོན་མཐའ་དག་ཉེས་དམིགས་ལྟ་གི་ཡོད་པའི་ནང་ལོགས་ནས་ཨ་ནི་བུད་མེད་ནི་ཨ་ནི་སྐྱེས་པ་ཕོ་ཅིག་ཆོས་ལུགས་པ་ཅིག་གི་ངོས་ལ་བལྟས་པ་ཡིན་ན་བུད་མེད་ལ་བརྟེན་པའི་འདོད་ཡོན་འདི་ད་དཔེ་བཀག་རྡོ་ཆེ་ཤོས་འདྲ་བོ་ཅིག་ཡིན་དུས་ཙམ་པ། བུད་མེད་ཀྱི་སྐྱོན་བཤད་དགོས་ཡ་དེ་ཨ་ནི་ཁོ་བཀག་རྡོ་དེ་ལས་གྲོལ་ཡས་ཀྱི་ཆེད་དུ་གསུང་གི་ཡོད་རེད། འདི་དགག་བྱ་དགོས་པ་ཡོད་རེད། འོ་འདི་འདྲས་ཅིག་གི་གླེང་སློང་མང་པོ་བྱས་ཡོད། དེ་ནས་ད་ལེའུ་གཉིས་པ་དེ་ཨ་ནི་ང་ཚོ་དེ་རེད། བོད་སིལ་བུ་ནས་རེད་བ། བོད་སིལ་བུ་ནས་ད་ཉེ་རབས། ད་ཉེ་རབས་ཟེར་དུས་སྤྱིར་བཏང་59་ཡན་འདྲ་བོ་ཅིག་ལ་རེད་བ། དགའ་ལྡན་ཕོ་བྲང་གི་བོད་ཀྱི་ད་དགའ་ལྡན་ཕོ་བྲང་དུས་ཚོད་དེའི་བར་གྱི་བུད་མེད་གནས་བབ་ག་འདྲ་བྱུང་འདུག་འདིའི་ནང་ལོགས་ནས་དབྱེ་བ་འདྲ་བོ་ཕྱེ་བ་ཡིན་ན་ཆོས་ལུགས་ཀྱི་ཐོག་ནས་བུད་མེད་ལ་ལྟ་སྟངས་ག་འདྲ་བྱུང་འདུག་ཨ་ནི་བུད་མེད་ལ་སྲུང་སྐྱོབ་ག་འདྲ་བྱས་འདུག་འཇིག་རྟེན་ཕྱོགས་ནས་བུད་མེད་ལ་ལྟ་སྟངས་ག་འདྲ་འདུག་སྲུང་སྐྱོབ་ག་འདྲ་བྱས་འདུག་དེ་ ཅིག་བྲིས་ཡོད། གང་ཟེར་ན་ཆོས་ལུགས་ནས་ད་ང་ཚོ་སྤྱི་བཏང་གི་ཆོས་ལུགས་ནང་ལོགས་ནས་བུད་མེད་ལ་སྐྱོན་བརྗོད་ཟེར་དགོས་རེད་པས། ད་མི་གཙང་བའི་རང་བཞིན་ཡིན་པ་དང་ཅིག་མང་པོ་གསུངས་ཡོད་རེད་དེ། གསུངས་པ་ནང་བཞིན་གྱི་འོ་ན་དཔེ་དེ་ཕྱོགས་རིས་དབྱེ་བ་བཅད་ནས་དཔེ་བུད་མེད་ལ་དཔེ་ཟུར་དུ་བཞག་པ་བཟོ་འདྲ་དང་གོ་སྐབས་མ་སྤྲད་པ་བཟོ་འདྲ་རེད་དམ་མི་འདུག་འདི་བལྟས་དུས་ཙམ་པ་ཆོས་ལུགས་ནས་དམིགས་བསལ་འཇིག་རྟེན་གྱི་ཕྱོགས་ལས་ཀྱང་ཆོས་ལུགས་ལ་ཆོས་ལུགས་ཐོག་བུད་མེད་ལ་ཐོབ་ཐང་གོ་སྐབས་མང་བྱུང་ཤག་ཟེར། འདི་འདྲ་ཞིག་ཐོན་ཡོང་གི་འདུག་ད་གཉིས་པ་དེ་ཨ་ནི་འཇིག་རྟེན་ལྟ་ཚུལ་ཟེར་གྱི་དེ་རེད། འཇིག་རྟེན་ལྟ་ཚུལ་ཟེར་ན་མི་འདུག་འཇིག་རྟེན་གྱི་ཕྱོགས་ནས། འཇིག་རྟེན་གྱི་ཕྱོགས་ནས་ད་གཙོ་བོ་ཁྲིམས་ཐོག་ནས་རེད། ཁྲིམས་ཐོག་ལ་བུད་མེད་ལ་ཨ་ནི་ཅིག་ཉེས་པ་ག་རེ་འདུག་ཕོ་མོ་དང་མ་འདྲ་བ་ག་རེ་འདུག་སྐྱེ་བ་ཕོ་ལས་དམིགས་བསལ་གྱི་བུད་མེད་ལ་ད་བྱ་བ་ཁྲིམས་འགལ་གྱི་བྱ་བ་གཅིག་མཚུངས་ཡིན་པ་ཡིན་ན་བུད་མེད་ཉེས་པ་ཆེ་བ་འཁུར་དགོས་དེ་འདྲ་ག་འདྲ་འདུག་འོ་འདིའི་སྒང་ལ་ཨ་ནི་ཏོག་ཙམ་མང་པོ་བླངས་ཡོད། འདི་གང་ཟེར་ན། འཇིག་རྟེན་ཕྱོགས་ནས་བུད་མེད་ལ་ད་ཅིག་སྲུང་སྐྱོབ་འདྲ་བོ་དེ་ཆོས་ལུགས་ལས་སྐྱོ་བ་བྱུང་ཤག་ཟེར་ཏེ་རེད་བ། འོ་འདི་རེད། ད་ལེའུ་གསུམ་པ་དེ་བུད་མེད་ཀྱི་གནས་བབ་དཔྱད་བསྡུར་ཟེར་གྱི་དེ་རེད། ད་འདི་བྲིས་དགོས་པ་དེ་ཏོག་ཙམ་ལེའུ་དེ་མང་པོ་འགྲོ་བའི་ཆགས་སོང་། ང་ཚོ་ད་ལྟ་བུད་མེད་ཀྱི་གནས་བབ་ཟེར་ན་མི་འདུག་ད་ཇི་ལྟར་གསར་པ་བོད་ནང་ལོགས་ཡིན་ན་རེད། བཙན་བྱོལ་ནང་ལོགས་ཡིན་ནའི་ཐོན་ཡོང་གི་རེད། ཆོས་ལུགས་ལ་ཁ་བཏང་མཁན་དང་སྐྱོན་བརྗོད་བྱེད་མཁན་མང་པོ་ཡོང་གི་རེད་བ། ཨ་ནི་ཆོས་ལུགས་དེ་རྗེས་ལུས་དང་ཨ་ནི་ཅིག་མང་པོ་ཅིག་འཁང་ར་བྱས་ནས་ད་ཆོས་ལུགས་ནས་ཅིག་མ་འགྲིག་པ་དང་མ་འཐུས་པ་མང་པོ་བཤད་ཀྱི་རེད། བུད་མེད་ཀྱི་གནས་བབ་དེ་བུད་མེད་ཁ་ཤས་དེ་འདྲ་འདུག་བུད་མེད་ཀྱི་དཔྱད་རྩོམ་དེ་འདྲ་མཐོང་ཡོང་གི་དུས་ཙམ་པ་ཆོས་ལུགས་ལ་འཁང་ར་ཞེ་པོ་ཅིག་འདྲེན་ཡོང་གི་འདུག་དེ་འདི་ཙམ་པ་ད་དེ་འདྲས་ཀྱི་ཆོས་ལུགས་ལ་འཁང་ར་བྱེད་དགོས་དེ་ང་ཚོ་གཅིག་པོ་རེད་པས། དེ་འདྲས་བལྟ་དགོས་འདུག་ཨ་ནི་དེ་ཡིན་དུས་ཙམ་པ་ད་ཆོས་ལུགས་གཞན་དག་དང་འབྲེལ་ནས་མི་རིགས་གཞན་དག་གི་ཨ་ནི་ལོ་རྒྱུས་ཐོག་གི་བུད་མེད་ཀྱི་གནས་བབ་ལ་ཨ་ནི་ལྟ་ཡོང་དུས་ཙམ་པ་ཨ་ནི་དེ་བུད་མེད་ཀྱི་གནས་བབ་དེ་ང་ཚོའི་ནང་ཆོས་ནང་ནས་གསུངས་པའི་ཟེར་བ་རེད། ནང་ཆོས་དང་གནས་བབ་དང་བསྡུར་བ་ཡིན་ན་ཨ་ནི་ང་ཚོའི་བོད་ཀྱི་བུད་མེད་ཀྱི་གནས་བབ་དེ་ཆོས་ལུགས་གཞན་པ་ཟེར་ན་མི་འདུག་མི་རིགས་གཞན་པའི་གནས་བབ་ལས་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་ཀྲུའུ་ཅི་གིས་གསུངས་པ་ནང་བཞིན། དྲག་ག་མེད་ན་སྡུག་པ་རྩ་བ་ནས་མི་འདུག་འདིའི་སྐོར་དེ་བྲིས་དགོས་དེ་ང་ཚོ་ལོག་རྟོག་ཟེར་ནས་མི་འདུག་བསམ་ཚུལ་འཁང་ར་དེ་གས་དེ་ཡང་ཏོག་ཙམ་ཕན་ན་བསམ་བྱས། དེ་ཅིག་དཔྱད་བསྡུར་གྱི་བཟོ་འདྲ་ཅིག་ཡུལ་གྲུ་གཞན་དག་གི་བུད་མེད་ཀྱི་གནས་བབ་དེ་ལེའུ་གསུམ་པའི་ནང་དུ་བཀོད་བྱས། དེ་འདྲ་ཅིག་ཡིན། ད་ལེའུ་བཞི་པ་དེ་ད་ལོ་རྒྱུས་ཐོག་ལ་ད་བུད་མེད་ཀྱི་གནས་བབ་བལྟས་ན་ག་འདྲ་ཟེར་བ་ད་སྡུག་ཅག་བྱུང་མི་འདུག་ཟེར་དགོས་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་འོ་ན་དེ་འདྲའི་དཔེ་མཚོན་ག་རེ་ཡོད་ཟེར་བ་ཡིན་ན། ཨ་ནི་ལོ་རྒྱུས་ཐོག་ལ་བུད་མེད་གྲགས་ཅན་དེ་འདྲ་དེ་འདྲ་བྱུང་ཤག་ཟེར་བ། འོ་དེ་ད་དེ་གི་སྒང་གི་ལེའུ་གཉིས་དེ་གི་དཔེ་མཚོན་བཟོ་འདྲ་ཅིག་བཀོད་པའི་ཁུལ་ཡིན་རེད་བ། ད་དེ་ནང་ལོགས་ལ་ནམ་རྒྱུན་བོད་ཀྱི་བུད་མེད་གྲགས་ཅན་སྐོར་བྲིས་རྒྱུ་མང་པོ་ནང་ལོགས་ལ་མ་བཀོད་པ་བུད་མེད་མང་པོ་ཅིག་ཡོད། དེ་ད་ཁོ་ཡིག་ཆ་གཅིག་གི་ནང་ལ་མ་བཀོད་ན་ཡི་གེ་གཅིག་ད་དཔེ་མང་པོ་ཅིག་མཉམ་དུ་བསྡུར་ནས་ཕར་ཚུར་གང་ཐུབ་ཅི་ཐུབ་ཀྱིས་གང་དྲག་རྒྱས་རྒྱས་ཡོང་ཡས་ཀྱི་ཐབས་ཤེས་ཅིག་བཏང་ཡོད། ཞིབ་ཚགས་པོ་ཡོང་ཡས་ཀྱི་དེ་རེད། ད་ལེའུ་ལྔ་པ་དེ་བུད་མེད་སྐུ་ཕྲེང་ལམ་ལུགས་དེ་བཤད་སྙིང་བྲོ་གི་རེད། ད་བུད་མེད་སྐུ་ཕྲེང་ལམ་ལུགས་དེ་ད་བོད་ཀྱི་ལོ་རྒྱུས་ཐོག་ལ་ནང་ཆོས་ནང་ལོགས་ལ་བུད་མེད་ཀྱི་གནས་བབ་ཡག་པོ་བྱུང་ཤག་ཟེར་བ། ཨ་ནི་དཔེར་ན་ཨ་ནི་བུད་མེད་སྐྱེས་པའི་རྟེན་ཅན་གྱི་སྐུ་ཕྲེང་རིམ་བྱོན་བྱུང་བ་ནང་བཞིན་གྱི་བུད་མེད་ལ་ཡང་སྐུ་ཕྲེང་རིམ་བྱོན་བྱུང་ཤག་ཟེར། ལམ་ལུགས་བྱུང་ཤག་ཟེར། བྱུང་བ་མ་ཚད་ཨ་ནི་རྦད་དེ་སྔ་བོ་ཡང་འདུག་ཟེར་བ། དེ་འདྲ་ཡིན་པའི་རྒྱབ་ལྗོངས་ཀྱི་སྔོན་ལ་བོད་བརྒྱུད་ནང་བསྟན་སྤྲུལ་སྐུའི་ལམ་ལུགས་དེ་ཅིག་བྱུང་རིམ་ཅིག་བཤད། དེ་ནས་བུད་མེད་སྐུ་ཕྲེང་རིམ་བྱོན་གྱི་སྐོར་དེ་བཤད་དགོས། ད་དེའི་ནང་ལོགས་ལ་བུད་མེད་སྐུ་ཕྲེང་ཟེར་སྤྲུལ་སྐུའི་ལམ་ལུགས་ཀྱི་ད་ལོ་རྒྱུས་ཐོག་ལ་སྤྲུལ་སྐུ་རྫུན་མ་མང་པོ་ཞིག་བྱུང་ཡིན་ས་རེད། ཡིན་དུས་ཙམ་པ་ད་ལྟ་ཡང་གོང་ས་མཆོག་གིས་བཀའ་ཕེབས་ཀྱི་འདུག་བ། སྤྲུལ་སྐུ་དེ་དཔེ་མང་པོ་ད་མང་དྲགས་པའི་བཟོ་འདྲ་ཅིག་རེད་བ། ཨ་ནི་ད་ཁོ་སྤྲུལ་སྐུ་དངོས་གནས་ཡིན་ན་ད་སྐུ་ཕྲེང་དངོས་གནས་ཡིན་ན་ད་ཁོ་ཧ་ཅང་འཇོན་མེད་རེད་དེ། བར་ལ་ད་ག་ཟེར་དགོས་རེད། རྫུན་མ་ཟེར་དགོས་རེད་བ། ད་དེ་འདྲ་མང་པོ་ཐོན་ཡོང་གི་ཡོད་ས་རེད་བ། དེ་འདྲ་ཡིན་དུས་ཙམ་པ་གོང་ས་ལྔ་པ་རེད། བཙུན་པ་ཡེ་ཤེས་དཔལ་འབྱོར་རེད། ཚེ་བརྟན་ཞབས་དྲུང་རེད། དཔེ་ཚང་མ་གསུང་སྐད་ཤོར་འདུག་བ། ཡིན་དུས་ཙམ་པ་དེ་འཕེལ་རིམ་འཕེལ་རྒྱས་མང་པོ་ཕྱིན་པ་ཡིན་ན་བོད་བརྒྱུད་ནང་བསྟན་ལ་ཕན་པ་ཆེ་འདུག་གནོད་པ་ཆེ་འདུག་ཟེར། འོ་འདི་སྐོར་ལ་ཅིག་ད་སོ་སོའི་ཅིག་བསམ་ཚུལ་ཟེར་ན་མི་འདུག་དོགས་འཆར་འོ་དེ་འདྲ་ཅིག་བྲིས་ཡོད། དེ་ནས་ད་སྤྲུལ་སྐུ་བུད་མེད་སྐུ་ཕྲེང་རིམ་བྱོན་གྱི་བསམ་གཏན་རྡོ་རྗེ་ཕག་མོའི་སྐུ་ཕྲེང་རིམ་བྱོན་དང་གུང་རུ་ཡེ་ཤེས་ཀྱི་མཁའ་འགྲོ་མ། མདོ་སྨད་ཕྱོགས་ལ། འོ་དེ་སྐུ་ཕྲེང་རིམ་བྱོན་གཉིས་དེ་གང་ཞིབ་ཚགས་ཚགས་བྲིས་ཡོད། དེ་ནས་ད་ལེའུ་དྲུག་པ་དེ། ད་ད་ལྟའི་བོད་གཞིས་བྱེས་གཉིས་ཀྱི་བུད་མེད་ཀྱི་གནས་བབ་དེ་ག་འདྲ་འདུག་ཟེར། དེ་རེད། ད་གཙོ་བོ་བོད་ནང་ལོགས་ཀྱི་བུད་མེད་ཀྱི་གནས་བབ་དེ་བྲིས་དགོས་བྱུང་ན་དཔྱད་གཞི་ཡང་ཏོག་ཙམ་དཀོན་པོ་རེད་ཤག་ད་གཙོ་བོ་དེ་ར་སེ་དཀོན་མཆོག་རྒྱ་མཚོ་གིས་ལོ་20འི་གོང་ལ་20ལྷག་ཙམ་གོང་ལ་བྲིས་རྒྱུ་གི་དཔྱད་གཞི་དེ་གཅིག་བྱས། ཨ་ནི་རྒྱ་མིའི་ཀྲུང་ཧྭ་མི་དམངས་ཟེར་ན་མི་འདུག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས། ཨ་ནི་ས་ཁུལ་རང་བཞིན་གྱི་ཁྲིམས་བཟོ་མང་པོ་ཅིག་འདུག་འདི་ཚོ་ནང་ལོགས་བུད་མེད་གནས་བབ་ག་འདྲ་ཞིག་འདུག་ད་ཡིན་ན། ཁྲིམས་སྲོལ་ལ་འཁོད་པ་ནང་བཞིན་ལག་བསྟར་བྱེད་ཀྱི་རེད་པས་ཟེར་ན། འདིའི་བར་ལ་དབྱེ་བ་དབྱེ་ཞིབ་བྱས་ཡོད། ཁྲིམས་ཐོག་ལ་གཏན་འབེབས་བྱས་པ་ནང་བཞིན་དོན་དངོས་ལག་ལེན་ཐོག་ལ་འགྲོ་གི་རེད་པས་མ་རེད། འགྲོ་ཐུབ་ཀྱི་ཡོད་མ་རེད། འགྲོ་ཐུབ་ཀྱི་མི་འདུག་དཔེ་མཚོན་བྱེད་ཕྱིར་བ། དེ་འདྲ་བྱས་བྱས་བོད་ནང་གི་བོད་མིའི་གནས་བབ་དེ་གཅིག་བྱས། ཨ་ནི་བཙན་བྱོལ་ནང་གི་བོད་མི་གི་གནས་བབ་དེ་གཅིག་རེད། བཙན་བྱོལ་ནང་གི་བོད་མིའི་གནས་བབ་59ཚུན་ད་བཙན་བྱོལ་ལ་ཕེབས་པ་ནས་བཟུང་སྟེ། ད་སློབ་གྲྭ་རེད། ཨ་ནི་དགོན་སྡེ་རེད་བ། ཨ་ནི་སྤྱི་ཚོགས་ཀྱི་ཐོག་ལ་རེད། གང་ས་ཅི་ཐད་ནས་ད་བོད་མི་གི་གནས་བབ་དེ་རྦད་དེ་ཧང་སང་ཡག་གི་ཡར་རྒྱས་འགྲོ་ཡོད་པ། ད་དེ་རྩ་བ་ཟེར་ན་མི་འདུག་རྒྱུ་རྐྱེན་གཅིག་གོང་ས་མཆོག་གི་ཨ་ནི་གཅིག་སྣེ་ཁྲིད་དང་ལམ་སྟོན་རེད་བ། འོ་དེ་ཚོ་གནང་ཕྱོགས་ཀྱི་བཀའ་དྲིན་ཡིན་པ། ལྷག་པར་དུ་བོད་མི་གི་ཆོས་ལུགས་ཐོག་ནས་དགེ་བཤེས་མ་ག་འདྲ་བྱུང་བ་རེད་བ། དེ་ཚོ་གནས་སྟངས་དེ་ག་དེ་ག་ལ་གང་འཚམ་ཅིག་བྲིས་ཡོད། དེ་ནས་ད་བཙན་བྱོལ་ནང་ལོགས་ལ་གཙོ་བོ་གཅིག་བོད་ནང་ལོགས་ལ་ཁྲིམས་ཐོག་ནས་གཏན་འབེབས་བྱས་པ་རེད། ཁྲིམས་ཐོག་ནས་གཏན་འབེབས་བྱས་པ་ནང་བཞིན་འགྲོ་ཐུབ་ཀྱི་ཡོད་མེད། དེ་ནང་བཞིན་བཙན་བྱོལ་ནང་ལོགས་ལ་ཁྲིམས་ཐོག་ནས་གཏན་འབེབས་གནང་ཡོད་རེད། ཁྲིམས་ཐོག་ནས་གཏན་འབེབས་བྱས་པ་ནང་བཞིན་ལག་བསྟར་དོན་འཁྱོལ་ཐུབ་ཀྱི་ཡོད་མ་རེད། ཐུབ་ཡོད་རེད་མ་རེད། འོ་དེའི་སྐོར་ལ་ད་ཅིག་བྲིས་ཡོད་རེད། ད་ཐུབ་ནས་ཨ་ནི་དེ་ང་ཚོ་ཡར་རྒྱས་ཕྱིན་ཡོད་རེད་ཟེར་བ། ད་གཙོ་བོ་དེ་འདྲའི་འདྲ་བོ་ཅིག་བཙན་བྱོལ་ནང་ལོགས་ལ་ཨ་ནི་དེ་ཆོས་དང་སྲིད་ཟེར་ན་མི་འདུག་ཨ་ནི་ཆོས་དང་འཇིག་རྟེན་གཉིས་ཀའི་ཐོག་ནས་ཡར་རྒྱས་འགྲོ་ཡོད་རེད། ཨ་ནི་དེ་ནས་དགེ་སློང་མའི་སྡོམ་རྒྱུན་དེ་ཁ་སང་ངེད་ལ་བྲིས་རྒྱུ་བྱུང་མ་སོང་། གང་ཟེར་ན་སྡོམ་རྒྱུན་དངོས་སུ་ད་དེ་འདྲ་སླར་གསོ་བྱུང་མེད་ཙང་དེ་གི་བསམ་བློ་རེ་འཁོར་མ་སོང་། འདི་དགེ་བཤེས་ལགས་བསྐྱར་དུ་བཀའ་སློབ་ཕེབས་བྱས་དགེ་སློང་མའི་སྡོམ་རྒྱུན་དེ་ཅིག་གནད་འགག་ཅིག་རེད་ཤག་གང་ཟེར་ན། གོང་ས་མཆོག་གིས་ད་དགེ་སློང་མའི་སྡོམ་རྒྱུན་དར་སྤེལ་གནང་ཡ་དང་དེའི་ཆེད་དུ་སྐུ་ལས་བསྐྱོན་ཡོད་རེད། སྣེ་ཁྲིད་གནང་ཡོད་རེད། ལམ་སྟོན་ཕེབས་ཡོད་རེད། ཡིན་ན་ཡང་དངོས་སུ་འདི་ད་མི་དགེ་སློང་མའི་སྡོམ་རྒྱུན་སླར་གསོ་དགོས་ངེས་ཟེར་གོ་རེད། འདོད་པ་ཡོད་པ་ཁོང་ཚོ་གིས་ད་ཅིག་གོང་ས་མཆོག་གིས་ཐག་གཅོད་གནང་ན་ཨ་ནི་འགྲིག་འགྲོ་གི་རེད་ཟེར་ཆོག་རེད་བ། འོ་འདི་ཐག་གཅོད་མ་གནང་པ་སོང་ཙང་ཨ་ནི་གོང་ས་མཆོག་ལ་ཁ་ཤོར་རེད། ད་བུད་མེད་ཀྱི་གནས་བབ་ཐོག་ལ་ཅིག་གསུངས་པ་འདི་ད་ག་ཟེར་བཞག་ཙམ་རེད་ཟེར་ཆོག་རེད་བ། འགན་མ་དགོས་སོ་ཅིག་དེ་གནང་གི་འདུག་གདོང་ཐོག་གི་དེ་འདྲའི་ད་ཚིག་ཟུར་དེ་འདྲ་ཡོང་གི་འདུག་དེ་འདྲ་ཡོད་ཟེར་བ། དེའི་ཐོག་ལ་ཡང་ཅིག་གོང་ས་མཆོག་གིས་ད་གནང་ཐབས་མེད་ན་མ་གཏོགས་ཡོད་ཚད་གནང་བཞག་ཟེར་ཅིག་རེད་བ། ད་ཁོ་ང་ཚོ་གི་ཐོབ་ཐང་དེའི་ནང་ལོགས་ལ་ཅིག་དམངས་གཙོ་དང་ཅིག་ཐོབ་ཐང་དང་ཟེར་ཏེ་སྐད་ཆ་དེ་འགྲོ་ས་ཡོད་མ་རེད་བ། ཁོ་འདུལ་བའི་གཞུང་ལུགས་གཞི་བཞག་བྱས་འགྲོ་དགོས་དུས་ཙམ་པ། འོ་དེའི་ནང་ལོགས་ལ་འདུལ་བའི་གཞུང་ལུགས་དང་གཞི་བཞག་དགོས་དུས་ཙམ་པ་གོང་ས་མཆོག་ལ་དེ་ལ་གནང་ཐབས་མི་འདུག་ཟེར་ཅིག་འོ་དེ་འདྲ་ཞིག་གནང་ཡ་མེད་ན་མ་གཏོགས་གནང་བཞག་ཟེར་བ་དེ་ཅིག་ཡང་ལན་འདེབས་ཟེར་ན་མི་འདུག་བྱུང་རིམ་གོང་ས་མཆོག་གི་དགེ་སློང་མའི་སྡོམ་རྒྱུན་ད་ཅིག་སླར་གསོ་གནང་ཡ་གི་ཐབས་ལམ་དང་ཅིག་དེ་གནང་ཡ་གི་བརྒྱུད་རིམ་དེ་ག་དེ་རོབ་རོབ་ཅིག་བྲིས་ཡོད་རེད། ད་ལེའུ་བདུན་པ་དེ་འབྱུང་འགྱུར་ཟེར་ན་མི་འདུག་གཙོ་བོ་མ་འོངས་པ་ལ་དམིགས་པའི་ཅིག་རེད། དེ་ནང་ལོགས་ལ་ད་བུད་མེད་ཟེར་མཁན་དེ་སྤྱི་ཚོགས་ཀྱི་ནང་ལོགས་ལ་གནད་འགག་ག་ཚོད་ཅིག་རེད་པས། སྤྱི་ཚོགས་ཀྱི་ནུས་པ་ག་ཚོད་ཅིག་ཟིན་དགོས་རེད། ད་གནའ་ནས་ད་བར་དུ་སྤྱི་ཚོགས་ཆགས་པ་ནས་ད་ལྟ་བར་དུ་སྐྱེས་པ་ཕོ་ཁྱོ་ག་གཅིག་པོ་གི་མནའ་མ་བཀྱགས་ནས་ཡོང་མི་འདུག་ཟེར་བ། མཉམ་དུ་བཀྱགས་ནས་ཡོང་ཤག་བྱས་ཙང་སྤྱི་ཚོགས་ཕྱེད་ཀ་བུད་མེད་རེད། བུད་མེད་ཀྱི་སྤྱི་ཚོགས་ནུས་པ་གལ་ཆེན་པོ་ཞེ་པོ་རེད། དེ་འདྲ་ཡིན་དུས་ཙམ་པ་བུད་མེད་དེའི་རྩ་བ་ཨ་མ་དེ་འགན་འཁྲི་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་མའི་འགན་འཁྲི་དེ་དེ་འདྲ་ཡིན་པ་ཡིན་ན། ཨ་ནི་ཨ་མར་གྱུར་པའི་བུད་མེད་དེ་ཚོ་སློབ་གསོ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲའི་སློབ་གསོ་དེ་ཨ་ནི་ཁྱིམ་ཚང་ཨ་ནི་སྤྱི་ཚོགས་སློབ་གྲྭའི་སློབ་གསོ་དེ་འདྲའི་ཁྲོད་ནས་དེ་གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་རེད། ད་གཙོ་བོ་དེ་ཁྱིམ་ཚང་ནས་བཟུང་སྟེ་རེད་བ། བུད་མེད་ལ་ཨ་ནི་སློབ་གསོ་དང་བུད་མེད་ལ་བརྩི་མཐོང་བཞག་དགོས་ཀྱི་འདུག་ཨ་ནི་སློབ་གྲྭ་ལ་བུད་མེད་ཀྱི་ནུས་སྟོབས་གསོ་སྐྱོང་བྱེད་ཡ་དང་ནམ་རྒྱུན་སློབ་ཚན་ཙམ་མ་ཡིན་པར་ནུས་སྟོབས་གསོ་སྐྱོང་བྱེད་ཡ་དང་ཅིག་བསམ་བློ་གོ་རྟོགས་དེ་ཡར་སྤེལ་དགོས་ཀྱི་འདུག་ནུས་སྟོབས་སླར་གསོ་ཡོང་ཡ་དེ་འོ་དེ་འདྲ་ཞིག་རེད། དེ་ནང་ལོགས་ལ་སྲོལ་རྒྱུན་སློབ་གསོ་སྤྲོད་སྟངས་དེ་ལེགས་ཆ་ལེན་ཡས་འདུག་སྲོལ་རྒྱུན་སློབ་གསོ་རེད་ཟེར་ཚང་མ་གཡུག་ཡ་རེད་མི་འདུག་དཔེར་ན་ཡ་རབས་གུས་ཞབས་བྱེད་སྟངས་དེ་གས་དེ་སྲོལ་རྒྱུན་སློབ་གསོ་རེད། ད་ལྟ་ཡང་དགོས་མཁོ་ཅན་གྱི་སློབ་གསོ་རེད་བ། འོ་དེ་གཅིག་བྱས། ཨ་ནི་དེང་རབས་སློབ་གསོ་སྤྲོད་ཕྱོགས་དེ་གཉིས་ཟུང་འབྲེལ་བྱས་ནས་སློབ་དགོས་འདུག་ཟེར་གཅིག་འདྲ་ཅིག་རེད། ད་གཅིག་གཉེན་སྒྲིག་དང་འབྲེལ་བའི་གནས་ཚུལ་རེད། གང་ཟེར་ན། ད་གཉེན་སྒྲིག་དང་འབྲེལ་བའི་གནས་ཚུལ་དེ་ལ་མི་རིགས་ག་སོགས་རེད། ད་ང་ཚོས་དེ་འདྲ་རྒྱལ་ཁབ་ཤོར་རྗེས་མི་འབོར་ཉུང་ཉུང་ཅིག་རེད། དེའི་སྒང་ལ་རྒྱལ་ཁབ་ཤོར་ཚར་བ་རེད། ཨ་ནི་ད་མི་འབོར་འཕེལ་རྒྱས་དགོས་དེ་ཧ་ཅང་གི་གལ་ཆེན་པོ་ཆགས་འགྲོ་གི་འདུག་ཆབ་སྲིད་ཡིན་ན་རེད། ཆོས་ལུགས་ཡིན་ན་རེད། རེད་བ། བོད་མིའི་རྩ་དོན་ཡིན་ན་རེད། མི་འབོར་མེད་ན་མི་མེད་ན་ག་རེ་བྱེད་དགོས་ཀྱི་ཡོད་མ་རེད་བ། བྱས་ཙང་མི་འབོར་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ད་མི་འབོར་འཕེལ་རྒྱས་གཏོང་ཡ་དང་འབྲེལ་བའི་གཉེན་སྒྲིག་གི་གནས་ཚུལ་ལ་གཅིག་མི་རིགས་མཐུན་གཉེན་སྒྲིག་ཟེར་བ་རེད་བ། མི་རིགས་མཐུན་གཉེན་སྒྲིག་ཟེར་ན་བོད་པ་ནང་ཁུལ་ཆང་ས་རྒྱག་ཡ་དེ། དེ་གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་འདུག་གང་ཟེར་ན། ད་མི་རིགས་གཞན་དང་གཉེན་སྒྲིག་པའི་བརྒྱུད་རིམ་ནང་ལོགས་ནས་ད་ལྟ་བར་དུ་དཔེ་མཚོན་ག་ཚོད་འདུག་འདི་ཚོ་ཅིག་དཔེ་མཚོན་བྱས་ནས་ང་ཚོའི་བོད་མིའི་སྐད་ཡིག་རིག་གཞུང་འདི་ཚོ་ལ་ག་ཚོད་ཙམ་ཕན་ཐོགས་འདུག་ཨ་ནི་གོང་ས་མཆོག་གི་བཀའ་སློབ་དེ་ག་དེ་དྲངས། དེ་འདྲ་བྱས་ནས་གཉེན་སྒྲིག་དེ་ཨ་ནི་རིགས་མཐུན་གཉེན་སྒྲིག་བྱེད་གལ་ཆེན་པོ་ཡིན་པ། ཨ་ནི་མི་འབོར་འཕེལ་རྒྱས་འགྲོ་ཡ་གལ་ཆེན་པོ་རེད། ད་འདི་སོ་སོའི་དཔྱད་གཞི་དང་འབྲེལ་ནས་ཨ་ནི་སྐུལ་མ་དང་དེ་འདྲ་བྱས་ནས་བྲིས་ཡོད་པ་བྱས། ཨ་ནི་མཐའ་མ་འདི་ཨ་ནི་མཇུག་བསྡུ་བ་བྱས་ཐུགས་རྗེ་ཆེ་ཞུ། ཨ་ནི་དཔྱད་གཞིའི་ཡིག་ཆ་ཁག་འདུག་བྱས་བྱས་ད་ཤོག་གྲངས་500་མ་ཟིན་ཙམ་ཅིག་འདུག་དེ་འདྲའི་རེ་བ་དེ་ངོ་སྤྲོད་ཞུས་ན་འདི་འདྲ་ཞིག་ཡིན། དེ་ནི་ད་དེབ་དེ་དགེ་བཤེས་ལགས་ཀྱི་ཐོག་མའི་ཐུགས་དགོངས་ནང་བཞིན་ད་ཆ་ཚང་ལ་ཕན་ཐོགས་ཡ་ཅིག་ད་ཡོང་གི་རེད་བསམ་གྱི་མི་འདུག་སྟེ། ཡིན་ནའི་ད་དེ་འདྲ་ཞིག་བྲིས་ཐུབ་པ་དེ་ཡང་ཨ་ནི་སོ་སོའི་ངོས་ནས་ཅིག་ག་སོགས་རེད། དཔེ་ཆ་དེབ་མང་པོ་ཞེ་པོ་ཅིག་ཀློག་ཡ་རག་སོང་། ཨ་ནི་འདི་འདྲ་ཅིག་ཨ་ནི་མི་ལ་ཡ་ཅིག་སྤྱན་བསྟར་ཞུ་རྒྱུ་བྱུང་བ་དེ་ཡང་ཨ་ནི་གཙོ་བོ་དགེ་བཤེས་ལགས་ཀྱིས་གཙོས་པའི་འབྲེལ་ཡོད་ལྷན་རྒྱས་ཚང་མ་གི་རྒྱབ་སྐྱོར་ལ་བརྟེན་ནས་བྱུང་བ་ཡིན་དུས་ཙམ་པ་སླར་ཡང་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་བྱས། ཨ་ནི་འདི་ངས་དེ་ད་རང་ཞུ་གི་ཡིན། ཐུགས་རྗེ་ཆེ། ད་འདིའི་རྗེས་ལ་དཔེ་དེབ་ངོ་སྤྲོད་གནང་ཡས་དེའི་ནང་ལོགས་ལ་ཌོག་ཊར་ལྷ་མོ་མཚོ་གི་Tibet Journal། ཌོག་ཊར་ལྷ་མོ་མཚོ་Tibet Journal གི་རྩོམ་སྒྲིག་འགན་འཛིན་ད་གསར་པ་འདུག་སེ་ཕེབས་པ་རེད། དེ་འདྲ་ཡིན་དུས་ཡང་Tibet Journal གི་ད་ད་ལྟ་བར་དུ་བྱུང་བའི་གནས་སྟངས་དང་། མོ་རང་ད་ལྟ་འདི་སླེབས་ནས་ད་དུས་ཚོད་ཐུང་ཐུང་ནང་གི་གཟིགས་སྣང་ག་རེ་ཡོད་མེད་ཅིག་བཤད་ནས་ཡག་པོ་མེད་འགྲོ་བསམ་ནས་དེ་ངོ་སྤྲོད་གནང་རོགས་གནང་ཞུ་ཡས་དེ་ཡིན། ལགས་སོ། ཨ་ནི་ད་ཡང་ཅན་གྱི་བཀྲ་ཤིས་བདེ་ལེགས་ཞུ་མ་དགོས་གོ་ནི་ཁ་ཐུག་ག་དེའི་སྐོར་ལ་གོ་ཚིག་བཤད་དགོས། དེ་ནི་ད་དགེ་བཤེས་ལགས་ཀྱིས་གསུངས་པ་བཞིན་ང་དེ་ལ་སླེབས་ནས་ཟླ་བ་6་ད་འགྲོ་ཡ་དེ་འདྲ་ཅིག་རེད། དེ་སླེབས་ཡ་ད་ལམ་སང་ཅིག་ལས་ཀ་དེ་འགོ་བཙུགས་དགོས་ཁེལ་སོང་། ང་དེ་སླེབས་པའི་སྐབས་སུ་རྩོམ་ཡིག་ཚང་མ་ད་དེའི་རྩོམ་སྒྲིག་པ་ངོ་མ་གི་རྩོམ་ཡིག་ཚང་མ་དེ་ཚར་ཤག་ར། ད་ང་རང་ཡིན་ན་དེ་གི་རྩོམ་སྒྲིག་བྱེད་ཡ་དང་དེབ་གཟུགས་འགོད་ཡ་གི་ལས་ཀ་མ་གཏོགས་ལྷག་མི་འདུག་ཨ་ནི་མི་ཚེ་ནང་ལ་InDesign ཅིག་སྦྱོང་དགོས་རེད་བསམ་མ་སོང་། ཨ་ནི་དེ་ལས་ནི་InDesign ཅིག་སྦྱངས་ནས་ཅིག་ཤེས་པའི་བཟོ་འདྲ་བྱུང་སོང་ར། ཨ་ནི་དེ་ལ་མི་ཚེ་ནང་ཡང་དགའ་བོ་འདྲ་ཅིག་བྱུང་སོང་བས། ཨ་ནི་དེའི་གནས་ཚུལ་ཅིག་བྱས་ནི་གཞན་དག་ད་དེའི་ནང་ལ་ད་ཐེངས་ཀྱི་འདོན་ཐེངས་50་པ་འདི་Tibet Journal འདིའི་ནང་ལ་རྩོམ་པ་པོ་དབྱིན་ཇིའི་རྩོམ་པ་པོ་གཅིག་བྱས། ཨ་ནི་དེའི་རྗེས་ལ་རྒྱ་གར་གྱི་རྩོམ་པ་པོ་གཉིས་བྱས། ཨ་ནི་དེའི་རྗེས་ལ་ང་ཚོ་བོད་པ་རང་གི་རྩོམ་པ་པོ་དེ་འདྲའི་འདུག་དེ་ནས་དང་པོ་དེ་ང་ཚོ་རྩོམ་པ་པོ་ད་དཔེ་རྙིང་པ་རེད་ཤག་དགེ་བཤེས་ལགས་ཁོ་ཚོ་ཧ་ལམ་གྲོགས་པོ་ཡིན་ས་རེད། Alex McKay ཟེར་ཡ། ཁོང་ད་1975་དུ་བ་གཅིག་ལ་གྲོངས་རྒྱུ་རེད། སྐུ་གྲོངས་དེ་འདྲ་རེད། ནི་སྤྱི་བཏང་གི་ཆུང་ཆུང་བའི་སྐབས་ནས་འདི་ང་ཚོ་ཧི་མ་ལ་ཡ་དང་ཨབ་གྷ་ནི་སི་ཐན་དང་བང་ལ་དེ་ཤི་དང་དེ་འདྲ་ལ་དཔེ་དོ་སྣང་ཡོད་མཁན། ག་ས་ག་བ་ལ་འགྲུལ་བཞུད་ཅིག་ཨ་ནི་དམིགས་བསལ་གྱི་འབྲས་ལྗོངས་ཀྱི་སྐོར་ལ་དཔེ་མཁས་པ་ཡོད་རེད། དེ་འདྲའི་གོ་སོང་ར། ཨ་ནི་ཁོ་མ་གཞི་ནས་ང་ཚོ་གི་ཇོར་ནལ་སྒང་ལ་ཧ་ལམ་གཙོ་མང་ཤོས་འགྲོ་ཡིན་ས་རེད། ག་རེ་བྱས་ལབ་ན་ཉེ་ཆར་ང་ཚོ་དེ་རྒྱ་གར་གྱི་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་ནག་གི་སྐོར་ལ་རྩོམ་འབྲི་རྒྱུ་ག་འདྲའི་འགྲོ་ཅིག་སྐད་ཆ་ཅིག་ཚད་ཡིན་པ་དེ་སྐད་སུ་Alex McKay དཔེ་མང་པོ་མཐོང་སོང་། ད་དཔེ་རྩོམ་ཡིག་མང་པོ་བྲིས་ཤག་དེ་ནས་ཁོ་རང་གི་ལོ་རྒྱུས་ནང་ལྟ་བའི་སྐབས་སུ་ཁོ་གི་དེབ་སྐད་གྲགས་ཆེ་བཞི་བྲིས་ཤག་དེ་ནས་དཔྱད་རྩོམ་ཡིན་ན་དཔྱད་རྩོམ་40་ལྷག་དེ་འདྲའི་འདུག་ར། མང་ཆེ་བ་ང་ཚོ་Tibetan Journal སྟེང་ལ་བཀོད་ཤག་འདོན་ཐེངས་རྗེས་མ་ནང་ལ་ཡང་ཁོ་རང་གི་ཡང་ཅིག་རྩོམ་ཡིག་ཅིག་ང་ཚོ་ལ་བསྐུར་ཡོང་དགོས་རེད། ལོ་རྒྱུས་ཁོ་གི་རྩོམ་དེ་འདྲ་བྱས། ཨ་ནི་ཁོ་གི་ད་ལྟ་གི་Tibetan Journal འདི་སྒང་ལ་རྩོམ་འདི་ག་རེ་ལབ་ན། རྒྱང་རྩེ་ལ་1954་ལོ་ལ་ཆུ་ལོག་རྒྱུག་པའི་གི་ཟིན་བྲིས་ཁ་ཤས་ཅིག་རེད་ཤག་རྩོམ་ཡིག་འདི་དཔེ་ཀློག་སྤྲོ་བོ་འདྲ་བྱུང་། ག་རེ་བྱས་ལབ་ན། ང་ཚོ་ཆུ་ལོག་རྒྱུག་ལབ་ན་ད་སྤྱི་བཏང་གི་ཅིག་གནས་ཚུལ་ཆུང་ཆུང་འདྲ་བོ་ཅིག་མཐོང་གི་ཡོད་ར། ཨ་ནི་ཁོ་རང་གི་དཔྱད་རྩོམ་ཐུང་ཐུང་ཅིག་འདུག་དེ་ཀློག་སྐབས་སུ་དེ་ནི་རྙོག་དྲ་ལོང་གང་འདུག་ནི། རྒྱ་ནག་གི་འགྲེལ་བཤད་རྒྱག་སྟངས་ཅིག་བོད་པ་གི་འགྲེལ་བཤད་རྒྱག་སྟངས་ཅིག་དེ་ནི་རྒྱ་གར་གི་འགྲེལ་བཤད་རྒྱག་སྟངས་ཅིག་དེ་འདྲའི་ཅིག་འདུག་ར། ང་དཔེ་དོ་སྣང་འདྲ་ཤུགས་ཆེན་པོ་ཞིག་དྲངས་སོང་། ཁ་བྱང་འདོགས་སྟངས་དེ་དཔེ་སྙན་འཇེབས་ཅིག་Some Notes on Jangtse Flood དེ་འདྲའི་འདྲ་ཅིག་ནི་ཅིག་དཔེ་ཀློག་བདེ་བོ་འདྲ་ཅིག་འདུག་དེ་ཡང་མ་ཟད་འདིའི་ནང་ལ་1954་ལོ་གི་འདི་མེལ་བོན་གི་དེ་འདྲའི་གི་ཚགས་ཤོག་སྒང་ལ་ཡང་རྒྱང་རྩེ་གི་དེ་འདྲའི་ཆུ་ལོག་རྒྱག་གི་གསར་ཤོག་དེ་འདྲའི་བཀོད་ཤག་གསར་འགྱུར་ནང་ལ་བཀོད་ཤག་དེ་ནས་རྒྱ་གར་གི་གསར་འགྱུར་ནང་ལ་ཡང་དེ་འདྲའི་བཀོད་ཤག་དེ་ཚོ་དཔེ་ཅིག་interesting ལ་འོ་རེན་ཇི་སྐད་ལ་ཞུས་ན་དེ་འདྲ་ཅིག་བྱུང་སོང་། དེ་ནས་རྩོམ་པ་པོ་གཉིས་པ་དེ་ད་ང་ཚོ་བོད་པ་གི་ས་རཱ་མཐོ་སློབ་གི་དགེ་རྒན་ཆེན་མོ་གཙང་ཕྲུག་སྟོབས་ལགས་རེད་ཤག་ད་ང་ཚོ་བོད་པ་གི་སྤྱི་ཚོགས་ལ་ན་ད་རྒན་གཙང་ཕྲུག་སྟོབས་ལགས་ད་དམིགས་བསལ་གྱི་འགྲེལ་བཤད་རྒྱག་མ་དགོས་འགྲོ་ཆགས་བསྡད་ཤག་ཁོ་རང་གི་རྩོམ་ཡིག་དེ་འདིར་ད་སྤྱི་བཏང་ཁོ་པཎ་ཆེན་གྱི་སྐུ་ཕྲེང་དམིགས་བསལ་གྱི་སྐུ་ཕྲེང་ད་གོང་མ་དེ་ལ་ཁོ་ཆེད་ལས་མཁས་པ་འདྲ་ཅིག་ཁོ་རང་ད་ལན་ཁ་བཏོན་ནས་དཔེ་ཁོ་དེབ་མང་པོ་དེབ་བརྩམས་ཡོད་རེད། དེ་ནང་བཞིན་ད་ཐེངས་ཀྱི་དཔྱད་རྩོམ་དེ་འདི་རེད་ཤག་རྒྱལ་བ་སྐུ་ཕྲེང་13་པ་དང་དགུ་པ་གཉིས་བར་ལ་གསང་བའི་གི་འཕྲིན་ཡིག་བསྐུར་ནས་ཁོ་གཉིས་བར་ལ་འབྲེལ་བ་བྱུང་སྟངས་དེ་འདྲའི་སྐོར་ལ་ནི་ཁོ་བྲིས་ཤག་ཨ་ནི་རྩོམ་པ་པོ་གསུམ་པ་དེ་ད་ལྟ་འདི་དེ་བཞུགས་པའི་ཨ་ནི་རྒན་བྱམས་པ་བསྟན་འཛིན་ལགས། ཁོ་གིས་ནི་འདི་སྐྱབས་མགོན་རིན་པོ་ཆེ་ད་སྐུ་ཕྲེང་ད་འདི་15་པ་ད་14་པ་འདི་གི་ཡང་སྲིད་སྐོར་ལ་ནི་ཁོ་གི་སྐུ་ཕྲེང་རིམ་བྱོན་དང་བརྒྱུད་ནས་ནི་ཁོ་གི་དཔྱད་རྩོམ་དཔེ་ཡག་པོ་ཅིག་བྲིས་འདུག་དེ་ཡིན། དེ་ནས་ད་ཇི་ལྟར་ང་ཚོ་དཔེ་མཛོད་ལས་བྱེད་ཚང་མ་གི་ད་ གཅིག་གཅིག་ལ་ངོ་སྤྲོད་དགོས་མ་རེད། ཡིན་ན་ཡང་ང་ཚོ་སྤྱི་ཚོགས་ནང་ལ་བཞུགས་མཁན་གྱི་ཨ་ནི་དྲ་ལམ་ནས་ལྟ་མཁན་ཚང་མ་ལ་གཅིག་རང་གཅིག་ངོ་སྤྲོད་བྱས་ན་རྒན་བྱམས། ད་ལྟ་འདི་རྒན་བྱམས་པ་བསྟན་འཛིན་གྱི་ད་མཇུག་མཐའ་མ་འགྲོ་དེ། འདི་ཚེ་རིང་གཡང་འཛོམས་ཀྱིས་བྲིས་རྒྱུ། We Measure the Earth with Our Bodies ཟེར་འདི་དབྱིན་ཇི་སྒང་ལ་འཇིག་རྟེན་ཉིད་ཀྱི་སྲིད་ཀ་ན་འཁྱམས་པའི་རྣམ་ཤེས་དེ་བྲིས་ཡོད་རེད། ཨ་ནི་དེ་ངོ་སྤྲོད་ཅིག་མདོར་བསྡུས་ཅིག་བྱས་ཡིན། རྩོམ་ཡིག་ནི་ང་ཚོའི་ཇོ་ནང་ནང་ལ་ཀློག་རོགས་གྱིས་ཤིང་། དེ་ནས་རྩོམ་པ་པོ་བཞི་པ་དེ་བཀྲ་ཤིས་རྡོ་རྗེ། ཁོ་ཝཱ་ཎ་སི་གི་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་མ་ཅིག་བྱས། ཨ་ནི་PhD་དང་MA་དེ་ཚོ་སློབ་གྲྭ་ག་ས་ག་ནས་བྱས་ཤག་པུ་ནེ་དང་ལྡི་ལི་དོ་ལ་བྱས་ཤག་ཁོ་རང་གིས་ད་ཐེངས་ཀྱི་འདི་སྒང་ལ་བཀོད་པའི་རྩོམ་ཡིག་དེ་དབུ་མ་གི་ནང་གི་ཨ་ནི་གང་ཟག་གི་བདག་མེད་སྐོར་ལ་རྩོམ་ཡིག་ཅིག་རེད། དེ་ནས་རྩོམ་པ་པོ་དྲུག་པ་དེ་རྒྱ་གར་གྱི་སུ་རི་ཡ་དེ་བི་སིང་བན་དྷ་ར་དང་ནི་ཁོ་རང་གི་ནི་སུ་པར་ཝའི་ཛར་སན་ཇི་སིན་དུ། ཁོང་གཉིས་དེ་ཧི་མ་ཅལ་པར་དེ་ཤི་ཡུ་ནི་ཝར་སི་ཊི་རེད་ཤག་ནི་སྤྱིར་བཏང་ཁོ་རྩོམ་པ་པོ་དང་པོ་ད་ཁོ་རང་PhD་སློབ་མ་ཅིག་རེད་ཤག་ལོ་ཆུང་ཆུང་མི་གང་ཞིག་ལ་དཔྱད་རྩོམ་མང་པོ་བྲིས་མཁན་ཅིག་ཡིན་ས་རེད། ང་འདི་ལ་སླེབས་ནས་ཟླ་བ་6་གི་ནང་ལ་ང་ལ་དཔྱད་རྩོམ་གཉིས་བསྐུར་སླེབས་སོང་། དཔེ་སེམས་ཤུགས་ཆེན་པོ་བྱས་ནས་བྲིས་ལ་མཁས་པོ་དེ་འདྲ། ད་ཅིག་ང་རང་གི་ངོས་ནས་ཅིག་མཐོང་སོང་། དེ་ནི་ཁོ་རང་གི་རྩོམ་ཡིག་འདི་ག་ལ་ན་ཤིམ་ལ་ཆིངས་ཡིག་གི་ནང་ནས་ནི་བོད་པ་གི་རང་དབང་བོད་ཀྱི་རང་བཙན་བསྐྱར་བསྒྲགས་བྱས། དེ་ནི་རྒྱ་ནག་བྱས་ནི་འདི་British Government་ད་British Raja Government་ད་བོད་པ་གི་ཡིག་ཆ་ཚང་མ་ཕྱིར་བསྡུ་བྱས་ནས་ཁོ་གི་རྩོམ་ཡིག་ཅིག་བྲིས་ཤག་རྩོམ་ཡིག་རིང་པོ་ཅིག་གང་ལ་གང་འཚམ་དཔེ་རིང་པོ་འདུག་མཐའ་མ་དེ་ད་ང་ཚོ་གི་འདི་རེད། བོད་པ་བསྟན་འཛིན་ཆོས་བཟང་ཟེར་ཡ། ཁོ་ད་ལྟ་Banaras Hindu University་ལ་PhD་རེད། PhD་དེ་ཁོ་རང་གི་དཔལ་འབྱོར་རིག་པ་སྒང་ལ་ད་economy་སྒང་ལ་བྱེད་ཀྱི་འདུག་ནི་ཁོ་རང་གི་ད་PhD་དཔྱད་རྩོམ་དང་འབྲེལ་ནས་ཨ་ནི་ང་ཚོ་གི་བོད་པ་དེ་ཚོ་གི་ཚོང་ལས་དང་ཁེ་ལས་དེ་འདྲའི་གཉེར་ནས་ནི་སོ་སོ་གི་ད་བྱིས་པ་ཡིན་ན་འདྲ་ཕྲུ་གུ་གི་སློབ་སྦྱོང་ལ་ད་ཅིག་ཤུགས་རྐྱེན་འདྲ་བོ་ག་འདྲ་འདྲ་བོ་ཐེབས་ཀྱི་ཡོད་མེད་སྐོར་ལ་ཁོ་གི་ཅིག་ས་ཆ་ཁག་གསུམ་ལ་སོང་ནས་ཁོ་རང་ཞིབ་འཇུག་འདྲ་བོ་ཅིག་གནང་ནས་དེ་གི་གྲུབ་དོན་དེ་རྩོམ་ཡིག་ལ་ཕབ་རྒྱུ་ད་དེ་འདྲའི་འདྲ་བོ་ཅིག་རེད། ད་ཐེངས་ཀྱི་Tibetan Journal་གི་ད་དེ་འདྲའི་འདྲ་བོ་རེད། ཚང་མ་ཐུགས་རྗེ་ཆེ། བྱས་ཙང་ད་གིན་ངས་རོབ་ཙམ་གོང་དུ་ཞུས་པ་ནང་བཞིན་བོད་ཀྱི་དཔེ་མཛོད་ཁང་ནས་བཏོན་གནང་བའི་ཨ་ནི་བོད་ཀྱི་དུས་དེབ་གཏམ་ཚོགས་དེ་དང་ཨ་ནི་ཨིན་ཇི་སྐད་ཐོག་ལ་Tibet Journal་ཟེར་དེ་གཉིས་ཀ་དུས་ཚོད་སྔ་པོ་ཞེ་པོ་ཅིག་ནས་མི་རྒན་པ་དེ་ཚོ་གིས་བཏོན་བཞག་པ་ཅིག་དང་དེའི་སྤུས་ཀ་དག་པོ་ཞེ་པོ་ཅིག་དེ་ཡང་གང་ལ་གང་འཚམ་ད་རྒྱུན་མ་ཆད་པ་བྱས་ནས་གཏམ་ཚོགས་རྒྱུན་ཆད་ཤག་ང་སླེབས་དུས། ལོ་ཁ་ཤས་ཕྱིན་ཚར་ཤག་རྒྱུན་ཆད་ནས། ཡིན་ན་ད་དེ་རྒྱུན་ཆད་ནས་འགྲིག་གི་མ་རེད་ཟེར་བྱས་ནས་སངས་རྒྱས་ལགས་ཀྱིས་དཀའ་ལས་ཞེ་པོ་བརྒྱབ་བྱས་ནས་དེ་ནས་ཁ་བསྐངས་ཡོད་རེད་ཆ་ཚང་། དེ་ག་རེ་ཟེར་ན་ཁོ་དོན་གཉེར་བྱེད་མཁན་ཅིག་གིས་གཏམ་ཚོགས་དང་པོ་ལ་དབྱིངས་ཞེ་པོ་ཅིག་ཞུགས་ན་གཉིས་པ་ག་པར་ཡོད་རེད་གསུམ་པ་ག་པར་ཡོད་རེད་ཟེར་ལབ་ཡོང་གི་རེད་བ། འོ་དེ་བྱེད་དུས་དེ་ཁོ་ཅིག་གི་ང་འགན་འཛིན་ཆགས་ནས་དེ་ནས་ཆད་ཤག་དེ་ཕར་གཡུག་ང་འགན་འཛིན་ཆགས་ནས་བཟོས་ཡིན་ཟེར་ངས་མིང་དོན་དག་འདྲ་བོ་ཅིག་བྱེད་ཀྱི་ཡིན་ན་བྱེད་ལུགས་བྱེད་སྟངས་དེ་འདྲ་རེད་བ། ཡིན་ན་དེ་མ་ཡིན་པ་ཅིག་ཁོ་སློབ་གཉེར་ཁང་ཅིག་ཡིན་དུས་དེ་ཆད་ཆོག་ཚང་མ་ཡར་བསྐང་ཤོག་ཟེར་ན་དཀའ་ལས་ཞེ་པོ་བརྒྱབ་རེད། འདོན་ཐེངས་གཉིས་པ་གསུམ་པ་བཞི་པ་ག་ནས་ཆད་ན་དེའི་རྗེས་མ་ནས་ལྔ་པ་དྲུག་པ་ཟེར་ནས་ད་ཆ་ཚང་བསྐང་ཡོད་རེད་ད། བསྐང་ནས་གང་ཅི་སྤུས་ཀ་དག་པོ་ཆགས་བསྡད་ཡོད་རེད་ད། ལྷག་པར་དུ་ད་ལྟ་དུས་ཕྱིས་སུ་སྤུས་དག་རུ་ཞེ་པོ་ཕྱིན་ཡོད་རེད་དེ། ཨ་ནི་Tibet Journal་དེ་ཚོ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་གཅིག་པུ་མ་རེད། ག་པར་ཡིན་ན་གྲགས་ཆེན་པོ་ཡོད་རེད། ད་རྙིང་པ་རེད། ང་ངོ་མ་མཚན་ཉིད་གྲྭ་ཚང་དེ་དུས་ཨིན་ཇི་ཞེ་དྲག་ཡོད་མ་རེད། དུས་ཚོད་ཡོད་མ་རེད་དེ། Tibet Journal་ཟེར་དུས་ཞེ་དྲག་མ་ཀློག་ན་ཡང་དགའ་བོ་ཞེ་པོ་ཡོང་གི་ཡོད་ཁྱེད་ཚ། འོ་དེ་འདྲ་བྱེད་དུས་དུས་ཚོད་རིགས་དེ་ཡང་ང་ཚོ་ཅིག་སློབ་གཉེར་ཁང་གཞན་དག་གིས་དེ་འདྲའི་སྤུས་དག་པོ་སྟོན་མཁན་མང་པོ་ཡོད་ཀྱི་རེད་དེ། དུས་ཚོད་རིགས་དེ་ང་ཚོ་དཔེ་གལ་ཆེན་པོ་རེད་ཤག་འོ་དེ་ཅིག་ཞུ་ཡས་བྱས། ད་འདིའི་རྗེས་ལ་དེབ་གསར་པ་འདི་Regarding Naropa་དཔལ་ནཱ་རོ་པའི་གི་སྐོར་ལ་ཕལ་ཆེར་ཨི་ཊ་ལི་ནས་ཡིན་པ་ཡོད། Fabrizio Torricelli་ཟེར་མཁན་དེ་འདི་དེབ་ཅིག་སྔོན་མ་བཏོན་བྱས་ང་ཚོ་པར་བརྒྱབ་ཚར། ད་འདི་པར་རུ་དེ་ལ་ཁོ་རང་སྙིང་རྗེ་དགོངས་པ་རྫོགས་ཤག་བྱས་ནས་ད་ནང་མི་གིས་མུ་མཐུད་ནས་དེ་དེབ་དེ་ང་ཚོ་ཁོ་རང་གི་རྩོམ་དེ་དེབ་གསར་པ་དེ་བཏང་བྱས་ནས་ང་ཚོ་འདི་ཞུ་དག་དང་ཡར་མར་བྱས་བྱས་ད་དེབ་དེ་པར་བརྒྱབ་ཐུབ་པ་ཅིག་རེད། དེ་བློ་བཟང་ཡེ་ཤེས་ལགས་ཀྱིས་ཕྱག་ལས་མང་པོ་གནང་ཡོད་རེད། བྱས་ཙང་བློ་བཟང་ཡེ་ཤེས་ཁྱེད་རང་གིས་ཅིག་ངོ་སྤྲོད་ཅིག་གནང་ན། འདི་ཨིན་ཇི་གི་དེབ་འདི་རྩོམ་པ་པོ་ངེད་ཀྱི་ད་ལྟ་ཚང་མ་བཀྲ་ཤིས་བདེ་ལེགས། ད་ལྟ་རྩོམ་པ་པོ་དང་དེབ་ཀྱི་ད་ངོ་སྤྲོད་མདོར་བསྡུས་ཤིག་ཡིན་ར། ཨ་ནི་དེབ་ཀྱི་ད་རྩོམ་པ་པོ་དེ་མཚན་ལ་Fabrizio Torricelli། ཁོ་རང་ཨི་ཊ་ལི་གི་ད་མཁས་པ་ཅིག་རེད། ཨ་ནི་དེབ་ད་ལྟ་དཔེ་མཛོད་ཀྱི་ཕལ་ཆེར་ལས་བྱེད་རྙིང་པ་དེ་ཚོས་ད་ཁོ་རང་མཁྱེན་གྱི་རེད་བསམ་གྱི་འདུག་ཨ་ནི་སྔོན་མ་ད་དཔེ་མཛོད་ལ་ཞུགས་ནས་ཞིབ་འཇུག་དེ་འདྲ་མང་པོ་གནང་ཤག་ཨ་ནི་1995ལོ་ལ་ད་ང་ཚོ་དཔེ་མཛོད་དགེ་སངས་རྒྱས་ལགས་དང་ཁོ་གཉིས་ད་ ད་ལྷན་དུ་ཨ་ནི་ད་ལྟ་ཏི་ལོ་པ་ཡོད། ཨ་ནི་ནཱ་རོ་པ་གི་དགེ་རྒན་ཏི་ལོ་པ་གི་ད་ལོ་རྒྱུས་ཅིག་ལོ་རྒྱུས་རྣམ་ཐར་འདི་ད་ལྟ་མར་པ་ཆོས་ཀྱི་བློ་གྲོས་ཀྱིས་ད་ལྟ་སོ་སོ་སྲས་དར་མ་མདོ་སྡེའི་ཆེད་དུ་བརྩམས་འདུག་དེ་ཁོང་ཚོ་གིས་ཨིན་ཇི་ནང་བསྒྱུར་ཤག་95་ལོ་ལ། ཨ་ནི་དེ་རྗེས་ནས་ཡང་དེ་དེབ་དེ་དཔེ་མཚོན་བཏོན་ཤག་རྗེས་ནས་ཡང་ཏི་ལོ་པ་རང་སྐོར་ལ་ཁོ་རང་གི་ཞིབ་འཇུག་གི་རྩོམ་ཅིག་དེ་2019་ལོ་ལ་དཔེ་མཚོན་ནས་བཏོན་འདུག་དེ་རྗེས་ནས་ཁོ་ད་ལྟ་ཏི་ལོ་པ་སྐོར་ཞིབ་འཇུག་བྱས་བསྡད་དུས་ཨ་ནི་དེ་དུས་མར་པ་ཆོས་ཀྱི་བློ་གྲོས་ཀྱི་ཨ་ནི་སྲས་ཀྱི་དར་མ་མདོ་སྡེ་གི་ཆེད་དུ་ད་ལྟ་དེ་བཞིན་དུ་ནཱ་རོ་པ་གི་རང་གི་ནཱ་རོ་པཎ་ཆེན་གྱི་ལོ་རྒྱུས་ལ་ནི་དེ་འདྲའི་ཅིག་ཁོ་གི་ད་ཨིན་ཇི་ནང་ལ་ཚུར་བསྒྱུར་འདུག་ར། དེ་དུས་དངོས་ནས་ཏི་ལོ་པ་གི་སྐོར་ལས་ཀ་བྱེད་དུས་ཁོ་གི་ད་དེ་དུས་གྲ་སྒྲིག་འདྲ་བོ་བྱས་ཤག་ཁོ་རང་གི་དེ་གསུངས་ཤག་ཨ་ནི་ད་ལྟ་དེབ་འདི་ཁོ་རང་གི་སྤྱིར་བཏང་ནས་དེབ་འདི་ནང་ལ་འདི་འདུག་སེ་ཡོད་རེད་ད། Regarding Naropa, Text and English Translation of Marpa's དཔལ་ནཱ་རོ་པཎ་ཆེན་གྱི་ལོ་རྒྱུས། དེ་འདྲ་བྱེད་དུས་དེབ་འདི་སྤྱིར་བཏང་ནས་འདི་རེད། དབྱེ་བ་ཕྱེ་སྟངས་རེ་བྱས་ན། ད་ལྟ་འདི་ནཱ་རོ་པ་ཁོ་རང་གི་ད་ལྟ་གི་བླ་མ་ཨ་ནི་ཏི་ལོ་པ་ཐུག་གོང་དང་ཐུག་པའི་ཕྱིས་ཀྱི་ད་འདི་གི་དུས་ད་དེབ་ཁོ་རང་ལ་དབྱེ་བ་འགྲོ་བའི་དུས་གཉིས་འགྲོ་ཞིག་མ་བྱས་བཞག་ཡོད་རེད། ཨ་ནི་སྤྱིར་བཏང་ནི་དཔེ་དེབ་འདི་གི་སྤྱིར་བཏང་ངོ་སྤྲོད་དེ་ད་ལྟ་གཞན་པ་དེ་བྱས་ན་ད་ལྟ་དཔེ་དེབ་འདི་ནང་ལོགས་ལ་ད་དཔལ་ནཱ་རོ་པཎ་ཆེན་གྱི་ལོ་རྒྱུས་འདི་གཅིག་པོ་ལོ་རྒྱུས་ཨིན་ཇི་བསྒྱུར་འདི་གཅིག་པོ་མ་ཡིན་པ། ཨ་ནི་དེའི་ནང་ལོགས་ནས་ད་ཨིན་ཇི་རང་གི་ད་ལྟ་ཨིན་ཇི་ནང་ལ་ཊེན་སི་ལི་ཊེ་ཤན་ལབ་ར། སྒྲ་སྒྱུར་དེ་དེ་ནང་བཀོད་ཡོད་རེད། ཨ་ནི་དེའི་ནང་ལ་ཁོ་རང་གི་ད་ཨེ་ནོ་ཊེ་ཊེཌ་ད་ལྟ་ནོ་ཊི་སི་ཡོད་རེད། ད་ལྟ་བསྒྱུར་བྱས་ད་དུང་མཆན་དང་མཆན་འགྲེལ་ཡག་པོ་དེ་འདྲ་ཞིག་ཁོ་རང་གིས་གནང་ཤག་ར། ཨ་ནི་དེ་འདྲ་བྱས། ཨ་ནི་ད་ལྟ་དཔེ་དེབ་ད་ལྟ་འདི་གཙོ་བོ་འདི་ད་བོད་ཡིག་མ་མཁྱེན་པ་གཅིག་པོ་མ་ཡིན་པ་བྱས། ཨ་ནི་དུས་རབས་10་པ་དང་11་གི་ད་འཕགས་བོད་ཀྱི་ག་རེ་རེད། ད་ལྟ་ནང་པའི་གི་གྲུབ་མཐའ་གི་འཕེལ་རིམ་དང་ཨ་ནི་རྣལ་འབྱོར་པ་གི་ད་སྐོར་ད་ལྟ་མཁྱེན་འདོད་ཡོད་ན་མི་མང་པོ་ཅིག་ད་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ད་ལྟ་རྩོམ་པ་པོ་ཁོ་རང་ད་བཞུགས་ཡོད་མ་རེད། ཨ་ནི་སྤྱིར་བཏང་ནི་ཁོ་རང་ཨི་ཊ་ལི་ནས་བྱས། དེ་ནི་འདི་གི་ཨི་ཊ་ལི་གི་ད་བོད་རིག་པ་ཡོད་ར། བོད་རིག་པ་སྒང་ལ་Tibetan Studies འདི་སྒང་ལ་ད་ཁོང་ཚོ་གི་བྱས་རྗེས་འགྲོ་དེ་འདྲའི་ཆེན་པོ་ཡོད་རྒྱུ་རྒྱལ་ཁབ་ཅིག་རེད། ཡུ་རོབ་གི། འདི་སྐོར་ངས་ཏོག་ཙམ་ཐུང་ཐུང་ཞིག་བཤད་ན་བསམ་སོང་ར། ཨ་ནི་སྤྱིར་བཏང་ནི་དུས་རབས་18་དུ་བ་ཅིག་ལ་ཨི་ཊ་ལི་ནས་ད་ལྟ་ཁོང་ཚོ་གི་ཡེ་ཤུ་ཆོས་སྤེལ་མཁན་དེ་ཚོ་ད་དངོས་གནས་ད་དུས་རབས་17་ནས་བོད་ལ་ད་ལྟ་པོར་ཅུ་གིས་ད་ཁོང་ཚོ་སླེབས་ཡ་འགོ་བཙུགས་ར། དེ་འདྲ་བྱེད་དུས་ཡིན་ནའི་བོད་ནང་ལ་དངོས་གནས་དངོས་སུ་སླེབས། ལྷ་ས་རང་ལ་ནི་སེ་ར་དང་ད་དགོན་པ་ནང་ལ་བསྡད་ནས་བོད་ཡིག་སྦྱངས། ཨ་ནི་བོད་ཡིག་སྦྱངས་བྱས་ཨ་ནི་ནང་ཆོས་ཞིབ་འཇུག་ཡག་པོ་བྱས། ཨ་ནི་ཕར་ཡི་གེ་བསྒྱུར་ཡ་དང་ཨ་ནི་ལས་ཀ་བྱེད་ཡ་དེ་ཚོ་དུས་རབས་18་ནས་ཨི་ཊ་ལི་གི་ད་ལྟ་ཁོང་ཚོ་ཅིག་ཆོས་སྤེལ་མཁན་དབྱེ་བ་གཉིས་འགྲོ། བོད་ནང་ལ་གཉིས་སླེབས་འདུག་ཇེ་སུ་ཊི་དང་ཨ་ནི་ཀེ་པུ་ཆིན་ལབ་ནས། ཀེ་པུ་ཆིན་གྱི་ད་ལྟ་ཁོང་ཚོ་བླ་མ་དེ་འདྲ་ཞིག་ཡོད་རེད། ཧྥ་རན་སིས་ཀ་ཨོ་ར་ཞིའོ་ག་རེ། ཨ་ནི་ཌེ་ལ་པེ་ན་ལབ་ནས་དེ་འདྲ་ཅིག་དང་། ཨ་ནི་གཞན་པ་དེ་ད་ལྟ་ཡོངས་གྲགས་མང་ཆེ་ཧ་གོ་གི་ར། ཨི་པོ་ལི་ཊོ་ཌེ་ཛི་ཌེ་རི་ལབ་ནས། ཁོ་གཉིས་ཀྱིས་འགོ་བཙུགས་ནས་ད་དུས་རབས་18་དུ་བ་ལ་རེད། དུས་རབས་18་འགོ་སྟོད་ལ་ད་བོད་རིག་པ་སྒང་ལ་ཅིག་བོད་དང་ཨ་ནི་རྒྱལ་ཁབ་ཕྱི་ལོགས་ཀྱི་འབྲེལ་བ་ད་ཡོང་ཡ་དེ་ལ་ཁོང་ཚོ་གིས་ད་བྱས་རྗེས་ཆེན་པོ་བཞག་ཡོད་རེད། ཨ་ནི་ད་དུས་ཕྱིས་སུ་ཨ་ནི་ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་ཇུ་སི་པེ་ཀྲུ་ཆི་དང་ཁོ་གིས་བོད་དང་བོད་ཡུལ་དེ་འདྲའི་སྒང་ལ་ཡང་དཔེ་ཆ་རྙིང་པ་དེ་འདྲའི་འཚོལ་ཡིན་ནི་རེད། སྤྱིར་བཏང་ནས་ཞིབ་འཇུག་དེ་འདྲའི་དཔེ་Tibetan Painters སྐོར་ལ་ནི་ད་སྐད་གྲགས་ཆེན་པོ་ར་དེ་འདྲ་བྱས་ནས། ཁོ་གི་སློབ་མ་ལུ་ཆི་ཨ་ནོ་པེ་ཊེ་ཀི་ལ་ཁོ་རང་གི་ཡང་ཁོང་ཚོ་གི་རྒྱུད་པ་འགྲོ་བྱས་ཨི་ཊ་ལི་ཁོང་ཚོ་ཡང་སྤོབས་པ་ཆེན་པོ་འདུག་སྤྱིར་བཏང་ནི་ཤར་ཕྱོགས་ཀྱི་ད་དེ་ནས་འདྲ་མི་འདྲ་སྒང་ལ་དཔེ་ཆ་ད་ནི་ཨི་ཊ་ལི་གི་རོམ་ནང་ལ་ཁོང་ཚོ་གི་ཉམས་ཞིབ་སྡེ་ཚན་དེ་ནང་ལོགས་ལ་ད་རྩོམ་པ་པོ་ཁོ་རང་ཡང་ད་དེ་གི་ཕྱག་ལས་མང་པོ་གནང་མྱོང་འདུག་ར། དེ་འདྲས་བྱས། ཨ་ནི་ད་ལྟ་ངེད་ཀྱི་སྤྱིར་བཏང་ནི་དེབ་ཀྱི་ངོ་སྤྲོད་དང་ཨ་ནི་རྩོམ་པ་པོ་ངོ་སྤྲོད་ད་ག་རང་བྱས། ཨ་ནི་རྩོམ་པ་པོ་ཁོ་རང་གི་ད་ཤུལ་ལུས་ནང་མི་ཡོད། ནང་མི་ད་ལྟ་ཁོ་རང་གི་བཟའ་ཟླ་ཡོད་ར། སྐུ་ཟླ་མ་རི་ཀ་ཀ་སོ་ལ་དང་ཨ་ནི་ཁོ་རང་གི་བུ་མོ་ཨག་ནེས་ཊོ་རི་ཆེ་ལི། ཨ་ནི་ཁོ་རང་གྲོགས་པོ་རེད་ད། མ་ཀ་པ་ཟེར་བ་འདི་ལ་ཁོང་ཚོ་མཉམ་དུ་ང་ཚོ་འབྲེལ་བ་བྱས། ཁོང་ཚོ་གི་ད་མེ་ནུ་སི་ཀི་རིབ་ཊི་ང་ཚོ་ལ་བཏང་རེད། ཁོང་ཚོ་ལ་ད་ངས་ད་ལྟ་གོ་སྐབས་དེ་བརྒྱུད་ནས་ཨ་ནི་ད་རྗེས་སུ་ཡི་རང་དང་ཨ་ནི་ཅིག་རྩོམ་སྒྲིག་ལ་མཐུན་འགྱུར་བྱས་པ་ལ་ནི་ཐུགས་རྗེ་གནང་ཞུ་ཡ། ད་ག་རང་ཐུགས་རྗེ། དེའི་རྗེས་ལ་ང་ཚོས་ངོ་སྤྲོད་བྱེད་ཡས་ཀྱི་དེབ་མཐའ་མ་དེ་དེ་ཡིན། དེབ་གསར་པ་རེད་དེ། གངས་རི་དཔའ་བོའི་ཀི་སྒྲ་ཟེར་དེ་རེད། དེ་རྩོམ་པ་པོ་དེ། རྩོམ་པ་པོ་ཟེར་བ་རེད། ད་ལོ་རྒྱུས་གསུང་མཁན་དེ་ཆུ་ཁ་ཚང་རྟ་མགྲིན་མགོན་པོ་ཟེར་བྱས་ནས། དེ་ངག་རྒྱུན་ལོ་རྒྱུས་ཀྱི་ང་ཚོ་དེབ་60་པ་དེ་ཆགས་ཀྱི་ཡོད་རེད། ད་དེབ་འདི་ངོ་སྤྲོད་འདི་ཨ་ནི་ངག་རྒྱུན་སྡེ་ཚན་གྱི་ཚེ་བརྟན་ནོར་བུ་ལགས་ནས་གནང་རོགས་གནང་། ཐོག་མ་དེ་ལ་ནི་དེ་རིང་འདིར་ཆེད་དུ་ཕེབས་པའི་བོད་ཀྱི་དཔེ་མཛོད་ཁང་གི་ནི་ངེས་སྟོན་པ་དགེ་བཤེས་ལགས་རེད། ད་ག་ནང་བཞིན་གྱི་འབྲེལ་ཡོད་ལས་བྱེད་ནི་ལྷག་པར་དུ་ནི་དྲ་ཐོག་ནས་གསན་གཟིགས་གནང་མཁན་གྱི་ད་སྐྱ་སེར་ཚང་མ་ལ་འཚམས་འདྲི་ཞུ། ད་དེ་རིང་ངས་འདིར་མར་ངོ་སྤྲོད་བྱེད་ཀྱི་དེ་འདྲ་དཔེ་དེབ་དེ་དེ་འདྲ་ངག་རྒྱུན་ལོ་རྒྱུས་ཀྱི་ནི་དེབ་ཕྲེང་60་པ་དེ་ཆགས་བསྡད་ཀྱི་འདུག་ནི་60་པ་དེ་གངས་རི་དཔའ་བོའི་ཀི་སྒྲ་ར། ད་དཔེ་དེབ་དེ་ངོ་སྤྲོད་མ་ཞུ་གོང་ལ་ད་ངས་གཙོ་བོ་ད་དུས་རྒྱུན་ནས་དགེ་བཤེས་ལགས་རེད། ད་ནི་ད་མང་པོ་ཞིག་གསུངས་བསྡད་ཀྱི་ཡོད་ར། ང་ཚོ་གི་ད་ལྟ་ངག་རྒྱུན་ལོ་རྒྱུས་ཟེར་རྒྱུ་ར། དེ་གི་ད་གལ་གནད་མདོར་བསྡུས་ཤིག་ཞུ་ཐུབ་ན་དྲན་སོང་། གང་ཅི་ན་ང་ཚོ་སྤྱི་ཚོགས་ནང་ལོགས་ད་མང་པོ་ཅིག་གིས་གོ་བསྡད་ཡོད་རེད། ངག་རྒྱུན་ལོ་རྒྱུས་གོ་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་59་ཚུན་ཆད་ནས་ང་ཚོ་60་ར་གྲངས་ནང་རིག་གནས་གསར་བརྗེ་རེད། དེའི་སྐབས་སུ་ད་ང་ཚོ་གི་ད་མི་རབས་རྒན་པ་མང་པོ་ཅིག་གིས་མྱངས་བསྡད་པ་མང་པོ་ཅིག་གོ་བསྡད་ཀྱི་ཡོད་རེད། དེ་ཡིན་པས་ནས་དེ་ཙམ་གྱིས་ད་དོ་སྣང་མེད་པའི་རྣམ་པ་ཟེར་བ་རེད། ཡང་ལྷོད་ཡངས་ཤོར་ཟེར་བ་རེད། དེ་འདྲས་ཀྱི་ད་རྣམ་པ་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་མངོན་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ལྷག་པར་དུ་ད་སོ་སོ་རང་ཉིད་ནས་གཙོས་པའི་ད་མི་རབས་གཞོན་པ་ཚོ་གིས་ད་དེ་འདྲའི་ཐོག་ལ་དེ་དོ་སྣང་བྱས་ཏེ་གལ་ཆེན་པོ་རེད་དྲན་གྱི་འདུག་ལྷག་པར་དུ་ད་ལྟའི་དུས་ལ་ད་ང་ཚོ་བོད་ཀྱི་ད་གནས་སྟངས་དེ་ཉག་ཕྲ་བོ་ཞིག་ཆགས་བསྡད་ཡོད་ར། མི་རབས་རྒན་པ་ཚོ་རྫོགས་འགྲོ་གི་ཡོད་རེད། ད་ང་ཚོ་གཞོན་པ་ཚོ་གི་མང་པོ་ཅིག་གིས་ད་ཕྱིའི་གི་ད་རིག་གནས་ལ་སྤྱིར་བཏང་དོ་སྣང་དགོས་ཡོད་རེད་དེ། ཡིན་ནའི་ཤུགས་ཆེ་བ་དེ་ཕར་ཞོག་བྱས་ནས་ད་སོ་སོ་གི་རིག་གཞུང་རེད། ད་ནང་བཞིན་གྱི་མི་རབས་རྒན་པ་ཚོ་བྱས་རྗེས་དེ་ཚོ་ད་ག་ལེ་ག་ལེ་འཇའ་ཡལ་བ་ནང་བཞིན་ཡལ་འགྲོ་ཡ་གི་རྣམ་པ་ཆགས་བསྡད་ཡོད་ད། དེ་འདྲ་ཡིན་དུས་ད་འདི་ཚོ་གི་ཆེད་དུ་ད་ངག་རྒྱུན་ལོ་རྒྱུས་བརྗོད་ར་དེ་ད་གལ་ཆེན་པོ་རེད་དྲན་གྱི་འདུག་ད་འདི་ནང་ལོགས་ང་ཚོ་གི་ད་སོ་སོ་ཡང་ལོ་རྒྱུས་ཁུངས་གཏུགས་ན་སོ་སོ་གི་སྤོ་བོ་རྨོ་མོ་རེད། ད་ནང་བཞིན་སོ་སོ་གི་ཨ་ཞང་ཨ་ཁུ་དེ་འདྲའི་མང་པོ་ཅིག་གིས་ད་ཚེ་སྲོག་སོ་སོ་རང་ཉིད་ཀྱི་དོན་དག་མ་ཡིན་པ་མི་རིགས་ཀྱི་དོན་དག་བློས་གཏོང་བྱས་ཡོད་ར། ད་འདི་ཚོ་མང་པོ་ཅིག་ད་ང་ཚོ་ངག་རྒྱུན་ལོ་རྒྱུས་བསྡུས་ནས་ར། དེ་ད་ང་ཚོ་དེ་རྩོམ་སྒྲིག་པ་གི་ད་བསམ་ཚུལ་ཙམ་མ་ཡིན་པ་མིའི་དོ་བདག་སོ་སོ་དངོས་སུ་ཕར་མྱངས་ནས་ར། ཡང་ན་རིག་པ་དེ་འདྲས་ཀྱིས་ད་དངོས་སུ་གསུངས་བཞག་རྒྱུ་ཅིག་ཡིན་དུས་ད་འདི་ཚོ་ཐོག་ལ་ང་ཚོ་གི་དོ་སྣང་རེད། ལྷག་པར་དུ་ད་རྒྱལ་སྤྱིའི་སྤྱི་ཚོགས་ནང་རུ་ང་ཚོ་བོད་དོན་གྱི་ད་ཞུ་གཏུག་མང་པོ་བྱེད་ཀྱི་ཡོད་རེད་དེ། བྱེད་མཁན་གྱི་ད་གཞོན་སྐྱེས་རེད། ད་སུ་འདྲ་ཅིག་ནས་ཚང་མ་གིས་ད་འདི་ཚོ་ད་ཁ་གསལ་བོ་བྱས་ནས་མཁྱེན་གལ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲས་ཅིག་ཡིན་པས་ན་ང་ཚོ་གི་ད་མིག་སྨན་མིག་ཏོ་གི་ད་འབྲས་བུ་ཟེར་བ་རེད། དེ་འདྲས་ཅིག་སྨིན་གྱི་རེད་དྲན་གྱི་འདུག་ལགས་སོ། འདི་བྱས། ད་འདིའི་གཞུག་ལ་ད་དཔེ་དེབ་དེ་ངོ་སྤྲོད་ཞུས་པ་ཡིན་ན། དཔེ་དེབ་དེ་ད་གཙོ་བོ་དེ་འདྲ་ལོ་རྒྱུས་གསུང་པ་པོ་དེ་ནི་དེ་འདྲ་ཆུ་ཁ་ཚང་རྟ་མགྲིན་མགོན་པོར་བྱས། ད་ལོ་རྒྱུས་དེ་འདྲ་འདི་མ་ཡིག་ཐོག་ཏུ་ཕབ་མཁན་དེ་དེ་འདྲ་སོག་ཞབས་དྲུང་ལགས་ཁོ་རང་བྱས། ད་འདི་ང་ཚོ་དེ་འདྲ་ངག་རྒྱུན་ལོ་རྒྱུས་ནང་ལོགས་དེ་འདྲ་ཚུར་རག་སྟངས་དེ་དེ་འདྲ་ང་ཚོ་སྤྱི་ཟུར་དེ་འདྲ་དྭངས་ཤར་ཡོན་ཏན་རྒྱ་མཚོ་ལགས་བརྒྱུད་ནས་འདུག་བྱས་ཚུར་ད་རག་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་འབྲེལ་ཡོད་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་དང་། ད་འདིའི་ནང་ལོགས་གཙོ་བོ་ད་དེ་འདྲ་ངས་གོང་དུ་ཞུས་པ་ནང་བཞིན་གྱི་དེ་འདྲ་ཆུ་ཁ་ཚང་རྟ་མགྲིན་མགོན་པོ་ཁོང་རང་ཉིད་ཏྲེ་ཧོར་དུ་འཁྲུངས་ནས་ད་ནང་བཞིན་ཏྲེ་ཧོར་དར་རྒྱས་དགོན་དུ་ཆོས་ཞུགས་གནང་། ཕྱིས་སུ་ད་ང་ཚོ་ལྷ་ས་ལ་གདན་ས་ལ་སློབ་གཉེར་གནང་། དེའི་རྗེས་ལ་ད་ང་ཚོ་59་ར་58་ནས་ད་ཁོ་རང་ཡ་དེ་འདྲ་ང་ཚོ་ཆུ་བཞི་སྒང་དྲུག་ཟེར་ར་བསྟན་སྲུང་དྭང་བླངས་དམག་ནང་ལ་ཞུགས། དེ་ནས་ད་ནམ་རྒྱུན་ང་ཚོ་ལོ་རྒྱུས་ད་མང་པོ་ཅིག་ནང་ལ་ད་རྒྱ་མི་དང་བོད་འཛིང་རེས་ནས་བོད་མང་ཆེ་ཕམ་བསྡད་རྒྱུ་འདྲ་ཞིག་ད་མངོན་བསྡད་ཀྱི་ཡོད་ར། ཡིན་པས་ན་ད་འདི་ནང་ལོགས་གསལ་བོ་ཞིག་ག་ད་ང་ཚོ་དེ་འདྲ་ཆུ་བཞི་བསྟན་སྲུང་དྭང་བླངས་དམག་གིས་ད་དམག་འཐབ་བྱས་ར། ས་གནས་ཁག་30་ཙམ་ཞིག་ནང་དེ་འདྲའི་དམག་འཐབ་བྱས་ནས་ད་ཚུར་རྒྱལ་ཁ་ཐོབ་པ་རེད། སྐབས་རེ་ཕམ་པ་རེད། དེ་འདྲའི་ཁ་གསལ་བོ་ཞིག་བཀོད་བཞག་ད་ནང་བཞིན་གྱི་ལྷག་པར་དུ་དེ་འདྲ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚུར་བཙན་བྱོལ་ཕེབས་དུས་ར། ཡང་བསྟན་སྲུང་དྭང་བླངས་དམག་ངོས་ནས་པ་ཁ་ལོར་ད་སྐུ་སྲུང་གནང་སྟངས་རེད། དེའི་ཐོག་ལ་ཞིབ་ཚགས་པོ་འདུག་ནས་ལྷག་པར་དུ་ད་ཁོ་རང་ཚོ་བཙན་བྱོལ་ནང་འབྱོར་ཚར་བའི་གཞུག་ལ་ར། 59་ལོ་བཙན་བྱོལ་ནང་འབྱོར་ཚར་བའི་རྗེས་ལ་ནི་བཙན་བྱོལ་སྤྱི་ཚོགས་རེད། དེ་འདྲ་ང་ཚོ་དམག་སྡེ་ཨང་22་ལ་ར། ཀྲུ་ཀྲུ་དམག་མི་དེའི་ནང་ལོགས་ཀྱི་ད་དེ་འདྲ་དམག་ཞབས་ཚོ་ལ་དེ་འདྲ་ང་ཚོ་ཊེ་ལི་གྷི་རམ་ ར། དེ་འདྲའི་བཏང་སྟངས་བསླབ་པའི་ཏར་ལབ་ར། ང་ཚོ་བོད་སྐད་ཐོག་ནས་ཏར་བཏང་སྟངས་བསླབ་པའི་རེད། དེ་ནས་ཕྱིས་སུ་ཕར་བལ་ཡུལ་ནང་ལོགས་ཡང་གནས་བཞུགས་བྱས་ནས་ཡང་ང་ཚོ་སྤྱི་ཚོགས་ཞབས་ཞུ་དེ་འདྲ་ས་གནས་ཀྱི་གྲོས་ཚོགས་འཐུས་མི་རེད། ད་ནང་བཞིན་གྱི་ནི་ས་གནས་རང་བདེན་ཚོགས་ཆུང་རེད་ལ་སོགས་པ་གང་ལྟར་ཁོ་རང་གི་སྤྱི་ཚོགས་ནང་ལོགས་ད་བོད་པའི་སྤྱི་ཚོགས་ཁྱོན་ཡོངས་བོད་ཕྱི་ནང་གཉིས་ནང་ལོགས་ར། ད་ཞབས་ཞུ་སྒྲུབ་པ་མང་པོ་ཅིག་འདི་ན་གསལ་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ངག་རྒྱུན་ལོ་རྒྱུས་དེབ་ཕྲེང་60་པ་ཙམ་མ་ཡིན་པ་ར། དེབ་ཕྲེང་མང་པོ་ཅིག་ནང་ད་ང་ཚོ་མེས་པོ་མང་པོ་ཅིག་གི་ད་སྐུ་ཚེ་ལོ་རྒྱུས་རེད། བོད་ཀྱི་གནས་སྟངས་ལས་རིག་གནས་གསར་བརྗེ་རེད། མང་པོ་ཅིག་འཁོད་བསྡད་ཡོད་དུས་ནི་ཡང་རྣམ་པ་ཚོས་འདུག་བྱས་ཐུགས་སྣང་ཅིག་གནང་ཐུབ་ན་ཡག་པོ་འདུག་ཟེར། ད་དེ་ནི་མ་དཔེ་དེབ་ངོ་སྤྲོད་དང་ཞོར་ལ་འདུག་བྱས་རེ་སྐུལ་ཞུ་འདོད་བྱུང་སོང་། ལགས་སོ། ཐུགས་རྗེ་ཆེ། འོ་ལགས་སོ། ད་དེ་རིང་ང་ཚོ་དེ་འདུ་འཛོམས་སྐབས་ལ་དཔེ་དེབ་གསར་དུ་ཐོན་པ་དང་བསྐྱར་དུ་པར་སྐྲུན་པ་བཅས་ཀྱི་བསྡོམས་ནས་དེབ་11་ཅིག་འདུག་དེ་རིང་རྣམ་པ་ཚོའི་མདུན་ལ་ཕུལ་ཡས་བྱུང་བ་དེ་དཔེ་མ་སྲིད་དགའ་པོ་བྱུང་། ཨ་ནི་ད་ཉེ་བའི་ལོ་གང་ལ་གང་འཚམ་ཅིག་ནང་ལོགས་ལ་བོད་ཀྱི་དཔེ་མཛོད་ཁང་གིས་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་ལ་དམིགས་པའི་ལས་ཀ་མང་པོ་ཅིག་བྱེད་ཀྱི་ཡོད་རེད། དེ་ནང་ནས་ད་ལྟ་དེབ་པར་སྐྲུན་བྱས་ཏེ་ད་མི་རབས་མང་པོ་ཅིག་བསྡད་ཡས་ཀྱི་གནས་སྟངས་ཆགས་ཀྱི་ཡོད་དུས། དེ་ལ་ང་ཚོས་ཤུགས་ཅིག་བརྒྱབ་བྱས་ནས་ལོ་མང་པོ་ཅིག་ལ་ཤུགས་བརྒྱབ་པའི་འབྲས་བུ་དེ་ལ་ད་དེང་སང་ཕལ་ཆེར་མ་མཐའ་ལ་ཡང་ལོ་རེ་ལ་དེབ་30 40་བཏོན་གྱི་འདུག་ང་ཚོ། ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་གོ་སྟོན་སྐབས་ལ་ང་ཚོ་དམིགས་བསལ་གྱི་ཤུགས་ཅིག་རྒྱབ་ཀྱི་ཡོད་རེད། ཨ་ནི་མ་བསྒྲིགས་ལྷུན་གྲུབ་བྱས་ནས་རྩོམ་པ་པོ་མང་པོ་ཅིག་གིས་པར་རྒྱབ་རོགས་ཟེར་ལབ་བྱས་ནས་ངའི་རེ་བ་ལ་དེབ་100་ཙམ་ཅིག་བྱུང་ན་བསམ་སྟེ་ཡོད་རེད། གོ་སྟོན་སྐབས་འདི་ལ། སྔོན་མ་ང་ཚོ་དཔེ་མཛོད་ཁང་གི་ལོ་54 རེ་55་ཅིག་འཁོར་བའི་དུས་སྟོན་སྐབས་ལ་དེབ་དེ་འདྲ་ཅིག་བཏོན་ཐུབ་ན་ཟེར་དུས་ང་ཚོ་གང་ལ་གང་འཚམ་ཞིག་བཏོན་ཐུབ་ཡོད་རེད། དེབ་50་ལས་བརྒལ་བ་བཏོན་ཐུབ་ཡོད་རེད། དེ་རིང་གོ་སྟོན་སྐབས་ལ་རྟེན་འབྲེལ་ཚུལ་དུ་དེ་འདྲ་ཅིག་བཏོན་ཐུབ་ན་ཟེར་ལབ་དུས་ད་ད་ལྟ་བར་དུ་དེབ་88་བཏོན་ཤག་གོ་སྟོན་སྐབས་ལ། ད་གོ་སྟོན་སྐབས་ཟེར་དུས་ཡང་ནམ་རྒྱུན་ང་ཚོ་སྤྱིར་བཏང་ནང་བཞིན་གྱི་དེ་ཕྱི་ཟླ་7་པའི་ཚེས་6་ནས་ཕྱི་ཟླ་7་པའི་ཚེས་6་དེ་འདྲ་མ་ཡིན་པ་ཅིག་ང་ཚོ་ཕྱི་ཟླ་ད་2005་དང་6་གཉིས་ཀ་བཟོ་འདྲ་ཅིག་བཞག་ཡོད་རེད། ད་གང་ལྟར་འདུག་ཟེར་བྱས་ནས་ཡག་པོ་ཞེ་པོ་བྱུང་ཤག་ད་ལྟ་པར་ཁང་ལ་མར་སྐྱེལ་ཚར་བ་གང་ལ་གང་འཚམ་འདུག་དེ་བྱེད་དུས་ད་ངས་གཙོ་བོ་ག་རེ་ཞུ་གི་ཡོད་ཟེར་ན། འོ་དེ་འདྲས་ཀྱི་ད་ཆོས་དང་རིག་གཞུང་སྲུང་སྐྱོབ་ལ་སྨན་པའི་གི་ད་དཔེ་དེབ་ཀློག་ཡས་ཡོད་པ་ཅིག་བཟོ་དགོས་འདུག་ཅིག་ཆབ་སྲིད་སྐོར་ལ་རེད། ལོ་རྒྱུས་སྐོར་ལ་རེད། ཆོས་ཀྱི་སྐོར་ལ་རེད། ག་རེ་ཡིན་ན་དེ་འདྲས་ཅིག་དགོས་འདུག་ཟེར་བྱས་ནས་ང་ཚོས་འཆར་གཞི་བཏིང་། དེབ་ཀྱི་རྒྱབ་ཤ་འདི་ཚོ་ཇུས་འགོད་དང་ཅིག་གང་ལ་གང་འཚམ་སྙིང་རྗེ་བོ་བཟོས། དེ་འདྲས་བྱས་པའི་འབྲས་བུ་ལ་བརྟེན་ནས་ད་དེང་སང་ང་ཚོ་དེབ་པར་རྒྱབ་རོགས་ཟེར་མཁན་དཔེ་མ་སྲིད་མང་པོ་ཡོང་གི་ཡོད་རེད། ད་གིན་གོང་དུ་ཞུས་པ་ནང་བཞིན་ང་ཚོའི་ངོས་ནས་དེབ་ལོ་རེ་ལ་ད་30 40་རྒྱབ་ཐུབ་ཡས་དེ་ག་ཚོད་ཅིག་ཆགས་བསྡད་འདུག་དེ་ཡིན་ན་ད་ད་ལྟ་ཡང་དཀྱོག་མཚམས་འདྲ་བོ་ཅིག་སླེབས་ནས། ད་དེབ་ཀློག་མཁན་ཡོད་ན་དཔེ་མཛོད་ཁང་གིས་བཏོན་པའི་དེབ་གཅིག་པུ་ལ་ཀློག་ན་ཡང་གང་ལ་གང་འཚམ་ཀློག་ཡས་བཟོས་བཞག་ཡོད་ད། ད་ད་ལྟ་ང་རང་ཚོའི་ནང་ལོགས་གཅིག་པུ་ལ་ཡང་མགོ་འཐོམ་མ་བསྡད་བྱས་བྱས་ནས་ད་ད་ལྟ་ང་ཚོ་དེབ་བཏོན་བཞག་པ་གལ་ཆེན་པོ། ལྷག་པར་དུ་དེབ་ཁ་ཤས་ཅིག་གི་གནས་ཚུལ་ནི་འཛམ་བུ་གླིང་གིས་ཤེས་དགོས་ཡ། འཛམ་བུ་གླིང་ལ་ཤེས་དགོས་ཡ་གནས་ཚུལ་མང་པོ་ཡོད་རེད། དཔེར་ན་སྔོན་མ་ང་ཚོ་ཆིངས་ཡིག་དོན་ཚན་17་སྐོར་ལ་དེབ་ཅིག་བཏོན་ཡོད་རེད། ད་ལྟ་ཉེ་ཆར་རང་ཡང་དེ་ཁ་སྐོང་འདྲ་བོ་དེ་འདྲ་བྱས་ནས་དེབ་ཡང་ཆིངས་ཡིག་དོན་ཚན་17་སྒང་ལ་གཅིག་བཏོན་ཡོད་རེད། དེ་ག་ནང་བཞིན་གྱི་གསེར་ཁྲི་མངའ་གསོལ་སྐོར་གྱི་དེ་བཏོན་ཡོད་རེད། ད་དེ་འདྲས་བཟོ་འདྲ་བོ་ད་ལྟ་ངག་རྒྱུན་གྱི་ད་ལོ་རྒྱུས་མང་པོ་ཞེ་པོ་ཅིག་འཛམ་བུ་གླིང་གིས་ཤེས་དགོས་ཡ་ཅིག་རེད་བ། ང་ཚོ་མྱངས་པའི་ལོ་རྒྱུས་ཅིག་རེད་བ། ད་ང་ཚོ་སྤྱིར་བཏང་ལོ་རྒྱུས་ཙམ་མ་ཡིན་པར་ལྷག་པར་དུ་ཅིག་སྡུག་བསྔལ་མྱངས་པའི་ལོ་རྒྱུས་རེད་བ། ཡིན་ཙང་ད་དེ་ཚོ་ཕྱི་རྒྱལ་ལ་བཤད་དགོས་ཡོད་ཙང་ད་ང་ཚོ་གཙོ་བོ་ཨིན་ཇི་སྐད་སྒང་ལ་བསྒྱུར་ཡས་ཅིག་བྱེད་དགོས་འདུག་ཟེར་བྱས་ནས་ད་དེང་སང་ངས་འདི་རེ་སྐུལ་བྱས་བསྡད་ཀྱི་ཡོད་རེད། ད་ཁོ་བྱེད་པ་ལ་ལས་སླ་བོ་མི་འདུག་བསྒྱུར་མཁན་ཅིག་རག་དགོས་འདུག་བསྒྱུར་མཁན་དེ་ལ་འགྲོ་སོང་ཅིག་བཏང་དགོས་འདུག་དེ་འདྲ་ཡིན་དུས་དེ་རིང་ངས་འདི་བརྒྱུད་ནས་ག་རེ་ཞུ་ཡས་ཡིན་ཟེར་ན། དེ་འདྲས་ཀྱི་ཨ་ནི་བསྒྱུར་འདོད་ཡོད་མཁན་དང་བསྒྱུར་ཐུབ་ཡས་ཀྱི་ད་ཚད་དང་ལྡན་པ་བསྒྱུར་ཐུབ་མཁན་ཅིག་ཟེར་དགོས་རེད་ད། ཡང་ལས་ཀ་རག་ཡས་ཆེད་དུ་ཆེ་རེ་ཆུ་རེ་ཅིག་བསྒྱུར་ཐུབ་ནས་བསྒྱུར་ཐུབ་ཀྱི་ཡོད་ཟེར་ལབ་ཁྱི་ཕྱིན་ན་དེ་ནས་དེ་ཞུ་དག་བཏང་མཁན་དགོས་རེད། དེ་ཁུངས་འཁྱོལ་གྱི་མི་འདུག་ཞེ་དྲག་ད་ཁོ་གང་ལ་གང་འཚམ་ཅིག་གི་ཁྲ་ལ་ཕྲན་བུ་ལྟ་ཡས་ཡོང་གི་རེད་དེ། ད་སྤྱིར་བཏང་དཔེ་དེ་ཆ་ཚང་ཅིག་སྤུས་དག་པོ་བསྒྱུར་ཐུབ་མཁན་དེ་འདྲ་ཡོད་ན་ང་ཚོ་འབྲེལ་བ་གནང་རོགས་གནང་། ང་ཚོ་འདི་ཁོ་བསྒྱུར་ལ་འགྲོ་སྟངས་ཅིག་ཡོད་རེད། དེ་གཞིར་བཞག་བྱས་ནས་བསྒྱུར་ལ་དེ་ཕུལ་དེ་ཕུལ་རོགས་བ་འདུག་སེ་ཡིན། དེ་ཅིག་ཐུགས་ལ་བཞག་རོགས་གནང་ཟེར་ཅིག་བྱས། དེ་ནས་ད་ལྟ་ངག་རྒྱུན་སྐོར་དེ་ངས་ཡང་སེ་ད་ག་དུས་ཡིན་ན་ལབ་བསྡད་ཀྱི་ཡོད་རེད། དེ་རིང་ཡང་བསྐྱར་ང་ལབ་སྙིང་བྲོད་སོང་། ད་ལྟ་བར་དུ་བོད་ཀྱི་དཔེ་མཛོད་ཁང་གིས་ཕར་འབྲེལ་བ་བྱས་ནས་གཞིས་ཆགས་ཁག་ལ་འགྲོ་ཡས་རེད། རྡ་རམ་ས་ལ་མི་སྒེར་བ་སུ་ཐུག་སོང་ན་དེའི་དཔེ་དེ་རེ་སྐུལ་བྱས་བྱས་ནས་བཅར་འདྲི་བྱེད་ཡས་རེད། དེ་འདྲ་བྱས་ནས་ད་དེབ་ད་ལྟ་60་ཐམ་པ་བཏོན་ཚར་འདུག་བ། ད་ང་ཚོ་བཅར་འདྲི་བྱས་བཞག་ཡོད་དེ་ལས་མང་ཡོད་རེད། ད་ལྟ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་རིང་ངས་ག་རེ་ཞུ་སྙིང་བྲོད་སོང་ན། སོ་སོའི་ངོས་ནས་དེ་ལོ་རྒྱུས་དེ་བོད་པའི་སྤྱི་ཚོགས་ལ་ཕན་ཡས་རེད་ཤག་བོད་པའི་མི་རིགས་ལ་ཕན་ཡས་རེད་ཤག་རྒྱལ་བ་རིན་པོ་ཆེའི་བཀའ་དང་མཐུན་པ་རེད་ཤག་དེ་འདྲས་ཅིག་ངས་བཞག་དགོས་འདུག་མ་ཤི་གོང་ལ་བསམ་མཁན་དེ་འདྲས་ཡོད་ན། ང་ཚོ་ཧ་གོ་མ་རེད་བ། མི་དེ་ག་པར་ཡོད་མེད་ཚང་མ་ལ་ང་ཚོ་ཉོབ་གི་ཡོད་མ་རེད། དེ་འདྲས་ང་ཚོ་ཚུར་འབྲེལ་བ་བྱེད་རོགས་བྱེད། ཐུགས་རྗེས་གཟིགས་ཟེར་ལབ་ཡིན། ད་འདི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས་རྒྱ་མི་གིས་དཔེ་རྩ་མེད་བཏང་གི་ཆ་ཚང་། ད་འདི་ཚང་མ་ཤེས་དགོས་མ་རེད། ལྷག་པར་དུ་ད་ལྟའི་དུས་སྐབས་འདི་ལ་ད་བོད་པའི་མི་རིགས་ཀྱི་ངོ་བོ་ཁོ་རང་རྩ་མེད་བཏང་ཡས་ཀྱི། སྐད་ཡིག་དང་བཅས་པའི་ངོ་བོ་ཁོ་རང་རྩ་མེད་བཏང་ཡས་ཀྱི་ལས་ཀ་བྱེད་བསྡད་དུས། ང་ཚོ་དེ་སྐྱབས་བཅོལ་ལ་ཡོད་བསྡད་མཁན་དེ་ཚོ་གིས་གང་ལ་གང་འཚམ་གྱི་སོ་སོའི་སྐད་ཡིག་སྲུང་སྐྱོབ་དང་སོ་སོའི་ལོ་རྒྱུས་བཤད་དེ་འཛམ་བུ་གླིང་གིས་ཤེས་པ་བྱས་ཏེ་ཞེ་པོ་ཅིག་གནད་འགག་ཆེན་པོ་ཡིན་དུས། འོ་དེ་ལ་དགོངས་པ་བཞེས་བྱས་ནས་ཨ་ནི་དེ་འདྲའི་ལོ་རྒྱུས་ཅིག་ཡིན་གཅིག་མིན་གཅིག་དེབ་མཐུག་པོ་ཆགས་དགོས་ཡས་གལ་ཡོད་མ་རེད། ཁོ་དེབ་ཆུང་ཆུང་ཅིག་གི་ལོ་རྒྱུས་བཤད་ཡོད་ན་འགྲིག་གི་རེད། ཡང་ཁོ་ལོ་རྒྱུས་དེ་འདྲའི་གསུང་མཁན་གསུམ་བཞི་ཅིག་གི་མཉམ་དུ་གསུངས་བཞག་པ་དེ་དེབ་གཅིག་ནང་ལ་བརྒྱབ་ཡས་ཡོད་རེད། དེ་འདྲ་བྱེད་དུས་གང་ལྟར་འདི་ཅིག་ད་ལྟ་མ་གསུངས་པ་ཡིན་ན་གང་འཚམ་ཅིག་ནས་རྗེས་རྗེས་ལ་ཅིག་བཤད་དགོས་བསམ་ན། རྗེས་རྗེས་ལ་ནི་ལོ་རྒས་ན་རྒས་རྩིས་དེབ་མ་དྲན་བྱས་ནི་དུས་ཚོད་མ་རག་མང་པོ་དཀའ་ངལ་འཕྲད་ཡོད་རེད། དེ་འདྲ་ཡིན་དུས་དེ་འདྲ་གསུང་ཐུབ་མཁན་ཡོད་ན་ཨ་ནི་ཐེ་ཚོམ་མེད་པ་བྱས་ནས་ང་ཚོ་འབྲེལ་བ་བྱེད་རོགས་གནང་ཞུ་ཡས་ཅིག་དང་། ཨ་ནི་མཐའ་དོན་དེ་ལ། དེ་རིང་ང་ཚོ་དེབ་བཏོན་བཞག་པ་དེ་གས་ད་ཉི་མ་གཉིས་རིང་ལ་ང་ཚོ་ཕྱེད་ཆག་ཅིག་བཏང་བྱས་ནས་བླུ་ཡོན་ཕུལ་གྱི་ཡོད་རེད། བྱེད་དུས་ད་དེ་རིང་བྱས་སང་ཉིན་རེད་བ། ཉི་མ་གཉིས་རིང་ལ་ཨ་ནི་དེབ་འདི་གྱིས་གཟིགས་པ་ཡིན་ན་ཕྱེད་ཆག་ཕལ་ཆེར་20%ཡིན་ན་དེ་འདྲ་ཅིག་རེད། འགྲོ་སྟངས་ཅིག་ཡོད་རེད། འོ་དེ་ཐོབ་ཀྱི་ཡོད་རེད། ཨ་ནི་དེ་རིང་ང་ཚོ་ཕལ་ཆེར་དེབ་གསུང་མཁན་དེ་ད་ལྟ་ཡོད་མ་རེད། མ་གིའི་དུས་སྟོན་ཅིག་ལ་ཚང་མ་འགྲོ་ས་རེད། དེ་བྱེད་དུས་ད་དེ་རིང་ཏ་རིག་28དེ་གཟའ་དགུ་རེད་བ། 30ཉིན་དེ་གཟའ་ཉི་མ་རེད་བ། བྱས་ཙང་གཟའ་ཟླ་བ་དང་མིག་དམར་གཉིས་ལ། ཕྱེད་ཆག་འདི་ད་གང་འདི་དེ་ང་ཚོ་ག་དུས་སྒོ་ཕྱེ་འདུག་ན་ཉི་མ་གཉིས་རིང་ལ་འདི་ཡོད། འོ་དེ་གཅིག་ཞུ་ཡ་ཡིན། ཨ་ནི། གསུངས་གནང་རེད། དེ་འདྲ་ཡིན་ཙང་ཚང་མ་ཐུགས་རྗེ་ཆེ་ཞུ་ཡ་དང་འདི་གསལ་བཤད་ཡང་བསྐྱར་གཅིག་ཞུ་དགོས་ཡ་ཅིག་ཡོད་ས་རེད། དགོངས་དག་ཐེངས་ཀྱི་འདི་བྱས་ཤག་དེ་འདྲ་ང་ཚོ་དེབ་ཀྱི་དེ་འདྲ་པར་སྐྲུན་སྦྱིན་བདག་བརྗོད་ར། ད་འདི་དེ་འདྲ་ལོ་རྒྱུས་གསུང་པ་པོ་གི་ནི་ནང་མི་ངོས་ནས་འདུག་བྱས་པར་སྐྲུན་གྱི་སྦྱིན་བདག་ཆ་ཚང་གནང་རེད་ཞུ་ཡ། ཐུགས་རྗེ་ཆེ། སྐུ་ངོ་བཀའ་ཟུར་པད་མ་ཆོས་འབྱོར་ལགས་ཀྱིས་དེབ་དེའི་འགྲོ་སོང་ཆ་ཚང་ཁོ་རང་གནང་རེད། ད་དེ་ངས་ནམ་རྒྱུན་ནས་དེ་ལབ་བསྡད་ཀྱི་ཡོད་རེད། ད་དེབ་རྒྱབ་རོགས་ཟེར་དུས་བོད་པའི་སྤྱི་ཚོགས་ནང་ལ་དེ་མི་འབོར་ཉུང་ཉུང་རེད། བྱས་ཙང་དེབ་དེ་གྱད་བརྒྱབ་པ་ཡིན་ན་ཡང་ཀློག་མཁན་སྤྱི་དང་དོ་སྣང་ཉུང་ཉུང་བྱས་དེ་འདྲ་བྱེད་དུས་ཁོ་དེ་གཉེར་ཚང་དེ་སྡོད་ཁང་ནང་ལ་ལྷག་དེ་ནི་ཕན་ཐོགས་ཞེ་དྲག་ཡོད་མ་རེད་བ། དེ་འདྲ་དེ་བར་ལམ་ནས་སོ་སོས་འགྲོ་སོང་བཏང་ཐུབ་ན་དཔེ་ཡག་པོ་འདུག་བརྒྱ་ཆ་50ཟེར་བར་ད་ཕྱེད་ཀ་དེ་ཁྱེད་རང་ལ་ཕུལ་གྱི་ཡིན་དེ་ཟེར་ལབ་དུས་དེ་ང་ཚོ་ལ་ཕན། ཨ་ནི་རྩོམ་པ་པོ་སོ་སོ་གིས་བཀྲམ་འགྲོ་དགོས་རེད་བ། འོ་དེ་འདྲའི་དམིགས་བྱས་ནས་འདི་བྱེད་དུས་ད་དེ་རིང་དེའི་དེབ་འདོན་རྒྱུ་ནང་ནས་མང་ཆེ་བ་ཅིག་དཔེ་མཛོད་རང་གི་རེད་ཤག་ད་དེབ་གཉིས་འདི་སྦྱིན་བདག་རྩོམ་པ་པོ་སོ་སོས་འགྲོ་སོང་བཏང་འདུག་བ། དེ་འདྲ་ཡིན་དུས་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་སླར་ཡང་འདིར་དངོས་སུ་ཕེབས་མཁན་དང་དྲ་ཐོག་ནས་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞེས་ནས་མཚམས་བཞག་གི་ཡིན། ཐུགས་རྗེ་ཆེ།